གངས་རི་ར་བ་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེད་དུ་ས་ཆེན་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་སྩོལ། ལ་སྟོད་ཕ་ས་ཨ་ནི་ཚོགས་གཙོ་དང་ཚོགས་མི་རྣམ་པ་ཚང་མ་ལ་ངས་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་རྒྱལ་གཅེས་ལྷག་བསམ་ཅན་ལ་སྟོད་རྒྱ་མཚོ་ལགས་ནས་ཨ་ནི་ལ་སྟོད་ཕ་ས་ནང་ལ་ཨ་ནི་བཤད་སྡིངས་ཁུལ་གྱི་ལོ་རྒྱུས་ཅིག་བཤད་རོགས་བྱེད་ཟེར་མ་བཀའ་གནང་བྱུང་། དེ་སོང་དུས་འོན་ཏེ་ངས་ཕྱི་ལོ་1965་ལོ་ནས་བཙན་བྱོལ་རྒྱ་དམར་གྱིས་ང་ཚོའི་བཤད་སྡིངས་ཁུལ་གྱི་ནང་གི་དགོན་པ་དེ་གྱད་དེ་རྩ་གཏོར་མ་བཏང་གོང་གི་དགོན་པ་དང་གནས་ཀྱི་ལོ་རྒྱུས་ཅིག་རང་ཉིད་ནས་ཕྲན་བུ་ས་ཆ་ཡོད་པ་རྣམས། ཨ་ནི་ཕྱི་ལོ་2006་ལ་བོད་གཞིས་བྱེས་གཉིས་སུ་རང་གི་མཐོང་ཐོས་མྱོང་འགྱུར་གྱི་དངོས་བྱུང་དེབ་དང་པོའི་ནང་ལ་ངས་ཡར་བཀོད་ཡོད། དེ་རིང་གུས་ནས་ཕྲན་བུ་གསལ་པོ་མཁྱེན་ཡས་ཀྱི་ཆེད་དུ། དིང་རི་སྒང་ག་དཀྱིལ་དུ་བཞག་ནས་ཨ་ནི་ཕྱོགས་བཞིའི་ནང་གི་གནས་དང་དགོན་པ་སོ་སོའི་ལོ་རྒྱུས། རང་ཉིད་ནས་ཕྲན་བུ་ཤེས་པ་རྣམས་གསལ་བཤད་ཞུ་གི་ཡིན། ལོ་རྒྱུས་ངག་ཐོག་ནས་ཞུ་རྒྱུ། རང་ལོ་88་ལ་སླེབས་པ་ལ་བལྟས་ན་ཕྲན་བུ་དཀའ་ལས་ཡོང་གི་འདུག་དེ་སོང་དུས་ངས་ཡིག་ཐོག་ལ་ཡོད་པ་གཞི་བཟུང་ཅིག་དེ་ནས་མར་གང་ལྟར་གང་ཤེས་ཤེས་མར་ཅིག་གསལ་བཤད་ཞུ་ཡིན། སྔོན་ལ་ངས་དགོན་པ་དང་གནས་ཀྱི་ལོ་རྒྱུས་དེ་མ་ཞུས་གོང་ལ། དིང་རི་ཞེས་པའི་སྤྱི་མིང་བྱུང་ཁུངས་ལ་སོགས་པའི་ལོ་རྒྱུས་མདོར་བསྡུས་ཤིག་གསལ་བཤད་ཞུས་ན། རྒྱ་གར་གྱི་གྲུབ་ཐོབ་དམ་པ་སངས་རྒྱས། སྔོན་སངས་རྒྱས་དགའ་བྱང་གི་རྒྱལ་པོའི་དྲུང་ནས་ཆོས་སྤྱོད་པའི་ཚེ། སངས་རྒྱས་དེས་ལུང་བསྟན་བྱས། རིགས་ཀྱི་བུ་ཁྱོད་མ་འོངས་པའི་དུས་ན། སངས་རྒྱས་ཤཱཀྱ་ཐུབ་པ་མཉེས་པར་བྱས་ཏེ། བྱང་ཆུབ་ཆོས་རྒྱ་ཆེན་པོ། མཐའ་འཁོབ་བྷོ་ཊི་གི་ཡུལ་གྱི་སེམས་ཅན་རྣམས་འདུལ་བར་འགྱུར་རོ་ཟེར་ནས་ལུང་བསྟན་པ་གནང་འདུག་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔར་བྱང་ཆུབ་སེམས་དཔའ་མི་ཕམ་མགོན་པོ་ཞེས། རྒྱལ་བ་རིན་པོ་ཆེའི་མཚན་ལ་མི་ཕམ་མགོན་པོ་ཟེར་ཞུ་ཡོད་འདྲ། ཨ་ནི་བདག་ཅག་གི་སྟོན་པས་ཝཱ་ར་ཎ་སིའི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་སུ། རྡོ་མཐིང་རི་ནག་པོའམ། མཐིང་རྡོ་དམར་པོ་གྲགས་པ་དེ། སངས་རྒྱས་ཀྱི་ཕྱག་མཛུབ་ཀྱི་རྩེ་རུ་བཞེས་ཏེ། ཞེས་བསྣམས་བྱས། མ་འོངས་པ་མི་ཕམ་མགོན་པོ་ཁྱོད་ཀྱིས་བོད་མཐའ་འཁོབ་ཀྱི་གདུག་པའི་གནས་འདིར་བབས་པར་གྱུར་ཅིག་ཞེས་ནམ་མཁའ་ལ་ཡར་འཕང་བར་མཛད་པས། དེ་མ་ཐག་ཏུ་དིང་ཞེས་པའི་སྒྲ་ཅིག་སྒྲ་སྐད། སངས་རྒྱས་ཀྱིས་ཀྱང་ཁྱོད་ཀྱི་འགྲོ་དོན་སྐྱོང་བའི་གནས་དིང་རི་བྱའོ་གསུངས། དེ་ནས་ཡུལ་གྱི་མིང་ལ་དིང་རི་དང་། རྡོ་ལ་ཡང་དུང་རྡོ་སྨུག་པ་ཟེར་བ། དིང་རི་བླ་འགོག་གི་ནང་བསྟན་གནས་བཤད་ངག་རྒྱུན་ལོ་རྒྱུས་ནང་ལ་བཀའ་གནང་གི་འདུག་དིང་རི་དེ་ཆགས་སྟངས་ཞུས་ན། སྔོན་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ་བསམ་ཡས་སུ་ཕེབས་པའི་སྐབས་ལ། ལམ་ལྷོ་རྒྱུད་དེ་ནས་མཛད་ཚུལ་དང་། དེའི་སྐབས་སུ་དིང་རི་ལ་བོད་ཁྱིམ་ཁ་ཤས་དང་། ཆུ་རུག་ཏུ་རྫ་མཁན་བདུན་ཟེར་མཁན་ཅིག་དང་བུམ་ཤོད་དང་། གྲམ་སོ་བཅས་ཡུལ་ཁྱིམ་རིམ་གྱིས་ཡར་འཕེལ་ཚུལ་གསུང་གི་འདུག་ཡང་རྒན་རབས་རྣམས་ཀྱི་ངག་རྒྱུན་ལོ་རྒྱུས་ནང་ལ། དིང་རི་དཀར་13་ཟེར་མཁན་ཅིག་ཡོད་རེད་ཟེར་ནས་བཀའ་གནང་གི་འདུག་རང་ཉིད་ནས་དཀར་13་ཟེར་མཁན་དེ་ཡོད་མེད་བརྟག་ཞིབ་བྱས་པ་ཡིན། ཤེལ་སྡིངས་རྫོང་དཀར་ཆག་གི་ནང་ལ་དཀར་13་ཟེར་བ་ཡོད་འདུག་དེ་ཡང་། ཤེལ་དཀར། ཕྲེང་དཀར། བྲག་དཀར། མཚོ་དཀར། ལུང་དཀར། བལ་དཀར། གྲོང་དཀར། དཀར་ཆུང་། སྤྲིན་དཀར། བཙེམ་དཀར། སྨན་སྟོད་དཀར་པོ། གས་རྫོང་དཀར་པོ། དིང་རི་སྒང་དཀར་བཅས་13་ཡོད་འདུག་བཙེམ་དཀར་དང་སྤྲིན་དཀར་གཉིས་རྗེས་སུ་ལུང་སྟོང་ཆགས་པ་དང་། ཁང་ཤོར་དིང་རི་སྒང་དཀར་གྱི་བུམ་ཆུའི་འཁྲིས་དང་ཁྲག་རྩའི་འཁྲིས་སུ་ཡོད་པ་གུས་ནས་མིག་མཐོང་ཡོད། དེ་མིན་ཕྲེང་དཀར་དང་ཕུང་དཀར་ཟེར་བ་ཡང་ཡོད་འདུག་ད་སྔོན་ཡོད་འདུག་དིང་རི་ཟེར་བའི་སྤྱི་མིང་། དིང་རི་ཟེར་བ་དེ་སྤྱི་མིང་དེ་རེད། དིང་རི་གི་སྒང་ག་རྒྱ་ས་ནི། ཤར་རི་ནས་ནུབ་རི་བར་ལ་ས་སྟོང་ཀི་ལོ་མི་ཊར་20་ལྷག་ཙམ་དང་། བྱང་ངོས་ཀྱི་རྩིབས་རི་ནས་ལྷོ་སྐྱབས་ར་གི་བར་དུ་ས་སྟོང་མི་ཊར་30་ལྷག་ཙམ་ཡོད་པའི་ཐང་ཆེན་ཆེན་པོ་ཡོད། ཐང་ཆེན་དེ་གི་དཀྱིལ་ན་རི་ཆུང་ནག་མོ་ཞིག་ཡོད་པ། རི་ནག་མོ་དེའི་ལྡེབས་ལ་དིང་རི་སྒང་ག་རྒྱ་ས་ཆགས་ཡོད་རེད། གྲོང་རྡལ་དེ་ལ་ཁྱིམ་ཚང་300་ཙམ་དང་མི་མགོ་1000་ 500་ཙམ་མེད་དམ་བསམ། དིང་རི་རི་དེ་གི་སྟེང་ལ་གླིང་གེ་སར་ལྷ་ཁང་དང་། གངས་དཀར་ལྷ་མོ་དང་བྲག་ཕྱི་ལྷ་མོ། དིང་རི་རྐང་པ་དོན་ལྡན་གྱི་ལྷ་ར་ཡོད་རེད། དིང་རི་གི་ཕྱོགས་བཞི་གནས་དང་གངས་རི་བསྐོར་ཡོད་རེད། དཔེར་ན་བོད་སྐྱོབ་པའི་གངས་ཆེན་བརྒྱད་ཟེར་བ། བྱང་གཏེར་ཁ་བརྒྱད་རང་བྱུང་རང་ཤར་ནང་ལ་བསགས་ཡོད་རེད། དེ་ཡང་དང་པོ་དེ་གངས་རིའི་རྒྱལ་པོ་གངས་དཀར་ཏི་སེ། གངས་རིའི་བློན་པོ་ཐང་ལྷ་གངས། གངས་རིའི་དམག་དཔོན་སྤོམ་ར་གངས། ཡར་ལྷ་ཤམ་པོ་ལྷ་ཡི་གངས། གངས་བ་བཟང་པོ་གནོད་སྦྱིན་གངས། རོང་པོ་འཁྱིལ་བ་རྫ་ཡི་གངས། བུ་ལོ་དཀར་པོ་ཀླུ་ཡི་གངས། རྟ་མགོ་བཀྲམ་པ་བཙན་གྱི་གངས་ཞེས་གངས་བརྒྱད་པོ་དེ་ལུང་ལ་ཐུག་ཆགས་བསྡད་རེད། རོང་པོ་འཁྱིལ་བ་རྫ་ཡི་གངས་དང་བུ་ལོ་དཀར་པོ་གངས་ཀྱི་ཀླུ་ཡི་གངས་གཉིས་པོ་དེ་ང་ཚོའི་ལ་སྟོད་ཤེལ་དཀར་མངའ་ཞབས་ཀྱི་ནང་ལ་ཡོད་རེད། གང་ལྟར་བོད་གངས་སྐྱོབ་པའི་གངས་ཆེན་བརྒྱད་ཀྱི་ནང་ནས་གངས་ཆེན་གཉིས་དེ་ང་ཚོའི་ཤེལ་དཀར་མངའ་ཞབས་ནང་ལ་ཡོད་རེད། དེ་བཞིན་གངས་དཀར་ཏི་སེ་ནས་ཀོང་པོ་བར་ལ་སྦས་པའི་ཡུལ་11་གི་ནང་ནས་སྦས་ཡུལ་བདུན་པ་མཁན་པ་ལུང་དེ་དིང་རི་ཕ་རུ་རྫོང་བུ་ནང་ཕ་རུ་རོང་པོ་རྫོང་གི་ནང་ལ་ཡོད་རེད་ཟེར་ནས་གསུང་རྒྱུན་ལ་ཐུགས་སྲས་བྱས་འདུག་དེ་ངས་མདོར་བསྡུས་ཀྱི་ཐུགས་སུ་མ་ཞུས་ཡིན། ད་དེ་ནས་ངས་ཐོག་མ་གནས་དགོན་པ་དང་གནས་ཀྱི་ལོ་རྒྱུས་ཞུས་པ་ཡིན་ན། དིང་རི་གངས་དཀར་གྱི་ནུབ་ཕྱོགས་ཀི་ལོ་མི་ཊར་ཕལ་ཆེར་20་ཙམ་གྱི་ས་ན་གནས་ནང་བྱིན་རླབས་ཅན་དིང་རི་གླང་མགོའམ་གླ་མགོ་ཞེས་པ་གྲུབ་པའི་དབང་ཕྱུག་ཆེན་པོ་རྗེ་བཙུན་དམ་པ་སངས་རྒྱས་ཞེས་བྱ་བ་དེ་ནི་འཕགས་བོད་ཀྱི་ལྗོངས་སུ་བྱོན་པའི་པཎ་གྲུབ་ཐམས་ཅད་ལ་ཁྱད་དུ་འཕགས་པའི་ཆེ་བ་དུ་མ་དང་ལྡན་པའི་ཕྱིར། འཇིག་རྟེན་ཐམས་ཅད་དུ་ཕྱོགས་དང་རིས་སུ་མེད་པ་ཉི་མ་དང་ཟླ་བ་ཡོངས་སུ་གྲགས་པ། འཛམ་གླིང་གི་རྒྱན་གཅིག་པོ་ཞེས་འགྲོ་བ་ལྷ་དང་བཅས་པ་ས་གསུམ་གྱི་ཁྱོན་འདི་སུས་ཀྱང་བསྙོན་དུ་མེད་པ། པཎ་ཆེན་ཐམས་ཅད་མཁྱེན་པའི་གསུང་ལ། རྗེ་བཙུན་དམ་པ་སངས་རྒྱས་ཉི་ཟླ་ལྟར། ཡོངས་སུ་གྲགས་པའི་འཛམ་གླིང་མི་ཕམ་མགོན། ཞེས་གསུངས་པ་ལྟར་རོ། ད་དེ་ནས་དམ་པ་སངས་རྒྱས་རྒྱ་གར་འཕགས་པའི་ཡུལ་དུ་འགྲོ་བ་རྣམས་ཀྱི་དོན་མཛད་པར་བཞུགས་པའི་གི་དུས་སུ། བླ་མ་དང་ཡི་དམ་མཁའ་འགྲོ་མང་པོ་ཞིག་བཀུག་བྱས་ཨ་ནི་བོད་དུ་བྱོན་པ་དང་དིང་རི་གླང་མགོ་གི་གནས་ལུང་བསྟན་པ་གནང་འདུག་བོད་ཀྱི་ཡུལ་ནས་གདམས་པ་གནད་དུ་ཕོག་པའི་ཉམས་རྟོགས་ཅན་འགའ་བྱུང་ཡང་། སྙིང་རུས་ཅན་གྱི་སློབ་མ་ཐུགས་ཀྱི་དགོངས་པ་ཞིག་ཇི་ལྟ་བ་ཞིག་ལོན་མ་ཐུབ་པར་ཐུགས་ཆུང་རྨུགས་ཏེ། ཨ་ནི་དེ་ནི་དམ་པ་རིན་པོ་ཆེ་ཐོག་མར་རྡོ་རྗེ་གདན་དུ་བྱང་ཆུབ་ཆེན་པོ་ལ་རྡོ་རྗེ་གདན་ལ་ཡར་གསོལ་བ་བཏབ། དེ་ནས་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་རིན་པོ་རང་བྱུང་གི་དྲུང་དུ་ས་སྡེ་མཇུག་ཏུ་གསོལ་བ་བཏབ། གསོལ་བ་བཏབ་པའི་སོས་ཀའི་དུས་ཤིག་ཏུ་བླ་མ་ར་ཨ་ཙར་སིདྡྷི་ཞིག་བྱོན་ནས་གདམས་པ་རེ་གནང་། ཞག་བརྒྱད་སོང་བའི་ནུབ་མོ། བྲམ་ཟེ་ས་ར་བྱོན་ནས། ཕྱག་རྒྱ་ཆེན་པོ་བརྡ་ཡི་མ་མོ་མཐོང་ངམ་གསུངས། དེ་ཡི་ཐོ་རངས་ཀ་ལ་བར་སྣང་ལ་སྒྲ་ཅིག་གྲགས་སྐད། སྒྲ་དེ་གསན་པས་པདྨ་མ་ཎི། པདྨ་ཧི་ཧི་ཡ་བྱ་བ་ཅིག་སྒྲ་གྲགས་པས། སྒྲ་དེ་ལ་བརྟག་པ་བྱས་ཀྱང་སུས་ཀྱང་མ་གོ། བྱམས་པ་སྨྲ་བའི་དབང་ཕྱུག་ལ་བཀའ་འདྲི་ཞུ་དུས་གང་དུ། སྒྲ་དེ་ཨུ་རྒྱན་མཁའ་འགྲོ་གི་སྒྲ་ཡིན་པས། དེ་བསམ་གཏན་གྱི་གཏད་དུ་ཚུར་བསྒྱུར་བྱས་ཡང་གསན་དུས་གང་དུ་ཞིང་སྐྱོང་གི་མཁའ་འགྲོ་མ་ཅིག་བོད་མཐའ་འཁོབ་ཀྱི་ཡུལ་ན་ཡོད་ཟེར། དེ་ལ་སྒྲུབ་པའི་རྟེན་བགྱིས་ན། དེ་ལ་སྒྲུབ་པ་དང་དེའི་དགེ་སྦྱོར་འཕེལ་ཆེ་ཞིང་གཞན་དོན་རྒྱ་ཆེན་པོ་སྒྲུབ་ཅེས་པ་ཡིན་གསུངས་ས། དེ་ནས་དམ་པ་སངས་རྒྱས་བལ་ཡུལ་ཡང་ལེ་ཤོད་བརྒྱུད་ནས་གུང་ཐང་ལ་ཐོག་གཙང་གཡོ་རུ་དང་གཡོ་རུ་ངམ་ཤོད་འགྲིམས་ཏེ་300་རྒྱ་ཤོད་ལུང་ལ་ཐུག་གི་བར་བྱོན་ཟེར། གནས་ངོ་མ་རྙེད་ཀྱང་ལམ་དུ་གཟུགས་དང་སྒྲ་དྲི་བརྡ་དྲུག་མཐོང་ཐོས་ལ་བརྟེན་ནས་དཔེ་དོན་འགྲིག་པ་ཐུགས་ཀྱི་སྤྲོས་པ་ཐམས་ཅད་དེ་ཆོད་ཀྱང་གནས་དེ་རང་གིས་མཁྱེན་བཞིན་དུ། རྟེན་འབྲེལ་གྱི་གནད་ཅིག་ལ་དགོངས་ནས་གཡས་རུ་མཇལ་བར་བྱས་པ་ན། དམ་པའི་སློབ་མ་ཚུལ་ཁྲིམས་བླ་མ་བྱ་བ་བཙུན་ལོག་ཅིག་ལ་བུ་མོ་རིགས་དང་ལྡན་པ་ཨིནྡྲ་ཏྲམ་བྱ་བ་ཅིག་ཡོད་འདུག་ཟེར། ལྷ་མོ་ཀུན་དགའ་ལགས་ཀྱི་རིགས་ཀྱི་སྐྲ་ཕབ་ནས་དེ་ལ་ད་གླང་གོག་གི་གནས་དེ་ཡང་བཀའ་འདྲི་ཡང་ཞུ་དུས་གང་དུ་ལྷ་མོ་དེས་ཨ་རེ་ཡ་རེ་ཀ་ ཉམས་རེ་དགའ། ཡག་གི་རེད། ཡག་གི་རེད། ལ་སྟོད་པག་གི་དིང་རི་བྱ་བ། མཁའ་འགྲོ་མ་མང་པོ་འདུས། ཉིན་མོ་ལས་ཀྱང་ནུབ་མོ་ཤིན་ཏུ་ཉམས་དགའ་བ། ངོ་མཚར་ཅན་གྱི་རྫས་བཞི་ཡོད་པ་འདོན་གྱིན་ཐོས། རྗེ་བཙུན་མ་ཀུན་ད་རིག་གི་བཞུགས་གནས་ཡིན་པ། གཞན་ལས་དང་དེ་རིག་པ་དྭངས་བ། ངོ་མཚར་ཆེ་བ་གནས་དེ་ཟེར་ནས་ལུང་བསྟན། དེ་ནས་རྗེ་བཙུན་རིན་པོ་ཆེ་དམ་པ་རིན་པོ་ཆེ་ཡར་ཆབ་དཀར་དུ་ཡར་བྱོན། ཆབ་དཀར་དུ་ཡར་བྱོན་དུས་སྒང་དུ་སྔོན་བདག་ཅག་གི་སྟོན་པའི་ད་འདི་གོང་དུ་ཞུ་བ་དེ་རང་སྔོན་བདག་ཅག་གི་སྟོན་པའི་ཝཱ་ར་ཎ་སི་ནས་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་སུ། རྡོ་དེ་ཉིད་མཐའ་འཁོབ་ཏུ་སྙིང་པོའི་བསྟན་པ་དར་བར་གྱུར་པའི་གནས་སུ་ལྷུང་བར་གྱུར་ཅིག་བདེན་པའི་ཚིག་དང་བཅས། ཕྱག་གི་སྲིན་མཛུབ་ཀྱིས་འཕངས་པའི་ཟིལ་གནོན་གྱི་རྐྱེན་གྱིས་རྡོ་ནག་པོ་མཐིང་རིལ་ཞེས་བྱ་བ་སྒྲུབ་པའི་བར་ཆད་སེལ་བའི་ཞིག་ཡོད་པ་དེ་འོད་ཆུ་སྔོན་མོའི་འགྲམ་དུ་རྙེད་ཟེར་གྱི་འདུག་དེ་ནི་ཡར་ཕེབས་དུས་སྒང་དུ་འོད་ཆུ་སྔོན་མོ་དེ་ཟེར་མཁན་དེའི་སྟེང་དུ་ཨ་ནི་རྡོ་དེ་ཡར་རྙེད་པ་གནང་འདུག་བ། རྡོ་དེ་རྙེད་པ་གནང་དུས་སྒང་དུ་ཏག་ཏག་དིང་རི་གི་གླང་གོག་གི་ནང་དེ་ག་ས་གནས་བཤད་ཀྱི་ནང་ལ་གང་གསུངས་ཡོད་རེད་ཟེར་ན། དམ་པ་རིན་པོ་ཆེ་དེ་ནི་ཡར་ཕེབས་དུས་སྒང་དུ་དིང་རི་དེ་དཔེ་ཡོངས་རྫོགས་ཡར་གངས་བརྒྱབ་ནས་ལུང་པ་གང་ག་གངས་ཀྱིས་སྐྱ་གང་ཡར་གང་བསྡད་དུས་སྒང་དུ་ཨ་ནི་རྡོ་མཐིང་རྡོ་ནག་པོ་ཡོད་ས་དེ་ཨ་ནི་ཅིག་ག་ས་གངས་ལ་སོགས་པ་དེ་བས་གང་མེད་སྣུམ་ཐིང་ངེ་བསྡད་ས་ཞིག་ཡར་ཕེབས་པ་གཟིགས། དེ་རུ་ཡར་གཟིགས་དུས་སྒང་དུ་ཨ་ནི་རྡོ་མཐིང་རྡོ་སྨུག་པོ་དེ་ལ་གླག་མ་བུ་བདུན་གྱི་ཞབས་སྐོར་ཕུལ་བྱས་འདུག་སེ་ཞུས་པ་རེད། གླག་མ་བུ་བདུན་ཞབས་སྐོར་འདུག་སེ་ཕུལ་དུས་དུ་གླག་དེ་གཅིག་གཅིག་ལ་ཐིམ། གཅིག་གཅིག་ལ་ཐིམ། མཐའ་མ་རྡོ་མཐིང་རྡོ་སྨུག་པོ་ལ་ཐིམ། ཐིམ་རྡོ་མཐིང་རྡོ་སྨུག་པོ་ལ་ཐིམ་དུས་སྒང་དུ་དིང་རི་གི་ད་ལྟ་གླང་གོག་གི་ནང་བསྟན་གནས་བཤད་ཀྱི་ནང་ལ། གླང་གོག་མི་ཟེར་གླག་སྐོར་ཟེར། གླག་མ་བུ་བདུན་གྱི་སྐོར་ར་ཕུལ་ཟེར་ནས་གླང་གོག་གི་ཟེར་ད། ཁྱེད་རང་ད་དེ་གླང་སྐོར་ཟེར་མཁན་གྱི་གླག་སྐོར་ཟེར་མཁན་གྱི་མིང་གཉིས་ཡོད་རེད། གང་ལྟར་གླག་སྐོར་ཟེར་མཁན་མིང་ཐོབ་སྟངས་དེ་དེ་འདྲས་ཟེར་ཡིན་ཟེར། ད་དེ་ནས་དེ་ལྟར་རྟེན་འབྲེལ་རྫས་དུ་མ་དང་ལྡན་པའི་མཁའ་འགྲོ་མ་ཉི་ཟླ་རླུང་གཤོག་པ་ཅན་གྱི་ཕོ་བྲང་ཡོངས་གྲགས་དིང་རི་གླང་གོག་ཞེས་པའི་ངོ་མཚར་བའི་ཆེ་བ་ཕུན་སུམ་ཚོགས་པའི་གནས་སུ་གདན་ཕབ་ཏུ་བཞུགས་པ་ཡིན་ཟེར། ད་དེ་དམ་པ་རིན་པོ་ཆེ་ད་དེ་ནི་ཡར་དིང་རི་གླང་གོག་གནས་དེར་ཡར་བཞུགས་འདུག་བ། དེ་ཡང་དེར་བཞུགས་པའི་སྐབས་དེར་ཐོག་མར་དམ་པ་སངས་རྒྱས་ཡིན་པ་སུས་ཀྱང་ངོ་མ་ཤེས། བསྙེན་བཀུར་ཡང་མ་བྱས། དྲུང་དུ་དང་མ་བཅར་བྱས། དེའི་སྐབས་སུ་དེ་དམ་པ་རིན་པོ་ཆེ་གིས་གཞན་གྱིས་དེ་མ་ཤེས་པའི་གི་དེ་ནི་ཕུག་པ་ཅིག་གི་ནང་ལ་ཡང་དེ་ནི་གང་ཚ། གཞན་གྱིས་རྙེད་པ་སྐབས་ཀྱི་དེ་ཕུག་པ་ཅིག་ནང་དུ་སུས་ཀྱང་མ་ཚོར་བའི་སྒྲུབ་པ་ལ་དམ་བཅས་ནས་དེ་ལོ་3་ཡང་བཞུགས་པ་གནང་རེད། དེ་དུས་སྒང་དུ་དེ་ནས་དང་པོའི་དཔེ་ལ་ཡ་རེད། གསང་ན་སྒྲ་ཆེ། ཡིབ་ན་གསལ་ཆེ་ཟེར་བའི་དཔེ་ལྟར། ནི་ལ་སྟོད་ལྷོ་བྱང་མེད་པའི་མི་ཚང་མ་འདུས་ཤིང་། རུ་བཞི་བོད་ཀྱི་སྐལ་ལྡན་ཐམས་ཅད་ཚོགས་ཏེ། དམ་པ་རིན་པོ་ཆེ་ལ་བྱིན་རླབས་དང་གདམས་པ་བསྟན་པ་ཞུས་པས། རྫུ་འཕྲུལ་གྱི་ལྟད་མོ་ཡར་བསྟན་པས། ཨ་ནི་མུ་སྟེགས་པ་ཡིན་པར་འདུག་ཟེར་མཁན་ཡང་བྱུང་བ་རེད། དེ་ཡི་ཚེ། ཨ་ནི་དིང་རི་ལ་ཚོང་དཔོན་གྲགས་པ་བམ་པ་ཟེར་བ་ཅིག་བྱུང་འདུག་ཚོང་དཔོན་གྲགས་པ་བམ་པ་ཟེར་བ་དེ་དམ་པ་རིན་པོ་ཆེ་ལ་མངོན་ཤེས་ཡོད་དམ་མེད་དམ། ཨ་ནི་ཁོ་གི་ཚོད་ལྟ་ཡག་གི་ཆེད་དུ་གསེར་བྲིས་ཀྱི་ཡར་བྲིས་པའི་གི་ཡུམ་རྒྱས་འབྲིང་བསྡུས་གསུམ་ཡོད་རེད། ཡོད་པ་རེད་དེ། དེ་ཡང་ཕྱི་ནང་དེ་ཡང་ཅི་ག་ད་ཁྲི་ལ་ཡར་བརྩིགས། ཕྱིང་པ་དང་རས་བཀབ། དེའི་སྐབས་དུ་བོ་གདན་བཏིང་ནས་ཨ་ནི་ཡར་ཁྲི་དེ་བཟོས་དེ་དམ་པ་རིན་པོ་ཆེ་དེ་རུ་གདན་འདྲེན་ཞུས་པ་རེད། དམ་པ་རིན་པོ་ཆེ་གདན་འདྲེན་ཡར་ཞུ་དུས་སྒང་དུ་དམ་པ་རིན་པོ་ཆེ་ཁྲི་གི་རྩ་ལ་ཡར་བྱོན་དུས་སྐབས་དུ་ཕྱག་སེ་གོལ་དང་བཅས་མ་ཧཱ་པྲཛྙཱ་ག་ག་ན་མུ་ཏྲ་ཏེ་གསུངས་ཏེ་ཁྲི་གི་སྟེང་དུ་ཡར་བྱོན་པ་རེད། ཁྲི་གི་སྟེང་དུ་བྱོན་ནས་ཡར་དམ་པ་རིན་ཆེན་ད་ཡར་སོ་སོའི་ཡར་ལྟ་བའི་སྒང་དུ་མི་གང་ག་ལོག་གིས་འོ་ད་དམ་པ་རིན་པོ་ཆེ་ལ་མངོན་ཤེས་ཡོད་ས་མ་རེད་ཟེར་བྱས་ནས་ཁྲེལ་བགད་བྱས། དེ་འདྲས་བྱས་ནས་ཞུ་ཡ་དེ་འདྲ་བྱུང་འདུག་དེ་ནས་དམ་པ་རིན་པོ་ཆེ་ཕར་དེ་ཆོས་གསུངས་ནས་ཡར་ཕྱིར་ལོག་ཕེབས་པའི་གཞུག་ལ་ཡ། ཨ་ནི་ཡར་ཁྲི་དེ་མར་བཤིག་ནས་གླེགས་བམ་དེ་གྱད་དེ་ཀློག་ནས་འདུག་སེ་མར་གཟིགས་དུས་སྒང་དུ། ཨ་ནི་རྦད་དེ་གླེགས་བམ་དེ་ལ་ཡིག་འབྲུ་ཚིག་གཅིག་ཡང་མེད་པ། གང་ག་ཤོག་གུ་སྔོན་པོ་འབའ་ཞིག་ལ་གྱུར་ནས། ཡིག་འབྲུ་གཅིག་དང་མེད་དུས་སྒང་ནས་དེ་ཚོང་དཔོན་ལ་སོགས་པ་ཐམས་ཅད་སྐྲག་ཅིང་ཧ་ལས་ཏེ་འགྱོད་པ་སྐྱེས་བྱས་དེ་འདྲ་བྱུང་འདུག་དེ་འདྲ་བྱུང་དུས་སྒང་དུ་དེ་ནི། དེ་ནས་བྱམས་པ་རིན་པོ་ཆེ་ཡང་ད་ལྟ་སླར་ཡང་དེ་བྱམས་པ་རིན་པོ་ཆེ་ཅིག་ཆིབས་བསྒྱུར་གནང་རོགས་གནང་ཟེར་ནས་ཞུས་ནས་ཁོང་ཚོ་གི་མར་ཅིག་བྱེད་དུས་ག་དུས་ཨ་ནི་དམ་པ་རིན་པོ་ཆེ་འགྲིག་གི་རེད་གསུངས་ནས་དམ་པ་རིན་པོ་ཆེ་ཚུར་ཕེབས་འོང་དུས་ཨ་ནི་དམ་པ་རིན་པོ་ཆེ་ལ་སྔ་མ་དེ་ནི་ང་ཚོ་གི་ཚོད་ལྟ་བྱས་ནས་ཨ་ནི་ཁྲིད་ལ་དེ་འདྲས་དེ་འདྲས་བྱས་པ་ཡིན། དེ་གང་དུ་དམ་པ་རིན་པོ་ཆེ་ཡ་ཁ་ས་བཤགས་པ་བཞེས་རོགས་གནང་ཟེར་ནས་གསེར་ལ་སོགས་པ་དེ་འདྲ་མང་པོ་ཕུལ་དུས་ག་དུས་དམ་པ་རིན་པོ་ཆེ་ཁོ་བོ་ཨ་ཙ་ར་ལ་གསེར་གྱི་དགོས་པ་མེད། ང་གསེར་འདོད་ན་དེ་ཐམས་ཅད་གསེར་ཡིན་གསུངས་ནས། དེ་ནི་ཅིག་རྡོ་དང་ཚར་བ་ར་གང་རྣམས་དང་དེ་གང་ག་གསེར་ལ་གྱུར་བྱས་མི་གང་ག་ཧ་ལས་ཧོན་འཐོར་བ་ཇི་འདྲ་བྱུང་དུས་གང་དུ། དེ་ནི་དམ་པ་རིན་པོ་ཆེ་ལ་ད་ཐུགས་རྗེ་གཟིགས་གང་ག་ཅིག་ང་ཚོའི་གསེར་བྲིས་ཀྱི་འབུམ་དེ་སྔ་མ་ནང་དག་ཅིག་གསུང་ཚུལ་གཞུང་རོགས་ནས་སུ་མ་ཞུ་མ་ཅིག་ཞུ་དུས་གང་དུ། ཨ་ནི་དམ་པ་རིན་པོ་ཆེ་དེ་དག་འགྲིག་གི་རེད་གསུངས་ནས། དེ་ནི་ཞལ་ནམ་མཁའ་ལ་གཟིགས་ཏེ་སོ་སྐོར་ར་བཏབ་སྟེ། མ་ཧཱ་མ་ཧཱ་མ་ཧཱ་ཛ་ན་བྷུ་མི་ན་ཛ་ཏི་ཁཎྜ་བཛྲ་གསུངས་ཏེ་མེ་ཏོག་འཐོར་བས་ནམ་མཁའ་ལས་གསེར་གྱི་ཡིག་འབྲུ་རང་སྒྲ་བུང་བ་ཚང་ཚང་ཞིག་བསྒྲགས་པ་བུ་ཡུག་འཚུབ་པ་ནང་བཞིན་བབས་ནས་ཀུན་གྱིས་མཐོང་ནས་གླེགས་བམ་ཐམས་ཅད་སྔར་བཞིན་དུ་གྱུར་བ། སྔར་བཞིན་དུ་གྱུར། དེ་ཚོགས་པ་ཐམས་ཅད་ཤིན་ཏུ་དགའ་ཞིང་ཧ་ལས་པར་གྱུར་ཏེ། དེ་ནས་བཟུང་སྟེ་དེ་ནི་དམ་པ་རིན་པོ་ཆེ་རྩོད་མེད་ཀྱི་ཁྲི་ཐོག་ཆེན་པོ་ལ་འདུག་སེ་གྱུར་པ་རེད་ཟེར་ནས་ད་གསུང་རྒྱུ་དེ་ཡོད་རེད། སྐབས་ཤིག་དེ་ནི་རྗེ་བཙུན་མི་ལ་རས་པ་དེ་ཉིད་གཉའ་ནང་གྲོད་པ་སྦུག་ཏུ་བཞུགས་ཀྱི་སྐབས་ཅིག་ལ། ཐོ་རངས་ཀ་དེ་ནམ་མཁའ་ནས་མཁའ་འགྲོ་མ་སེང་གེ་གདོང་པ་ཅན་གྱིས་མངོན་སུམ་དུ་དམ་པ་རིན་པོ་ཆེ་རྗེ་བཙུན་རིན་པོ་ཆེ་སྐུ་མདུན་དུ་བྱོན་བྱས། བྱོན་ནས་མི་ལ་རས་པ། དམ་པ་རིན་པོ་ཆེ་མཐོང་ལ་ལ་རྒྱ་གར་གྱི་དམ་པ་སངས་རྒྱས་བྱོན་གྱི་འདུག་ཁྱེད་མཇལ་དུ་མི་འགྲོ་བའང་གསུངས་ས། དེ་དུས་རྗེ་བཙུན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ། མ་བདེ་བའི་སྒྲོ་འདོགས་གཅོད་དགོས་པ་མི་འདུག་སྟེ། ཡིན་ན་ཁོང་གྲུབ་ཐོབ་ཡིན་པས་མཇལ་བར་སྐྱོན་མེད་སྙམ་ནས་རླུང་ཐུང་གཅིག་བཟུང་སྟེ་གཉའ་ནང་མཐོང་ལ་ལ་བྱོན། གཉའ་ནང་ན་མཐོང་ལ་ལ་བྱོན་ནས་ལ་ཡི་ནང་ནས་མར་གཟིགས་དུས་ག་ཚོད་ཚོང་པ་འགའ་ཤས་ཡར་ཡོང་བ་དང་ཡར་ཐུག་སྟེ། དེ་ག་དེ་ལ་རྒྱ་གར་གྱི་དམ་པ་སངས་རྒྱས་བྱོན་གྱི་འདུག་ག་ཟེར་མར་བཀའ་འདྲི་གནང་འདུག་ག་འདུག་དམ་པ་སངས་རྒྱས་ནི་ངོ་ཤེས་ཀྱི་མེད། ཨ་ཙ་ར་རྒན་གོག་ཅིག་མདང་དགོང་བྱེ་ཐང་མགྲོན་ཁང་གི་ནང་ན་ཉལ་འདུག་ཟེར། ཨ་ནི་དེ་རྣམས་ཀྱིས་དམ་པ་རིན་པོ་ཆེ་ངོ་ཤེས་པ་མི་འདུག་དགོངས་ནས་ལ་ཁ་ལ་ཕེབས་ནས་མར་གཟིགས་དུས་གང་དུ། དམ་པ་སངས་རྒྱས་ལ་ཡང་མཁའ་འགྲོ་མ་སེང་གེ་གདོང་པ་ཅན་གྱིས་རྗེ་བཙུན་དང་མཇལ་བ་ཡང་བསྐུལ་བྱས། དམ་པ་རིན་པོ་ཆེ་དེའི་ཉིན་དེ་སྙིང་རྗེ་མགྲོན་ཁང་ཟེར་མཁན་ཅིག་ཡོད་རེད། ད་ཡ་དེ་ཡ་མཐོང་ལ་ཡ་རྒྱ་གར་དེ་མགྲོན་ཁང་ཅིག་ཡོད་རེད། སྙིང་རྗེ་མགྲོན་ཁང་དུ་གཟིམས། སྙིང་རྗེ་མགྲོན་ཁང་དུ་གཟིམས་བྱས་དེ་ནི་དེ་ནས་དམ་པ་རིན་པོ་ཆེ་གཟིམས་བྱེད་དུས། དེ་དམ་པ་དེ་ཡར་ཕེབས་པ་གཟིགས་ནས། ཨ་ནི་རྗེ་བཙུན་རིན་པོ་ཆེའི་དགོངས་པ་ལ། དམ་པ་རིན་པོ་ཆེ་ལ་ད་ཅིག་མངོན་ཤེས་ཐོགས་པ་མེད་པ་ཡོད་རེད་ཟེར་ནས་ཟེར་གྱི་འདུག་དེ་མངོན་ཤེས་ཐོགས་པ་མེད་པ་དེ་ཡོད་དང་མེད་དང་དེ་ལ་བརྟག་དཔྱད་ཅིག་བྱེད་དགོས་ཀྱི་འདུག་དགོངས་ནས། ཨ་ནི་ཅིག་ག་དེ་མཐོང་དེ་གི་ལ་དེ། ཚིག་མ་གཅིག་པ་དེ་རུ། ཨ་ནི་རྗེ་བཙུན་མི་ལ་གིས་མེ་ཏོག་ཅིག་ལ་སྤྲུལ་ནས་བཞུགས་པ་རེད། མེ་ཏོག་ཅིག་ལ་སྤྲུལ་ནས་བཞུགས་དུས་གང་དུ། དེ་དམ་པ་རིན་པོ་ཆེ་མ་ནི་ཡར་ཕེབས་དུས་གང་དུ། མཐའ་ལས་ཡར་མེ་ཏོག་དེ་ལ་མ་བྱེད་པ་བྱས་མཐའ་ལས་ཡར་བྱོན་དུས་གང་དུ། ཨ་ནི་མངོན་ཤེས་ཐོགས་མེད་ཡོད་པ་ཟེར་ག་དེ། མི་འཐད་པ་འདྲ་འདུག་དགོངས་དུས་གང་དུ། ཨ་ནི་དམ་པ་རིན་པོ་ཆེ་ལམ་སང་ཅིག་ཞག་ཚུར་ཕྱིར་ལོག་སྟེ། ཨ་ནི་མི་ལ་རས་པ་མེ་ཏོག་ལ་སྤྲུལ་ཏེ་བསྡད་པས་མི་ཆོག་ཐུབ་པ་ཡར་ལོངས། ཁྱོད་ཀྱིས་མཁའ་འགྲོ་སྲོག་སྙིང་དུ་གླུ་བླངས། སོགས་དམ་པ་དང་རྗེ་བཙུན་མི་ལ་གཉིས་ཕན་ཚུན་མགུར་མང་པོ་གསུང་གྲོས་མཛད་པའི་ལོ་རྒྱུས་འདུག་པ། དེའི་ནང་ལ་གང་ལྟར་ད་ཞུ་ཐུབ་ཀྱི་མེད། ཞུ་ཐུབ་མེད། ལོ་རྒྱུས་མང་པོ་དེ་འདྲ་བྱ་མྱོང་། དམ་པའི་ཞལ་ནས། འོ་ན་དམ་པའི་ཞལ་ནས་འོ་ན་ཁྱོད་བོད་ཞི་སར་འདུག་པས་ང་རྒྱ་གར་བ་ལ་ཚོགས་འཁོར་ཤོམས་ཤིག་གསུངས་པས། རྗེ་བཙུན་རིན་པོ་ཆེ་གིས་ལམ་སང་དབུ་སྟོད་ཀླད་པ་དང་བཅས་ལིང་དེ་ཡར་བཀོག་སྟེ། པུས་མོ་གཉིས་དང་མཇིང་པུས་ཡར་སྒྱེད་པུ་གསུམ་བཟོ་གནང་བྱས། དེའི་ཁ་ལ་ཡར་ཅིག་དེ་བཀང་ནས། ལྟེ་བ་ནས་དེ་ཡར་གཏུམ་མོའི་མེ་སྤར་བྱས། ཀླད་པ་འོད་ཟེར་དང་བཅས་པ་ཁ་དོག་ལྔ་ལྡན་དུ་བསྐོར་ནས། བསྐོར་ནས་ཡར་དེ་ནས་ཡར་ཅིག་ཁ་ས་ཡར་ཚོགས་འཁོར་ཡར་བཤམས་དུས་གང་དུ། དམ་པ་རིན་པོ་ཆེ་བྱང་མ་བདུན་ལ་ཡར་སྤྲུལ་ནས་བཞུགས་ཏེ། བྱང་མ་བདུན་གྱི་ནང་ལ་ སྐུ་མདུན་ལ་ཡར་སྒྲུབ་པ་ཞིག་བཞུགས། རྗེ་བཙུན་རིན་པོ་ཆེ་གིས་དེ་ལམ་སང་བདེ་མཆོག་མ་བརྒྱད་ལ་ཡར་དཀྲུགས་བྱས། ཨ་ནི་དམ་པའི་སྐུ་མདུན་ལ་ཚོགས་འཁོར་ཚིམ་པ་དྲུག་ལྡན་གྱི་དེ་རྗེ་བཙུན་དང་རྗེ་བཙུན་ཚོགས་འཁོར་དེ་ག་དེ་ཡར་ཕུལ་བྱས། ཨ་ནི་དེའི་སྐབས་དེ་དུས་ཁོང་ཚོ་ཅིག་ཁ་ཚ་དམ་པ་རིན་པོ་ཆེ་ཁོང་ཚོས་སྤྲུལ་པ་བཞེས་ཏེ་བཞུགས་ཡོད་རེད་བ། དམ་པ་རིན་པོ་ཆེ་སྤྲུལ་པ་བཞེས་ཏེ་བཞུགས་དུས་རྗེ་བཙུན་མི་ལ་གིས་གང་ལྟར་སྤྲུལ་པ་བཞེས་པའི་སྐུ་དེ་ཏོག་ཙམ་མར་མགོ་གུག་གུག་ཅིག་མར་བྱུང་འདུག་ག། མགོ་གུག་གུག་ཏུ་མར་བྱུང་དུས་གང་དུ་ཨ་ནི་རྗེ་བཙུན་མི་ལ་གིས་དམ་པ་རིན་པོ་ཆེ་ལ་བཀའ་འདྲི་ཞུས་ནས། ད་ང་དམ་པ་རིན་པོ་ཆེ་འོ་སྐོལ་གཉིས་སྤངས་རྟོགས་ཀྱི་ཡོན་ཏན་ལ་ཁྱད་པར་མི་འདུག་ཟེར། ཨ་ནི་དེ་ནི་ངའི་གཅིག་དེ་གང་ཟག་སྐུ་དེ་ཡང་ཚང་མ་མ་མཉམ་དུ་གུག་གུག་ཡོད་པ་དེ་ཨ་ནི་ག་འདྲ་ཡིན་ན་བསམ་ནས་ཡང་བཀའ་འདྲི་ཞུས་དུས་གང་དུ་ཨ་ནི་དམ་པ་རིན་པོ་ཆེ་གི་ཞལ་ནས། འོ་སྐོལ་གཉིས་སྤངས་རྟོགས་ཀྱི་ཡོན་ཏན་ལ་ཁྱད་མི་འདུག་ཟེར། ཁྱོད་བོད་དུ་སྐྱེས་པའི་ཁྱད་པར་འདུག་ཟེར། འོ་ཅག་གཉིས་ལྟ་སྤྱོད་གཅིག་པ་འདུག་པས་མ་འོངས་པའི་སློབ་བརྒྱུད་རྣམས་ཀྱང་ལྟ་སྤྱོད་གཅིག་པ་ཡོང་བ་འདུག་གསུངས་ཟེར། དེ་ནས་ད་ཁོང་ཚོ་མགུར་ལ་སོགས་པ་དེ་འདྲ་མང་པོ་ཅིག་གསུངས་ནས་ཨ་ནི་དམ་པ་རིན་པོ་ཆེ་དང་ཁོང་ཚོ་གཉིས་པོ་ཕར་ཚུར་དེ་ནས་ཡར་གྱེས་པ་གནང་འདུག། རྗེ་བཙུན་དམ་པ་སངས་རྒྱས་དེ་ཉིད་འཛམ་བུ་གླིང་གསུམ་ཆ་གཉིས་སུ་བྱོན་ནས་འགྲོ་དོན་མཛད་པས་བཞུགས་གནས་བྱིན་གྱིས་བརླབས་པའི་གནས་ཀྱང་མང་པོ་ཡོད། ལོ་21གདན་ཕབ་སྟེ་བཞུགས་པའི་གནས། གནས་མཆོག་ལ་སྟོད་སྤགས་ཀྱི་དིང་རི་གླང་འཁོར་དུ་གྲགས་པའི་གདན་ས་རྡོ་རྗེ་གདན་ལྟ་བུ་དེ་ཉིད། དང་པོ་རྒྱ་རིགས་ཆེན་པོ་ས་ཏུ་ལེགས་པར་བཀྲ་ཤིས། བར་དུ་རྟེན་འབྲེལ་གྱི་ཁང་བརྩིགས་པས་ལེགས་པར་རིག་པ་དང་བ། མདོར་ན་གནས་21གི་ཁྲུ་ཆག་གི་དུམ་བུ། འོག་ཀླུ་ཡི་རྒྱལ་པོ་བཏང་བཟུང་གི་ཕོ་བྲང་ཡོད་པ། སྟེང་ཞིང་སྐྱོང་གི་མཁའ་འགྲོ་གི་བཞུགས་གནས་ཡིན་པ། བར་དམ་པ་སངས་རྒྱས་ཀྱི་སྒྲུབ་གནས་མཛད་པ་དེར་སྒྲུབ་པ་བྱས་ནས་བོགས་ཆེ་བ་ཡིན་སོགས་ངོ་མཚར་བ་ཆེ་བ་མང་དུ་ཡོད་པ་དེ་ཡི་གེ་མང་བས་ཞུ་མ་ཐུབ། དམ་པ་སངས་རྒྱས་ཀྱི་བཞུགས་གནས་ལྷ་ཁང་ནང་དམ་པའི་སྐུ་མི་ཚད་མ་བཞུགས་ཁྲི་དང་། རྒྱ་ཕིབས་གདུགས་རྒྱལ་མཚན་ལ་སོགས་པ་རྡོ་ཨ་ཀ་གཅིག་ལ་གྲུབ་པའི་ངོ་མཚར་ཁྱད་པར་ཅན་ཞིག་ཡོད། དེ་བཞིན་དམ་པ་གསེར་ཟངས་མ་དང་། དྭངས་མ་ང་འདྲ་མ། དྭངས་མ་ཆུ་སྔོན་མ་ཟེར་བ་དེ་ནི་རྙིང་མ་བརྒྱ་ཕྲག་མང་པོ་དང་། གླང་གོག་གི་ལྷག་པར་གླང་གོག་གི་ནང་རྟེན་གྱི་སྐོར་མདོར་བསྡུས་ཅིག་ཞུས་ན་བསམ་གྱི་འདུག། ནང་རྟེན་གྱི་སྐོར་དེ་མདོར་བསྡུས་ཅིག་ཞུ་ཡ་དེ་དེ་ནང་རྟེན་དེ་ཡང་ད་ཅིག་ག་ཚོད་ང་ཚོ་ཡ་བཙན་བྱོལ་ནང་ལ་ཚུར་ཡོད་དུས་གང་དུ་གཞུག་མ་ཡང་དེ་རེད་ནང་རྟེན་བྱ་ཡ་གི་དགོངས་པ་འདྲ་ཡོང་གི་རེད་བསམ་ནས་ནང་རྟེན་གྱི་ཐོག་ཅིག་ཞུས་པ་ཡིན་ན། ནང་རྟེན་དང་པོ་དམ་པ་སངས་རྒྱས་འཁྲུངས་མ་ཐག་ཏུ་ཡུམ་ཁྱེད་ལ་ངས་བྱིན་རླབས་ཀྱི་རྟེན་ཁྱད་པར་ཅན་ཞིག་སྟེར་དགོས་པས་ས་རྡོ་གང་མཐོ་བ་ཞིག་ཁྱེར་ཤོག་གསུངས་པས། ཡུམ་གྱིས་རྡོ་སྐར་མ་རུས་པ་ཅིག་ཕུལ་བ་ལ་སྲས་ཀྱི་ཞབས་གཡོན་པའི་ཀ་པཱ་ལ་གི་སྟེང་དུ་བཞག་ནས་ཞབས་རྗེས་གསལ་བར་བྱུང་། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་རྒྱ་མཚོའི་ཡུམ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཡུམ་ཁྱེད་ལ། ཡུམ་ཁྱེད་ལྟ་བུ་ལ་ཁྱི་གུ་ང་ལྟ་བུ་གནས་གཡར་བ་བཀའ་དྲིན་ཆེ། འདི་ཁྱེད་རང་གིས་གསོལ་བ་འདེབས་པའི་རྟེན་གྱིས་ཤིག་གསུངས་ནས་ཞབས་རྗེས་ཡུམ་ལ་གནང་བ་མཛད། ཞབས་རྗེས་དེ་བོད་དུ་བྱོན་པའི་རྒྱུ་མཚན། ཕ་དམ་པ་སངས་རྒྱས་ཀྱི་སྲུང་མ་མཁའ་འགྲོ་ཉི་ཟླ་ཅན་གྱིས་སྤྲུལ་པའི་བྱ་རྒོད་དཀར་པོ་ཞིག་གིས་གཤོག་པའི་སྟེང་དུ་གདན་དྲངས་ནས་དིང་རི་གླང་གོག་རུ་ཡར་ཕེབས་པ་རེད་གསུང་རྒྱུ་འདུག། ནང་རྟེན་གཉིས་པ་རྡོ་མཐིང་རིལ་སྨུག་པོ་ཞེས་པ་དེ་ནི། ཕ་དམ་པ་སངས་རྒྱས་སྐྱེ་བ་དཔག་ཏུ་མེད་པའི་སྔོན་རོལ་དུ་སངས་རྒྱས་དགའ་བྱང་རྒྱལ་པོ་ཞེས་བྱ་བ་ལ་དད་པ་ཐོབ་པས། སངས་རྒྱས་དེས་ཀྱང་མ་འོངས་པར་སངས་རྒྱས་ཤཱཀྱ་ཐུབ་པའི་འཁོར་དུ་ལུང་བསྟན་ཏེ། སྐྱེ་བ་བཞེས་པའི་དུས་དེར་བོད་མཐའ་འཁོབ་ཀྱི་སེམས་ཅན་འདུལ་བར་ལུང་བསྟན་པས། རྡོ་མཐིང་རིལ་ནག་པོའམ་མཐིང་རྡོ་སྨུག་པོ་གྲགས་པ་དེ་བྱ་རྒོད་ཕུང་པོའི་རི་ནས་སངས་རྒྱས་ཀྱི་ཕྱག་མཛུབ་གསུམ་གྱི་རྩེ་རུ་བསྣམས་ཏེ། མ་འོངས་པར་མི་ཕམ་རྒྱལ་པོ་མགོན་པོ་ཁྱོད་ཀྱིས་བོད་མཐའ་འཁོབ་འདུལ་བའི་གནས་འདིར་བབས་པར་འགྱུར་རོ་ཞེས་འཕང་བར་མཛད། ད་ལྟ་འདི་གསུང་རྒྱུན་ལ་གཉིས་འདུག། གསུང་རྒྱུན་གཅིག་ལ་བྱ་རྒོད་ཕུང་པོའི་རི་འདི་བབས་པ་རེད་ཟེར། གསུང་རྒྱུན་གཅིག་ལ་ཨ་ར་འདི་བཞིན་དུ་ཡང་འཕང་བ་རེད་གསུངས་འདུག། གང་ལྟར་ག་རེ་འཕངས་ན་ད་རྡོ་འདི་རྒྱ་གར་ནས་འཕངས་པ་ཅིག་རེད་འདུག་བ། དེ་ནས་རྟེན་གསུམ་པ་ནོར་རྡོ་སྨུག་པོ་གྲགས་པ་དགྲ་འདུལ་ཞེས་པ་དེ་བོད་མཐའ་འཁོབ་ཀྱི་ཡུལ་གྱི་ཕ་དམ་པ་སངས་རྒྱས་ གདུལ་བྱ་དང་འཕྲིན་ལས་ཀྱི་སླད་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་སེན་གྱི་རྩེ་ལ་འཕང་བར་མཛད་པའི་དིང་རི་ཆོས་ལུང་སྔོན་མོར་བབས། མདོ་འདིའི་བདག་པོ་དིང་རི་སྒང་མ་ཞེས་པའི་དྲེགས་པ་ཅན་ལ་སྐྱོ། ཕ་དམ་པ་སངས་རྒྱས་ཀྱི་གདུལ་བྱ་དང་འཕྲིན་ལས་རྒྱས་པ་དང་། དིང་རི་བ་རྒྱུ་ནོར་ལོངས་སྤྱོད་མངའ་ཐང་འཕེལ་ཞིང་ལོ་ལེགས་སྐྱ་རྒྱག་པ་སོགས་མདོ་འདི་གི་བྱིན་རླབས་ལ་བརྟེན་ནས་འཁྲུངས་པ་རེད་གསུང་རྒྱུན་འདུག་དེ་བཞིན་རྟེན་བཞི་པ། མདོ་དཔའ་བོའི་ནོར་བུ་ཞེས་པ་འདི་ནི་རྗེ་དམ་པ་སངས་རྒྱས་བོད་དུ་ལན་བདུན་བྱོན་པའི་ཕྱི་མ་ལ། བལ་བོད་གཉིས་ཀྱི་ས་མཚམས་སུ་ལ་སྟོད་དཔལ་གྱི་དིང་རི་བྱ་བར་ཞིང་སྐྱོང་ཀུན་ཏུ་རིགས་ཀྱི་གནས་མ་དང་མཁའ་འགྲོ་རང་བཞིན་གྱིས་གྲུབ་པ་ངོ་མཚར་རྒྱན་བཞི་དང་ལྡན་ཅིང་གཡུ་ཡི་མཎྜལ་དུང་གི་རྒྱན་སྤྲས་པ་དང་འདྲ་བའི་གནས་དེར་ཕེབས་ནས་ལོ་བཞི་ལོན་པའི་དུས་དམ་པའི་ཞལ་ནས། དེ་རིང་རྟེན་འབྲེལ་གྱི་ཁང་པ་བརྩིགས་པ་ཡིན་པས། རྒྱ་སྒོམ་པའི་ལས་མི་རྣམས་ཀྱིས་རྫ་ར་གྲབས་གྱིས་ཤིག་གསུངས་ནས། དམ་པ་རང་དང་འདྲ་བའི་ཨ་ཙ་ར་བརྒྱད་དང་བརྒྱད་དུ་སྤྲུལ་ནས། བསྐྱོད་ནས་རྟེན་འབྲེལ་གྱི་ཁང་པ་བརྩིགས་པར་བཞེངས་པ་མཛད། དེ་ནས་རྒྱ་སྒོམ་པའི་གསོལ་སྟོན་108་བཤམས་ཟིན་པ་དང་། ལས་བྱེད་ཨ་ཙ་ར་རྣམས་ཨ་ཙ་ར་108་པོ་རྣམས་གཅིག་གཅིག་ལ་ཐིམ། ཐ་མ་ཨ་ཙ་ར་དེ་དམ་པ་ལ་དམ་པ་ཉིད་ལ་ཐིམ་ནས་དམ་པ་སྐུ་རྐྱང་དུ་བཞུགས། རྒྱ་སྒོམ་པའི་སོ་པ་108་པོ་དེ་ནས་ཅུང་ཟད་ཅིག་ཁྲིད་དེ་ཕུལ་བས། དམ་པའི་ཞལ་ནས་སོ་པ་108་པོ་དེ་ནས་མ་ཁྲིད་པར་ཕུལ་བ་ན། བུ་ཁྱོད་ལ་དཀྱིལ་འཁོར་གྱི་ལྷ་13་གྱི་ཞལ་གཟིགས། སེམས་ཅན་གྱི་དོན་སྒྲུབ། དགོན་པ་འདི་ཡང་དགེ་འདུན་108་བྱུང་བའི་རྟེན་འབྲེལ་ཡོད་པས། ད་རེས་རྟེན་འབྲེལ་ཅུང་ཟད་འཆུགས། འོན་ཀྱང་ཁྱེད་ཀྱི་མི་རྒྱུད་ཆུ་ལས་རིང་བ་འོང་གསུང་བ་དེ་ད་ལྟ་གླང་འཁོར་ཟུར་ཁང་བ་གྲགས་པའི་བླ་མ་དེ་ཡིན་པ་འདུག་འཚོ་བ་གསེར་ལས་དཀོན་པ་འོང་གསུང་བ་ནས་འཚོ་བ་འབྱུང་བའི་རྟེན་གྱི་གཏེར་གྱི་ས་རྡོ་གང་འབྱོར་བ་ཞིག་ཁྱེར་ཤོག་གསུང་བས། རྒྱ་སྒོམ་པས་ས་རྡོ་རྙིང་མ་སྦ་ར་གང་ཕུལ་བས། དམ་པས་ཟན་ལྟར་བརྫིས་ཏེ་ཕྱག་མཛུབ་ཀྱིས་སྐྱོང་སྐྱོང་བྱས་པས་མར་ཁུ་ཡིས་བཀང་ནས་འཚོ་རྟེན་དུ་གནང་བ། ནང་རྟེན་ལྔ་པ་གླང་གི་ཚེམས་རིང་བསྲེལ་ཅན་འདི་ནི་དཔའ་རྒོད་སྤོང་རོང་རྒྱལ་པོ་བཙན་བདག་ཅེས་བྱ་བ་དེ་དམ་པ་དང་མཆོད་ཡོན་གྱི་འབྲེལ་བས། སྐབས་ཤིག་ན་རྒྱལ་པོ་དེས་གསེར་དངུལ་ལ་སོགས་པ་འབུལ་བ་མང་པོ་ཕུལ་བས། དམ་པའི་ཞལ་ནས་གསེར་དང་བོང་བ་འདྲ། དངུལ་དང་བྱེ་མ་འདྲ་གསུངས་ནས་མ་བཞེས་པ། རྒྱལ་པོ་དད་པ་ཅུང་ཟད་ལོག་པ། དམ་པའི་མངོན་ཤེས་ཀྱིས་མཁྱེན་ནས་རྒྱལ་པོ་དད་པ་ལོག་ཨང་གསུངས་པས། རྒྱལ་པོས་ཅུང་ཟད་ལོག་ཞུས་པས། ཕ་དམ་པས་འོ་ན་ཁྱོད་རང་གི་ཕྱུགས་ཟང་ཟིང་གི་དཀྱིལ་ན་སྤུ་ནག་པོ་མེད་པ་སེམས་ཅན་ཅིག་འདུག་པ་དེ་ཁོ་པ་ལ་ཕུལ་དང་གསུངས། དེ་ནས་རྒྱལ་པོ་སླར་ལོག་སྟེ་རྟ་ཕྱུགས་ཀྱི་རིགས་ཐམས་ཅད་ལ་གཟིགས་ཀྱང་མ་རྙེད། ཆབ་ཁོག་གི་འགྲམ་གྱི་ཁྲོད་ན་གླང་དཀར་པོ་སྤུ་ནག་པོ་མེད་པ་ཞིག་འདུག་པ་དེ་ཕུལ་བས། དམ་པ་དགྱེས་ཤིང་ཁོ་པ་ལ་འབུལ་བའི་སྐལ་བ་འདི་ཡིན་གསུངས། དེ་ཡི་སྐབས་སུ་གླང་གོག་གི་རི་ཁྲོད་རྣམས་སུ་སྒྲུབ་པ་པོ་108་བཞུགས་པ་རྣམས་ལ་གླང་བྱང་ཆུབ་སེམས་དཔའ་དེས་དབྱར་གྱི་དུས་སུ་ཆུ་དང་། དགུན་གྱི་དུས་སུ་ཆབ་རོམ་ཕུལ། ཞོར་ལ་གླང་གོག་གི་གཙུག་ལག་ཁང་ལ་ཁོར་ཡུག་དང་བཅས་པ་ལ་ཞབས་སྐོར་རེ་ཕུལ་ནས། དེ་ཡང་ཆུ་དང་ཆབ་སྐོར་དགེ་ལོ་ཙམ་ལས། སྒྲུབ་པ་པོ་རེ་རེའི་བུ་གུའི་མདུན་དུ་རྭ་ཅོ་མདའ་ཙམ་རེ་བྱས་པ་ལ་བྱས་པས་མ་ཕུལ་བ་དང་། དེ་ནས་གླང་གོག་གི་རི་ལ་རྩྭ་ཨུ་བ་བུ་ཏི་དང་རྫ་དོན་དང་ལྡན་པ་དང་རྩྭ་དུས་གསུམ་སངས་རྒྱས་སོགས་ཡོད་པ་གླང་དེས་ཟོས་པས། གླང་དེ་གྲོངས་པའི་ཚེམས་ལ་རིགས་གསུམ་མགོན་པོ་རྣམ་དྲུག་བྱོན་པས། ཆུ་གླང་བྱང་ཆུབ་སེམས་དཔའི་ཚེམས་སུ་གྲགས། ཡུལ་གྱི་མིང་ལ་རྗེས་སུ་གླང་གོག་ཞེས་པ་ཐོགས་པའི་རྒྱུ་མཚན་ཡང་དེ་ལྟར་ལགས་སོ། དེ་ནས་རྟེན་དྲུག་པ་ཕ་དམ་པའི་ཐུགས་ཀྱི་ཆ་ཤས་གཅིག་དམ་པའི་ཆ་ཤས་གཅིག་དམ་པ་དིང་རི་གླང་གོག་ཏུ་དགོངས་པ་ཆོས་དབྱིངས་སུ་ཐིམ་སྟེ་སློབ་མ་ཡོན་བདག་རྣམས་ཀྱི་སྤུར་ཞུགས་པ་ལ་སྦྱང་བའི་ཐུགས་ཀྱི་ཞུགས་མེ་མ་ཤེས་པས་ཐུགས་ཆ་གཅིག་ཏུ་བྱོན་པས་ཆ་གཅིག་མཆོད་རྟེན་ཀ་རུའི་གཟུངས་གཞུག་ཏུ་བཞུགས། ཆ་གཅིག་གཙོ་བོ་དམ་པ་ང་ཏི་མིའི་གཟུངས་གཞུག་ཏུ་བཞུགས། ཆ་གཅིག་མཆོད་རྟེན་འདི་ཡིན་པས་འདི་ལ་ མི་སོ་སོའི་ལས་དང་ལས་དག་དང་མ་དག་པའི་བྱ་སྣང་མི་འདྲ་བ་བྱུང་བའི་ལོ་རྒྱུས་ཡོད། ལུང་བསྟན་ནང་བསྟན་བདུན་པ། དངུལ་གདུང་ཆུང་ངུའི་ནང་དུ་བཞུགས་པ་ནི་བཅོམ་ལྡན་འདས་ཀྱི་ཉན་ཐོས་མོའུ་འགལ་གྱི་བུའི་ཞལ་སྔ་ལ་རྗེ་བཙུན་སྒྲོལ་མའི་རང་བྱོན་འཁྲུངས་པ་དེ་ཡིན། ནང་རྟེན་བརྒྱད་པ། ཟངས་གདུང་ཆུང་ངུའི་ནང་དུ་བཞུགས་པ་དེ་ནི་ལྷོ་བྲག་མར་པ་ལོ་ཙཱའི་སྲས་དར་མ་མདོ་སྡེའི་དབུ་སྟོད་ལ་གཡས་སུ་ཨ་དང་ཨོཾ། གཡས་སུ་ཨ་དང་གཡོན་དུ་ཨོཾ། དབུས་སུ་རྡོ་རྗེ་ཕག་མོ་རང་བྱོན་དུ་བྱོན་པ་དེ་ཡིན། ནང་རྟེན་དགུ་པ་ཤེལ་གྱི་བྱ་སྒོ་དེ་ནི་ས་གསུམ་ན་འགྲན་ཟླ་བྲལ་བ། ཆོས་ཀྱི་རྒྱལ་བ་སྐུ་བྲག་པ་གླང་གོག་གི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་བཞེངས་པའི་སྐབས་ལ། མི་མང་པོས་ས་རྡོ་བརྐོ་བའི་ཀླུ་རྡོ་ཐ་ནག་པོ་ཁྲོས་ཏེ་ལས་མི་རྣམས་ལ་མཛེ་ནད་བཏང་། མཛེ་ནད་དེ་ཆོས་རྗེ་རང་གིས་བཞེས་ནས་ལབ་ཕྱི་སྐོར་བྲག་ཕུག་ཏུ་དྲག་པོ་གསུམ་གྱི་སྒྲུབ་པ་ལ་སོགས་ལོ་གསུམ་ཟླ་གསུམ་བཞུགས་པའི་བླ་མ་མཛེ་ནད་སྙུང་བའི་རྣག་ཁྲག་དང་སྐོམ་ལྡན་ཁུག་གསུམ་གཅིག་ཏུ་སྦྱར་བ་ལས་བླ་མ་དང་ཕུག་གི་མིང་ལ་དེ་ཡང་བཏགས་པར་གྲགས། སྒྲུབ་པ་པོ་ལས་གྲོལ་བ་དང་ཆོས་རྗེས་ཤེལ་གྱི་དར་གདན་དེ་བཞུགས་ལྕོག་གི་སྟེང་དུ་བཞག་པ་ན། ནམ་མཁའ་ནས་དམ་པའི་སྲུང་མ་མཁའ་འགྲོ་མ་ཉི་ཟླའི་གཤོག་པ་ཅན་གྱི་འཇའ་ལུས་བབས་པས། དར་གདན་གྱི་སྟེང་དུ་བབས་པས། དེ་གཉིས་གཅིག་དབྱེར་མེད་དུ་འདྲེས་པས། མཁའ་འགྲོའི་ཇག་པོ་དུ་གྱུར་པ་དེ་ལགས་སོ། ཕྱི་ལོ་1966་67་ནང་རྒྱ་དམར་གྱི་རིག་གནས་གསར་བརྗེ་ཟེར་བ་གླང་གོག་དགོན་པ་རྩ་གཏོར་བཟོ་སྐབས། གོང་གསལ་གླང་གོག་གི་ནང་རྟེན་བྱིན་རླབས་ཅན་རྣམས་རྒྱ་དམར་གྱི་རིག་གནས་གསར་བརྗེ་ཟེར་བའི་གདུག་རྩུབ་ཅན་གྱི་ལས་འགུལ་དེ་ནས་ཐར་ཏེ། རྫ་རོང་པོ་མཁན་ཆེན་འཁྲུལ་ཞིག་རིན་པོ་ཆེ་རྡོ་རྗེ་འཆང་ཆེན་པོའི་གདན་ས། གཉིས་པ་བལ་ཡུལ་ཤར་ཁུམ་བུ་ཤོ་རོང་ཐུབ་བསྟན་མདོ་སྔགས་གླིང་དུ་བཞུགས་པ་རེད། ད་མཇུག་མ་ནང་རྟེན་དེ་ཡང་སོ་སོ་མཇལ་ཡས་ཀྱི་འདོད་པ་ཡོད་ན་ད་ང་ཚོ་ད་སྐྱབས་བཅོལ་ནང་ལ་ཡག་ཡག་མཇལ་ས་དེ་ཐུགས་སེམས་ཡོད་རེད་ཟེར་ངས་ཞུ་ཡ་བྱེད་དེ་ཡིན། ད་དིང་རི་གླང་གོག་གི་ནང་རྟེན་ཁག་དགུ་དང་བཅས་པའི་ནང་རྟེན་གྱི་དེ་སྔོན་གྱི་གླང་གོག་དཀོན་གཉེར་བ་བཙུན་པ་ངག་དབང་ཆོས་སྒྲོན་ལགས་དང་སྔགས་ཀྱི་དཀོན་གཉེར་གྲ་སྒྲིག་པ་པད་མ་གཉིས་ནས་ངག་རྒྱུན་འགྲན་བསྡུར་གནང་བའི་གནས་བཤད་འདི། གུས་རང་དིང་རི་གླང་གོག་གི་ནང་རྟེན་ཡང་མང་པོ་མཇལ་ཏེ་གནས་བཤད་ཀྱང་མང་པོ་ཐོས་མྱོང་ཡོད། ཡིན་ནའང་ལོ་མང་སོང་བ་ལ་བརྟེན་ནས་གནས་བཤད་འགའ་ཤས་དྲན་ཡུལ་དུ་མེད་པར། ད་ལྟའི་ལོ་རྒྱུས་དད་པའི་ས་བོན་ཞེས་པ་མཇལ་བ་དང་དྲན་གསོས་ཏེ་དད་པའི་མིག་ཆུ་ཤོར་བ་ཅིག་བྱུང་། གཙོ་ཆེ་བདེ་སྐྱིད་སྐྱབས་གནས་བསླུ་མེད་རིན་པོ་ཆེ་མཆོག་དང་། ཡང་སྒོས་བཙུན་མ་ངག་དབང་ཆོས་སྒྲོན་གྲ་སྒྲིག་པ་པད་མ་ལགས་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡོད། ནང་རྟེན་སོགས་ཀྱི་གནས་བཤད་རྒྱས་པ་མཁྱེན་འདོད་ཡོད་ན། བལ་ཡུལ་ལ་སྟོད་དིང་རི་གླང་གོག་གི་ནང་རྟེན་བྱིན་རླབས་ཅན་ཁག་གི་ལོ་རྒྱུས་དད་པའི་ས་བོན་ཞེས་བྱ་བར་གཟིགས་དགོས། དེ་བཞིན་གསུང་རྟེན་ནི་དིང་རི་གླང་གོག་གི་ཕྱི་ཡི་རྩིག་པ་ཞིག་ན་ཡང་ནང་གི་ཕྱག་དཔེ་མི་ཞིག་ཟེར་བ་གསུང་རྒྱུན་དུ་ཡོད། མ་ཟད་རྒྱ་གར་གྱི་བསིལ་བ་ཅན་གྱི་དུར་ཁྲོད་དང་དབྱེར་མེད་ཡིན་གསུང་བའི་གླང་གོག་གི་རི་ཁྲོད་ཀྱི་ནང་ལ་ཨ་ནི་ཅིག་ནང་ལ་ཡོད་པའི་དེ་དཔག་གི་དིང་རི་གླང་གོག་གི་གདན་ས་དེ་ནི་མཇལ་ཚད་ལ་བྱིན་རླབས་དེ་ཐུབ་པར་གྲགས། དེ་ལྟར་དཔག་གི་དིང་རི་གླང་གོག་གི་གདན་ས་དེ་ནི་མཇལ་ཚད་ལ་བྱིན་རླབས་དེ་ཞུགས་པ་ཡོངས་གྲགས་ཡིན། དེ་ཡང་རྒྱལ་བ་དགེ་འདུན་གྲུབ་མཆོག་གནས་མཇལ་ལ་ཕེབས་པའི་སྐབས་མཆོད་རྟེན་ལས་དམ་པ་དངོས་སུ་ཞལ་བསྟན་ཅིང་བྱིན་རླབས་གནང་བ་དང་། ཀརྨ་པ་རང་བྱུང་རྡོ་རྗེ་ཡང་དམ་པའི་སྐུ་རྟེན་བྱ་རྒོད་ཀྱི་རང་བཞིན་དུ་གྱུར་ཅིང་ཞལ་བསྟན་པ་ལ་སོགས་པའི་ལོ་རྒྱུས་མང་པོ་ཡོད་པ་དེ་ཞིབ་མ་ཐུབ། གླང་གོག་དགོན་པར་ལོ་ལྟར་གླང་གོག་ཉམས་བཅོས་ཞེས་དུས་དྲན་བོད་ཟླ་6་པའི་ཚེས་14་དང་ཚེས་15་གཉིས་ལ་ཉེ་འཁོར་གྱི་དད་ལྡན་ཕོ་མོ་སྟོང་ཕྲག་མང་པོ་ལྷན་འཛོམས་ཀྱིས་མཆོད་མཇལ་ཞུ་བ་དང་། ཕྱག་སྐོར་གསོལ་འདེབས་དང་འབྲེལ་བའི་དམིགས་བསལ་བའི་གཞས་དང་ཞབས་བྲོ། རྟ་རྒྱུག་སོགས་རྩེད་འགྲན་བསྡུར་གནང་གི་ཡོད། དེ་བཞིན་གླང་གོག་སྒྲུབ་མཆོད་ཅེས་ལོ་ལྟར་བོད་ཟླ་9་པའི་ཚེས་30་ཉིན་དགོན་པར་གཏོར་རྒྱག་དང་། བོད་ཟླ་10་པའི་ཚེས་1་ཉིན་ ལྷ་ཆུང་ཡ་འཁྲབ་པ་ལ་སོགས་པ་དགའ་སྟོན་ལོ་ལྟར་ལོངས་སུ་སྤྱོད་པའི་ལོ་རྒྱུས་བཟང་པོ་ཞིག་ཡོད་པ། དམ་པ་རིན་པོ་ཆེའི་ལོ་རྒྱུས་རྒྱས་པ་མཁྱེན་འདོད་ཡོད་ན། དམ་པའི་གསུང་རྣམས་ལ་ཡང་གཟིགས་དགོས་ཞེས་དེ་ཞུས་ཡིན། དེ་ནས་ངས་ཞུ་ཡས་གཅིག་ལ། དིང་རི་གི་ད་གང་ལྟར་ང་ཚོའི་དགོན་པ་དེ་ག་དེ། དེ་རིང་ང་དགོན་པ་ཡ་དིང་རི་ཡ་ནུབ་ཕྱོགས་ལ་ཡ་གླང་གོང་ནས་བྱས་ནས་ཡ་དགོན་པ་གང་དེ་ག་དེ་ཡོད་པ་དེ་ག་དེ་མར་གསལ་བཤད་ཞུ་གི་ཡིན། དགོན་པ་དང་པོ་དེ་ཕ་དམ་པ་སངས་རྒྱས་པའི་གླང་གོང་དགོན་པ། གླང་གོང་བཙུན་དགོན། ཞིང་རི་དགོན་པ། རྡོར་གླིང་དགོན་པ། ཟུར་མཚོ་ཟླ་དུམ། ལྷ་སྡིངས་དགོན་པ། བྲག་དམར་ཆོས་གླིང་དགོན་པ། ཉག་ག་རིན་པོ་ཆེའི་གདན་ས་ནག་བྲག་དགོན་པ། ནག་ཆོས་གླིང་དགོན་པ། མཁའ་རྒྱུད་བྲག་དཀར་དགོན་པ། ཕུ་རི་མཐོང་གྲོལ་དགོན་པ། དཔལ་ལྡན་དགོན་པ། ལྷ་ཁྱུང་དགོན་པ། སྤོང་རོང་བེ་ཚེ་དགོན་པ། སྤོང་རོང་པདྨ་ཆོས་གླིང་། མཆོད་རྟེན་ས་ལ་འབུམ་མོ་ཆེ། ཤར་ཐོག་མཆོད་རྟེན་འབུམ་མོ་ཆེ། སྤེ་ནག་མཆོད་རྟེན་བཛྲ་པཱ་ཎི། དིང་རི་གུ་རུ་ལྷ་ཁང་། དིང་རི་གེ་སར་ལྷ་ཁང་། གངས་དཀར་ལྷ་མོའི་རྟེན་ཁང་། ཙཱ་རི་སྦུག་གི་དགོན་པ། དགོན་པ་ལྷ་གདོང་། ཆོས་ལུང་དགོན་པ། དགུ་ལུང་ལབ་སྒྲོན་མའི་དགོན་པ། དགོན་མདའ་ལྷ་གདོང་། གནས་ཆུང་དགོན་པ། ཕུག་གསར་དགོན་པ། སྨུག་ཆུང་བསམ་གཏན་གླིང་དགོན་པ། བུ་མདོ་དགོན་པ། ཟེ་ཕུག་དགོན་པ། ཞལ་དཀར་དགོན་པ་སོགས་དགོན་པ་32ཀྱི་དུས་འཁོར་མཚན་དེ་ཐུགས་སུ་ཞུ་ཡ་ཡིན། ཞལ་དཀར་དགོན་པའི་གི་ནང་ལ་ཨ་ནི་བཀའ་འགྱུར་དེ་ག་དེ་གང་ག་བཀའ་འགྱུར་ལག་བྲིས་མ་རེད་ཟེར་ནས་གསུང་རྒྱུན་ལ་ཐུགས་སུ་ཡོད་རེད། ད་རེས་ངས་གནས་ཆེན་འབུ་ཏྲ་དང་། དེ་དང་ཕྱོགས་མཚུངས་གནས་ཆེན་སྲིད་པའི་ལོ་རྒྱུས་ཀྱི་མར་སྙན་སེང་ཞུས་ཡིན། དེ་ཡང་དིང་རི་སྒང་ག་ནས་གོམ་བགྲོད་ཀྱི་བར་ཕྱིན་པ་ན་ཉི་མ་གཅིག་ཙམ་ས་ལ་གནས་ཆེན་འབུ་ཏྲ་ཡོད་རེད། ལ་སྟོད་ཤེལ་དཀར་ལྔ་ཆ་ནང་ལ་གནས་ཆེན་སྟོད་དུ་འབུ་ཏྲ་སྤུན་བདུན་དང་། བར་དུ་སྒོ་ར་སྤུན་བདུན། སྨད་དུ་འབྲས་ལྗོངས་སྤུན་ཞུ་བའི་གནས་བྲག་རི་ངོ་མཚར་ཅན་ཁག་གསུམ་ཡོད། འབུ་ཏྲ་སྤུན་བདུན་དང་སྒོ་ར་སྤུན་བདུན། འབྲས་ལྗོངས་སྤུན་བདུན་བཅས་ཐག་རིང་ནས་མཇལ་བ་ལས་གནས་ནང་ང་རང་འགྲོ་མྱོང་མེད། འབུ་ཏྲ་སྤུན་བདུན་གྱི་སྟེང་དུ་བོ་ཏི་མཚོ་ཁ་མཚོ་ནག་དང་། དེ་བཞིན་སྒྲུབ་ཁང་བཅས་ཡོད་རེད་ཟེར་གོ་ཐོས་བྱུང་། སྟོད་གཞས་ནང་ལ་ཡང་གནས་ཆེན་བོ་ཏིའི་རི་ལ་ནོར་བུ་མི་འདུག་མ་གསུངས། བོ་ཏི་མཚོ་ཁ་མཚོ་ནག་ནོར་བུ་མེད་ན་གང་ཡིན་ཞེས་གཞས་གཏོང་གི་ཡོད་རེད། ལྷག་པར་བླ་མ་མ་ཎིའམ་གཞན་བུ་ཆེན་གྱི་སྲས་གུ་རུ་ཆོས་དབང་གིས་གསུང་རྣམ་འགྲེལ་བཤད་གནང་བའི་སྐབས་ལ། སྲས་གུ་རུ་ཆོས་དབང་གི་ཡུམ་སྒོ་མང་སྐྱིད་མང་དེ་ཟུར་མཚོ་གྲོང་ཁ་དར་མ་གི་མེ་ཐབ་ཀྱི་འོག་ཏུ་སྡིག་པ་ར་ཉག་ལུག་ཕྲུག་ཙམ་ལ་སྐྱེས་པ་རེད། སྲས་ཀྱི་ཡུམ་དེ་ཉིད་དག་པའི་ཞིང་དུ་ཡར་འདྲེན་བྱེད་ཀྱི་ཆེད་དུ། ཟུར་མཚོ་གྲོང་ཆུང་དར་མ་ཡི་ལུག་རྫི་གཡོག་ལ་ལོ་གསུམ་བཞུགས། དེ་ནས་དགོངས་པ་ཞུ་སྐབས་གཡོག་གླ་ལ་གཞན་གང་ཡང་མི་དགོས། ཐབ་གནང་རོགས་གནང་ཞུས་ཏེ། ཐབ་ཀྱི་འོག་ནས་ཡུམ་གྱི་སྐྱེ་བ་སྡིག་པ་ར་ཉག་བཏོན་ནས། ཐབ་ཀྱི་ས་དང་མཉམ་དུ་སྡིག་པ་ར་ཉག་བརྫིས་ནས། དེ་ལ་ཐུབ་དབང་སྐུ་དང་སྒྲོལ་མའི་སྐུ། མཆོད་རྟེན་བཅས་མཐེབ་སོར་ཙམ་ཚ་ཚ་བསྐྱོན་ནས། སྐུ་དེ་ཚོ་ཟུར་མཚོ་འབྲས་ལྷའི་གི་འཁྲིས་སུ་ཡོད་པའི་གོང་ཆུང་ནང་མའི་རྩ་དེ་ལ་སྐུ་རེ་རེ་བཞིན་བཞུགས་སུ་གསོལ་ནས། སྲས་ཀྱི་རབ་གནས་གནང་རྗེས། སྐུ་དེ་རྣམས་གནང་རྗེས་སྐུ་དེ་རྣམས་ནམ་མཁའ་ལ་འཕུར་ཏེ། ཁག་ཅིག་བོ་ཏི་རི་དང་། ཁག་ཅིག་ཤི་རི་རི་ལ་བབས་པ་རེད་ཅེས་འགྲེལ་བཤད་གནང་བ་གུས་རང་ཆུང་ཆུང་ནས་གོ་ཐོས་ཡོད། སྐུ་དེ་ཚོ་ལ་མི་ཏྲའི་སྐུ་ཞུ་གི་རེད། སྐལ་ལྡན་གྱི་མི་འགའ་དང་འགའ་ལ་གནས་རི་དེ་ཉིད་ནས་སྐུ་དེ་རྙེད་ཀྱི་ཡོད་པ་དངོས་འབྲེལ་ཡིན། ལ་སྟོད་སྐུ་མི་ཏྲའི་སྐུ་དེ་ལ་རྩ་ཆེ་བརྩིས་ཏེ་བླུ་ཡོན་ཡང་རིན་ཐང་ཆེན་པོ་ཡོད། དཔེར་རང་ཉིད་ལ་ཆ་བཞག་ན་མི་ཏྲ་གི་མཆོད་རྟེན་ཅིག་ད་ལྟ་ཡང་མཆོད་ཁང་ནང་ལ་ཡོད་ཟེར། ངས་དེ་ལྟར་གནས་ཆེན་ཅིག་གི་ཁ་ཚ་བོ་ཏི་གི་ལོ་རྒྱུས་དེ་མདོར་བསྡུས་ཀྱིས་དེ་ཞུ་ཡས་བྱས་ཏེ་མཚམས་བཞག་ཡིན། དེ་ནས་ད་ང་གནས་ཆེན་རྩིབས་རིའི་ལོ་རྒྱུས་མདོར་བསྡུས་ཀྱིས་ཞུས་པ་ཡིན་ན། དིང་རི་སྒང་ག་ནས་ བྱང་ཕྱོགས་སུ་ཀི་ལོ་མི་ཊར་20་ཙམ་གྱི་སར། གནས་ཆེན་རྒྱ་གི་ཤྲི་རིའམ། ཡུལ་སྐད་དུ་རྩིབ་རི་ཞེས་པའི་གནས་རི་དེ་ནི། བྲག་རི་གཞན་དང་མི་འདྲ་བར་དམར་སྐྱ་མཐོ་ལ་བརྗིད་པའི་ངོ་མཚར་ཅན། གོམ་བགྲོད་ཀྱི་གནས་སྐོར་ལ་ཕེབས་དུས་ཉི་མ་ལྔ་ལ་འཁོར་ཙམ་ཞིག་ཡོད། ངོ་མཚར་ཅན་གྱི་གནས་རི་དེ་གི་སྔོན་བྱུང་གི་ལོ་རྒྱུས་ནི། རྩིབ་རི་གི་གནས་བཤད་ཀྱི་ནང་ལ། སྔོན་དིང་རིའི་དུག་མཚོ་ནག་པོ་ཆུ་ཡི་རྦ་རླབས་ནམ་མཁའ་ལ་ཆགས་ཤིང་། སྲོག་ཆགས་བྱ་དང་བྱིའུ་ལ་ཡང་རྦ་རླབས་ཀྱི་མཚོ་ནང་དུ་ལྷུང་སྟེ། སེམས་ཅན་ལ་གནོད་ཚབས་ཆེན་པོ་དུག་མཚོ་ནག་པོ་དེ་ཡི་ཁ་གནོན་དུ། རྒྱ་གར་བྱང་ཕྱོགས་པ་གི་རི་དེ་བོད་དུ་གནམ་ལ་འཕུར་ནས་ཕེབས་པ་རེད་ཅེས་དང་། ཡང་དེ་ཡི་རྗེས་གནས་རི་དེ་རྒྱ་གར་ལ་ཡང་ཕྱིར་ལོག་གནང་རྩིས་བྱེད་དུས། སྐབས་དེ་བོད་ཀྱི་གྲུབ་ཐོབ་རྣམས་ཀྱིས་གཟེར་ཆེན་བཞི་ལ་བཏགས། ནན་ཆེན་བཞི་ཡིས་མནན། ཆུ་ཆེན་བཞི་ཡིས་བསྐོར་ནས་ཕེབས་སུ་མ་བཅུག་པ་རེད་ཅེས་ལོ་རྒྱུས་གསུང་གི་ནང་ལ་ཡོད། གཟེར་ཆེན་བཞི་ནི། ལྷོ་རུ་རྩ་སྒོ་བྲག་ཐོག་ནུབ་ཏུ་སྟོད་མི་བྲག་ཐོག་བྱང་དུ་མེ་ཏོག་བྲག་ཐོག་ཤར་དུ་གའུ་བྲག་ཐོག་བཅས་བྲག་ཐོག་བཞི་ཡོད། ནན་ཆེན་བཞི་ནི་བྱེ་མ་ལ། ཆུ་བཟང་ལ། ནེ་རང་ལ། ནབ་བྲག་ལ་བཅས་བཞི་དང་། ཆུ་ཆེན་བཞི་ནི་ལྷོ་རུ་བུབ་ཆུ་གཙང་པོ། ནུབ་ཏུ་འོང་དཀར་གཙང་པོ། བྱང་དུ་ཤི་ཆུ་གཙང་པོ། ཤར་དུ་ལོ་ཆུ་གཙང་པོ་བཅས་ད་ལྟ་ཡང་དངོས་སུ་མཇལ་རྒྱུ་ཡོད་པ་རྣམས་ཡིན། དེ་བཞིན་དུར་ཁྲོད་ཆེན་པོ་ཡང་བཞི་ཡོད། ཤར་དུ་བྱ་རོག་ཚང་དུར་ཁྲོད། ལྷོ་རུ་མང་ལམ་དུར་ཁྲོད། ནུབ་ཏུ་ལོ་དབང་དུར་ཁྲོད། བྱང་དུ་བྱ་བྲག་སྙན་གྲགས་དུར་ཁྲོད་བཅས་ཡོད། གནས་རི་དེ་གི་སྟེང་ལ་འཕགས་པའི་གནས་བརྟན་16་ཡིན་ཅེས་བྲག་རི་བླ་མ་བྲག་ལ་བྲིས་ཏེ་བཞུགས་པ་ནང་བཞིན་ཡོད། དེ་བཞིན་མཁའ་འགྲོའི་གུར་ཁང་དང་མཁའ་འགྲོའི་གསང་ལམ་ཟེར་བའི་བྲག་རི་ལྷོ་ནས་བྱང་ལ་འགྲོ་སའི་ཨི་ཁུང་ཡོད་པ་དང་། ཆོས་བཀའ་འགྱུར་དང་བསྟན་འགྱུར་རང་བྱོན་ཡིན་ཟེར་བ་བྲག་རི་ཆོས་པོ་ཏི་བརྩིགས་པ་ཇི་བཞིན་དུ་ཡོད། ཆོས་དུང་རང་བྱོན་བཅས་རང་བྱོན་སྣ་ཚོགས་མཇལ་རྒྱུ་ཡོད། ལྷག་པར་གནས་སྐོར་ལ་ཕེབས་མི་རྣམས་ལ་གནས་རི་དེ་ནས་ཆོས་དུང་རང་བྱོན་དང་མཆོད་རྟེན་རང་བྱོན་ལ་སོགས་པའི་རང་བྱོན་འདྲ་མིན་སྣ་ཚོགས་རྙེད་ཀྱི་ཡོད་པ་རེད། དཔེར་ན་ང་རང་ལ་ཆ་བཞག་ན་ང་གནས་སྐོར་ལ་འགྲོ་བའི་སྐབས་ཤིག་ལ་རྡོ་ཡི་ཆོས་དུང་རང་བྱོན་དང་མཆོད་རྟེན་རང་བྱོན་བཅས་རྙེད་སོན་བྱུང་། གནས་རི་དེ་ཡི་རྡོ་ཚང་མ་ཨ་དང་ཨོཾ་གྱི་རང་བྱོན་རེད་ཟེར་བ་གསུང་རྒྱུན་དུ་ཡོད། ད་དེ་ནི་ཧ་ཅང་གི་ཡ་མཚན་ཆེ་བ་ཅིག་ལ། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ལ་ཉམས་རྒུད་ཡོང་རྒྱུའི་དུས་རྟགས་ངན་པ་ཞིག་ལ། ཕྱི་ལོ་1949་ལོ། བཙན་རྒྱལ་རྒྱ་དམར་ནས་ནི་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ཙམ་ལ་ཤྲི་རི་གནས་རི་དེ་ཉིན་མཚན་འདྲེས་ནས་ངུས་པ། གནས་རི་དེ་ཉིན་མཚན་འདྲེས་ནས་འུ་འུ་ཞེས་སྒྲ་གྲགས་པ། དེ་ནི་རྒན་རབས་རྣམས་ཀྱིས་རི་ངུ་བ་རེད་གསུང་གི་འདུག་དེ་བཞིན་ཤར་ཕྱོགས་ཀྱི་བྲག་རི་ཆོས་དུང་རང་བྱོན་སོགས་བྲག་རི་མང་པོ་ཞིག་རང་བཞིན་གྱིས་ཞིག་རལ་ཤུལ་མེད་དུ་ཕྱིན་སྐབས། སྐབས་དེ་དུས་ཀྱི་ལ་སྟོད་ཤེལ་དཀར་མངའ་ཞབས་ཀྱི་མི་ཚང་མས་ཐུན་མོང་གི་མཁྱེན་གསལ་རེད། དེ་ནི་ཤེལ་དཀར་རྫོང་རྩེ་ཆུས་གཉིས་ནས་གོང་གསལ་གྱི་གནས་ཚུལ་རྣམས་རང་གཞུང་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུ་གནང་གིས། རང་གཞུང་ནས་ས་གནས་སུ་གཟིགས་ཞིབ་གནང་མི་སྐུ་ཚབ་དྲུང་སྐྱ་སེར་གཉིས་བཏང་གནང་བ་རེད། གནས་ཆེན་རྒྱ་གི་ཤྲི་རི་འདི་ནི་གནས་བྱིན་རླབས་ཅན་ཡིན་པ། གནས་རི་འདི་མཇལ་བ་མཇལ་ན། ཙཱ་རི་དང་ལ་ཕྱི་གངས་རིན་པོ་གསུམ་མཇལ་བ་དང་ཁྱད་པར་མེད་ཅེས་གསུངས་པའི་གནས་བཤད་ནང་གསལ་པོ་ཡོད། ལྷག་པར་རྒྱ་གི་ཤྲི་རི་གསོལ་འདེབས་ཀྱི་ནང་ལ་ཡང་། གནས་གསུམ་འདུས་པའི་བྲག་རི་ར་བ་ཅན། མ་དང་མཁའ་འགྲོའི་སྤྲིན་དང་ལྡིང་བའི་གནས། གྲུབ་ཐོབ་རྒྱ་མཚོའི་ཞབས་ཀྱིས་བཅགས་པའི་གནས། རྒྱན་གྱི་ཤྲི་རིའི་ཞབས་ལ་གསོལ་བ་འདེབས། ཞེས་གསོལ་འདེབས་ནང་ལ་ཐུགས་སུ་ཡོད་རེད། དེ་བཞིན་ཤྲི་རི་གི་ལྷོ་ཕྱོགས་ངོས་ཀྱི་ངས་གནས་བཤད་ཅིག་ཞུས་པ་ཡིན་ན། ཡུལ་24་གི་གནས་ཆེན་ཀུན་གྱི་གཙོ་བོ། བླ་མ་གསུམ་དང་མཁའ་འགྲོ་ལུང་བསྟན་ཅིང་། ངོ་མཚར་ལྟས་གཅིག་སྒྲུབ་གནས་རྒྱལ་པོ་དེ། དོན་གཉིས་མངོན་དུ་གྱུར་པ་ལ་ཕྱག་འཚལ་ལོ་ཞེས་པ། ངོ་མཚར་ཞིང་མཆོག་ཏུ་གྱུར་པ། སྤགས་ཀྱི་གནམ་ལྡིང་གི་རི་སྟོད་དེ་ནི་བྱང་རི་ཐམས་ཅད་རྡོ་རྗེ་དང་དྲིལ་བུའི་སྐུ་ཡོད་པ། ལྷོ་ཡི་བྲག་ཐམས་ཅད་རྩ་བརྒྱད་དང་མཆོད་རྟེན་གྱི་རྣམ་པ་ཡོད་པ། དངོས་སུ་གྲུབ་པའི་རྫས་ཐམས་ཅད་ཚང་བ། དཔའ་བོ་དང་མཁའ་འགྲོ་ཐམས་ཅད་རང་བཞིན་གྱིས་འདུས་པ། ཉམས་དགའ་བ། རིག་པ་དྭངས་བ། ཏིང་ངེ་འཛིན་རང་བཞིན་གྱིས་སྐྱེ་བ། སེམས་ངལ་གསོ་བ། ཡིད་དགའ་བར་བྱེད་པ། ལྷོ་ཕྱོགས་སྤགས་ཀྱི་རི་ལྟ་བུ། བྲག་གྲུབ་པ་ཐོབ་པ། ཤྲཱི་རི་བྲག་ཟེར་བྱས་ནས་འོ་འདི་འདྲ་བྱས་ནས་ཡ་གསུང་རྒྱུན་ལ་ཡོད་པ་རེད། ད་དེ་ནང་བཞིན་གྱི་ཤྲཱི་རི་གི་དཔེར་ན་ཤར་ཕྱོགས་ངོས་ཀྱི་བྲག་རི་གི་གནས་བཤད་ནང་ལ་ག་འདྲ་འདུག་ཟེར་ན། རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ་ཆེན་པོ་མཆོག་གནས་ཆེན་ཙཱ་རི་དང་གངས་རིན་པོ་ཆེ། རྒྱ་གར་ཛ་རན་དྷ་ལ་སོགས་པ་ལན་འགའ་བྱོན་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་པའི་ལོ་རྒྱུས་མང་པོ་འདུག་ལོ་གསུམ་ཙཱ་རི་རི་ཟུར་མང་པོ་སྒྲུབ་པ་རྩེ་གཅིག་ཏུ་བཞུགས། གནས་དེ་རྒོད་ཚང་པའི་ཉམས་རྟོགས་ཡོན་ཏན་ཐམས་ཅད་གོང་དུ་འཕེལ། ནུབ་གཅིག་མཁའ་འགྲོ་མས་རྒྱ་གི་ཤྲཱི་རི་ལ་རྒྱུགས་ཟེར་ནས་ལུང་བསྟན། ཡང་བྱོན་སངས་རྒྱས་དཔོན་གྱིས་ད་ཁྱོད་རང་ང་ཡི་འཁྲིས་ལ་སྡོད་གསུངས་ནས་སྟོད་དུ་འགྲོ་བར་ཞུ་བས། འོ་ན་དེ་ལྟར་སོང་ལ། ངས་ཁུ་དབོན་གྱི་བསྟན་པ་མ་དར་བའི་ས་ཕྱོགས། རྗེ་མི་ལ་རས་པའི་འགྲོ་དོན་དང་འདྲ་བར་གྱིས། ཡུལ་དབུས་ཀྱི་ས་ཕྱོགས་སུ། དགེ་འདུན་1000་ལས་མཐའ་འཁོབ་ཏུ་10་ལ་བསོད་ནམས་ཆེ་བ་དང་ཚོགས་ཕྲིན་ལས་ཆེ་བ་ཡིན་གསུངས། བྱིན་རླབས་ཞུགས་ནས་དགུང་ལོ་35་ལ་ལ་སྟོད་སྤགས་ཀྱི་ཤྲཱི་རི་ལ་ཕེབས། སྤྱིར་ལ་སྟོད་ཤྲཱི་རི་གི་ཕྱོགས་རྣམས་རི་མཐོ་ལ་ས་གཙང་བ། རྒོད་ན་རིག་པ་དྭངས་བ། མི་རྣམས་ཀྱང་གཤིས་ཀྱི་དགེ་སེམས་ཆེ་བ། སྒོས་སུ་ལ་སྟོད་ཤྲཱི་རི་ཞེས་བྱ་བ་བྱང་ཕྱོགས་སྤགས་ཀྱི་རི་བཤད་ནང་། རི་དེ་ཡི་ལྷོ་ཕྱོགས་མཆོད་རྟེན་བཀྲ་ཤིས་སྒོ་མང་། ནུབ་ཕྱོགས་རྒྱབ་ཡོལ་དང་རྩ་བརྒྱད་ཀྱི་ཚུལ་དུ་ཡོད་པ། བྲག་འཇམ་དང་རི་རྩུབ་པ་ཁྲོ་བོའི་ཚུལ་དུ་ཡོད་པ། རི་རྒྱལ་རྣམས་ཀྱང་རྡོ་རྗེ་ལ་སོགས་པའི་ཚུལ་དུ་བཞུགས་པ། རྡོ་ཕྲན་རྣམས་ཀྱང་མཆོད་རྟེན་དང་ཆོས་པོ་ཏི་དུང་དང་པདྨ། འཁོར་ལོ་ལ་སོགས་པ་རིན་པོ་ཆེའི་དབྱིབས་སུ་ཡོད་པ། རྒྱ་གར་གྲུབ་ཆེན་80་དང་། རྗེ་མི་ལ་རས་པ། ལྷ་ལྡོང་རྒྱལ་བ་ཡང་དགོན་པ། དམ་པ་སངས་རྒྱས་ལ་སོགས་པ་གྲུབ་ཐོབ་མང་པོས་བྱིན་གྱིས་བརླབས་པའི་གནས་ཡིན་ལ། དེ་ལ་ཐོག་མར་ཁྱུང་དཀར་དུ་ཕེབས། སྐུ་མཚམས་སུ་བཅད་ནས་བསམ་གཏན་གྱི་ཆོས་ལ་གཅིག་ཏུ་ཞུགས། དེ་ནས་ཇོ་མོ་ཤྲཱི་རི་མའི་སྣེ་ཁྲིད་དྲངས་ཏེ་ཞིབ་བརྟག་གིས་ལྷ་འདྲེ་མང་པོའི་ཆོ་འཕྲུལ་དེ་བསྟན་ཀྱང་བདུད་དཔུང་ཟིལ་གྱིས་གནོན་པའི་ཏིང་ངེ་འཛིན་ལ་ཞུགས་པས་ལྷ་འདྲེ་དཔུང་ཐམས་ཅད་དབང་དུ་བསྡུས་ནས་བསྟན་སྲུང་དུ་བྱེད་པ་ཁས་བླངས། དེར་ཕྱག་རྒྱ་ཆེན་པོའི་རྟོགས་པ་གོང་དུ་འཕེལ་སོང་། ཡང་གཡང་སྒར་དུ་བྱོན་ནས་དབྱར་གཅིག་བཞུགས་ཤིང་ཤིན་ཏུ་སྲ་བའི་བྲག་ལ་ཞབས་རྗེས་བཞག་དེ་ན་རྗེ་བཙུན་མི་ལའི་ཞབས་རྗེས་ཀྱང་འདུག་གསུངས། དེ་ནས་རྩེ་སྒར་དུ་བྱོན། རྩེ་སྒར་དུ་བྱོན་ནས་བྱང་ཕྱོགས་ཕར་གཟིགས་པས། ད་འདི་རྒོད་ཚང་གི་བྲག་དམར་སྐྱ་ངེ་བ་གཅིག་གི་ངོས་ནས་ཆུ་དྭངས་ལ་དཀར་བ་རྐྱང་པ་སྐྱ་ཆ་ཆ་ལ་བབས་པ་ཅིག་གཟིགས་པས། ཉམས་དགར་འུར་ཏེ་ནམ་མཁའ་ལ་བྱ་བཞིན་འཕུར་ནས་བྱོན། དེ་ན་མཁའ་འགྲོ་འབབ་པ་རང་བྱུང་གི་ཁུག་པ་ཡོད། གནས་དེ་ཡང་རྒྱབ་རི་གནམ་དུ་སྙེགས་པ་ལྟ་བུ། དགོན་པའི་དངོས་གཞི་བྲག་དམར་པོ་སེང་གེ་གནམ་དུ་མཆོང་བ་འདྲ་བ། རང་བྱུང་ཡེ་ཤེས་ཀྱི་ཕུག་པ་ཉམས་དགའ་ཞིང་ཡིད་དུ་འོང་བ། གཡས་རི་མེ་དཔུང་འབར་བའི་བ་འདི་ནང་ནས་མཁའ་འགྲོ་གི་ལྷ་ཚོགས་བཞུགས་པ། མདུན་ཐང་ཡངས་ཤིང་རྒྱ་ཆེ་བ། དམ་ཅན་གྱི་ལྷ་ཚོགས་མ་ལུས་པ་འདུས་པ། ལྷོ་གངས་རི་ཤེལ་གྱི་མཆོད་རྟེན་དབྱིབས་མཐོང་བ་ཙམ་གྱིས་སྒྲིབ་པ་དག་པ་བཀྲ་ཤིས་པའི་གནས་བྱིན་རླབས་དང་དངོས་གྲུབ་བྱུང་བ། དེར་མི་ང་དང་གཅིག་བུ་ཁྱོད་དང་གཉིས། བྲག་དེ་དང་གསུམ། མིང་10་དུ་མ་སོང་ཚུན་མི་འགྲུབ་རེ་ཞེས་ཞལ་དམ་བཅས་ཏེ་བསྒྲུབས་པས་རྒོད་ཚང་པ་ཞེས་པ་མཚན་ཐོགས། འདག་ཆ་རུ་ལོ་ལྔ་བཞུགས། ཕྱག་རྒྱ་ཆེན་པོའི་རྟོགས་པ་མཉམ་རྗེས་གཅིག་ཏུ་དེད། སྔར་ངོ་མ་ཤེས་པའི་བག་ཆགས་ཅུང་ཞིག་ཡོད་པ་རྣམས་དག་ནས་ཆོས་སྐུ་ལྷུན་གྲུབ་ཀྱི་རང་བཞིན་འཁོར་འདས་དབྱེར་མེད་ཀྱི་རྟོགས་པ་ཤར། ནུབ་གཅིག་རྡོ་རྗེ་ཕག་མོས་ཆོས་སྤུས་ལེགས་ཅིག་འདི་བཟོས་གསུངས། དེ་ཆུ་མིག་ཏུ་བྱས་པས། དེ་ནས་སངས་རྒྱས་ཀྱི་བཀའ་བསྟན་བཅོས་ཐམས་ཅད་ལ་མི་ཤེས་པ་མེད་པ་ཐམས་ཅད་དང་བྲལ་ནས་མཁས་པའི་དབང་པོ་གྱུར། སྟོད་གཞས་ནང་ལ་ཡང་གནས་ཆེན་རྩིབས་རི་རི་ལ་སྒྲུབ་པ་རྒྱག་རྒྱུ་བྱུང་ན་སྒྲུབ་རྒྱ་རྩམ་པ་མེད་ཀྱང་མ་དང་མཁའ་འགྲོས་གནང་ཡོང་ཞེས་པའི་ཞལ་ཚིག་གནང་ཡོད། གནས་རྩིབས་རི་འདིའམ་ཤེས་རི་ཞེས་པ་དེ་ནི་ལ་སྟོད་ལྷོ་བྱང་ནང་གི་བྲག་རི་གཞན་དང་དེ་རྩ་བ་ནས་མི་འདྲ་བའི་དམིགས་བསལ་གྱི་བྲག་རི་དམར་སྐྱ་མཐོ་ལ་གཟི་བརྗིད་ཆེ་བ་མཇལ་བ་ཙམ་གྱིས་ངོ་མཚར་བའི་དད་པ་འགྲོ་བ་ཞིག་ཡོད། རི་དེ་རྒྱ་གར་བྱང་ཕྱོགས་དཔའ་རིས་རི་ནས་བོད་དུ་གནམ་ལ་འཕུར་ཏེ་ཕེབས་པ་རེད་ཅེས་མི་རྒན་གྱི་འགའ་ཤས་ཀྱི་ངག་ལམ་དུ་ཡོད་པ་གོ་ཐོས་བྱུང་། གུས་རང་རྒྱ་གར་ལྷོ་ཕྱོགས་དཔའ་གི་རི་ལ་གནས་མཇལ་དུ་ཐེངས་གསུམ་བསྐྱོད་སྐབས། ལྷོ་ཕྱོགས་དཔའ་གི་རི་ལ་བརྟག་དཔྱད་བྱ་ཞུ་དུས། བྲག་གི་མཐོ་དམན་དང་རི་ཡི་དབྱིབས། རྡོ་ཡི་ཚོན་མདོག་བཅས་ཤེས་རི་དང་ཧ་ཅང་གི་འདྲ་པོ་འདུག་དེ་ནས་ངས་གནས་ཤེས་རི་གསང་གསུམ་སྒྲོལ་མ་གསུང་བྱོན་གྱི་ལོ་རྒྱུས་ཞུས་ན། གནས་ཤེས་རི་གསང་གསུམ་སྒྲོལ་མ་གསུང་བྱོན་གྱི་ལོ་རྒྱུས་མདོར་བསྡུས་ཙམ་ཞུས་ན། རྒྱལ་པོ་ལྷོ་སྟག་ལ་ཤེས་རིའི་མདུན་དུ་རྗེ་བཙུན་སྒྲོལ་མའི་ལུང་བསྟན་དུ། བྲག་རི་སེང་གེ་གནམ་དུ་མཆོངས་པ་འདྲ་བ་ལ་གཙུག་ལག་ཁང་དང་སྒྲོལ་མའི་སྐུ་བརྙན་བཞེངས་ན་བསམ་དོན་འགྲུབ་པ་དང་། དེ་མིན་སྐུ་གེགས་ཀྱི་མཚན་མ་ཡོད་ཅེས་བྱུང་བས། བྲག་རི་གང་ཡོད་གཟིགས་པར་ཕེབས་པས། སྒོ་པའི་ཀློང་ཐང་ནས་གནས་ཆེན་ཤེས་རི་བྲག་ལ་འཇའ་ཡོད་པ་ལྟ་བུ་ཅིག་གཟིགས་པས། དེར་མྱུར་དུ་ཕེབས་ཀྱིས་སྒྲོལ་མས་གསུངས་པ་ལྟར་བཞིན་བྱུང་། དེ་ལྷ་ཁང་བཞེངས་པའི་དུས་སྐུ་བརྙན་སུས་བཞེངས་དགོངས་པ་ན། བལ་པོ་མི་བདུན་ཡོང་ནས་རྟེན་བཞེངས་དགོས་མིན་བཀའ་འདྲི་ཞུས་པ། ཁྱེད་ཚོས་གང་དང་གང་ཤེས་ཀྱི་ཡོད་གསུངས་པས། བྲིས་སྐུ་གང་ཡང་ཤེས་ཀྱི་ཡོད་ཞུས་པས། འོ་ན་ལྡེབས་བྲིས་དང་སྐུ་རྒྱུ་སྨན་ཐང་ལ་གྲུབ་པའི་སྒྲོལ་མའི་སྐུ་ཅིག་བཞེངས་དགོས་གསུངས་པས། ཞུས་པ་བཞིན་བཞེངས་ནས་བཀྲ་ཤིས་མངའ་གསོལ་གྱི་མཛད་སྒོའི་སྐབས་བལ་པོ་རྣམས་སྒྲོལ་མ་ལ་ཐིམ་སྐད། དེ་ནི་རྒྱ་གི་ཤེས་རི་གསང་གསུམ་སྒྲོལ་མ་གསུང་བྱོན་ཡིན་པར་ངག་རྒྱུན་དུ་གསུང་གི་འདུག་ད་དེ་ནང་བཞིན་ང་ཚོའི་ལ་སྟོད་ནང་ལ་རྫོང་ལྔ་ཆ་ནང་ལ་ཆོས་ཕྱོགས་ཀྱི་ལུགས་སྲོལ་ཧ་ཅང་གི་བཟང་པོ་ཡོད། དཔེར་ན་ཤེལ་དཀར་སྒོ་ཆེན། དིང་རིའི་སྒོ་ཆེན། ལྷ་གདོང་སྒོ་ཆེན་སོགས་ལུང་པ་ལུང་ཚན་སོ་སོའི་མི་རྣམས་མཉམ་འཛོམས་ཀྱིས་ཤེས་རིའི་གནས་སྐོར་ལ་ཕེབས་ཀྱི་རེད། མི་བརྒྱ་ཕྲག་མཉམ་དུ་གོམ་བགྲོད་ཀྱིས་བླ་མ་མ་ཎིའམ་མིང་གཞན་བུད་མེད་ལས་རྒྱུ་འབྲས་དང་འཆི་བ་མི་རྟག་པ་སྐོར་སངས་རྒྱས་ཀྱི་བྱང་སེམས་ཀྱི་གསུང་རྣམ་མང་པོ་ངག་ཐོག་ནས་གསུང་འདོན་འགྲེལ་བཤད་གནང་གི་འདུག་མི་མང་རྣམས་མཉམ་དུ་མཉམ་འདུ་གི་ཐོག་ནས་ཚོགས་དང་ཚོགས་བསགས་སྒྲིབ་སྦྱོང་བྱེད་པའི་ལུགས་སྲོལ་བཟང་པོ་དེ། མི་ཐོག་རྗེས་མ་གཞོན་སྐྱེས་རྣམས་ནས་ཀྱང་ཕ་ཤུལ་བུ་འཛིན་གནང་ཐུབ་པ་ཅིག་དགོས་པ་གལ་ཆེ། གུས་རང་དིང་རི་སྒོ་ཆེན་ལ་ཐེངས་འགའ་ཤས་བཅར་མྱོང་ཡོད། དེ་དུས་ཀྱི་ཆོས་སེམས་ཀྱི་དགའ་སྐྱིད་ངོ་མཚར་ད་ལྟ་ཡང་སེམས་ནང་དྲན་གྱི་འདུག་ཟེར་ཞུ་ཡིན། ད་དེ་ནི་ངས་དིང་རི་གི་ཡང་བྱང་ཕྱོགས་ངོས་ཀྱི་ཨ་ནི་གང་ས་རྒྱ་དམར་གྱི་1966ནས་རྩ་མེད་མ་བཏང་གོང་གི་དགོན་པ་དེ་གྱད་དེ་གི་མར་མཚན་ཅིག་སྙན་སེང་ཞུ་གི་ཡིན། དང་པོ་དེ་བྱ་རོག་རྫོང་དགོན་པ། དེ་ནས་རྒོད་ཚང་དགོན་པ། བསམ་གླིང་རྒྱ་པ་ཆེན་པོའི་དགོན་པ། ཁྲི་དཔོན་རིན་པོ་ཆེའི་གདན་ས་ཀེའུ་ཚང་དགོན་པ། བཀྲ་ཤིས་ཆོས་གླིང་དགོན་པ། ཆོས་འཁོར་སྒང་དགོན་པ། ནི་རང་རིན་པོ་ཆེའི་གདན་ས་ཤེས་རིག་ནེའུ་ཐང་གི་དགོན་པ། རྫ་སྐྱ་དགོན་པ། ལོ་པང་དགོན་པ། ལོ་ཟུར་དགོན་པ། སེང་གེ་བྲག་རིན་པོ་ཆེའི་གདན་ས་སེང་གེ་བྲག་གི་བསམ་གཏན་ཆོས་གླིང་། གཡུ་ལོ་བཀོད་ཀྱི་བཙུན་དགོན་དགོན་པ། གྲུབ་ཐོབ་ཕྱིང་དཀར་བའི་གདན་ས་ནགས་བྲག་དགོན་པ། གླང་མཚོ་དགོན་པ། ལྷ་གདོང་སྤགས་ཀྱི་དགོན་པ། ཡུལ་གདོང་ཆོས་སྡེ། བར་འབྲོག་རྡོར་གླིང་དགོན་པ། བར་འབྲོག་ཆུ་བཟང་རིན་པོ་ཆེ། བར་འབྲོག་ཆུ་བཟང་དགོན་པའམ་བར་འབྲོག་ཆུ་བཟང་གླིང་གི་དགོན་པ། ཟུར་ཕུག་བཙུན་དགོན་བདེ་ཆེན་གླིང་། ཁ་བ་བཙུན་དགོན། གསང་གསུམ་སྒྲོལ་མ་གསུང་བྱོན། དཔལ་སྒོ་པའི་དགོན་པ། ཆུ་བཟང་རིན་པོ་ཆེ་གདན་ས་ཤེས་རིག་ཆུ་བཟང་ བསམ་གཏན་ཡང་རྩེ། སྒམ་ལྕོག་དགོན་པ། རྒོད་ཚང་པའི་གདན་ས། སྟེང་འགྲོ་དགོན་པ། ཤེལ་དཀར་སྒྲུབ་སྡེ། དགོན་གསར་མ་ཎི་ལྷ་ཁང་། མངོན་དགའ་ཆོས་སྡེ། དགའ་ལྡན་སྐུ་འབུམ་མཆོད་རྟེན། དགའ་ལྡན་དགོན་གསར་བཙུན་དགོན། ནམ་གྲོག་སྤང་ལུང་དགོན་པ་བཅས་དགོན་པ་30་ཐམ་པ་ཅིག་ཟེར་ནས་བཞག་ད་ལྟ་གཅིག་དིང་རི་ནས་ཕར་གཅིག་གི་ཚེ་གཅིག་ཁ་ས་རྩིས་དེ་གི་དེ་ལ་དེ་ནི་བྱང་ཆུབ་དངོས་དེ་ལ་ཡ་དགོན་པ་30་ཅིག་ཡོད་རེད་ཟེར་ནས་དེ་རིང་སྙན་སེང་ཞུ་ཡ་དེ་འདྲ་ཅིག་ཡིན། ད་ལྟ་ལ་སྟོད་ཕ་ས་ནང་ལ་ཡ་བཞུགས་པའི་གི་དེ་ནི་ཚོགས་གཙོ་དང་རྒྱུན་ལས་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་གནས་ཚུལ་ཞུ་ཡ་དེ་གང་ཡིན་ཟེར་ན། ངས་ཁ་སང་ཨ་ནི་ཡ་ཅིག་བུ་ཁྲིད་ཀྱི་གནས་ཀྱི་ལོ་རྒྱུས་ཅིག་ངས་ཐུགས་སུ་མ་ལ་བཀོད་ཡོད། དེ་ལ་ཡ་ད་ད་ལྟ་ཅིག་གང་ཟག་དབང་ཕྱུག་ལགས་ཀྱིས་གཙོས་པ་ཅིག་གིས་ཨ་ནི་དེ་ལ་གང་ཟག་ངས་དེ་ལོ་རྒྱུས་དེ་སྔ་མ་མེད་པ་ཅིག་ཨ་ནི་དེབ་ཀྱི་ནང་ལ་ཡ་བཀོད་པ་རེད་གསུང་ཡ་ལ་སོགས་པ། ཨ་ནི་དེའི་ཐོག་ལ་ཡ་གང་ཟག་ད་ངོ་བོ་དང་ཁྱད་མེད་མང་པོ་ཅིག་མར་གནང་གི་འདུག་ངའི་ལོ་རྒྱུས་དེ་ངའི་གང་ཟག་བཟོས་བཞག་ཞིག་ག་གང་ཡང་མེད། ང་ཆུང་ཆུང་སྒང་དུ་དཔེར་ན་སྟོད་ལ་ཡ་ཡོད་དུས་སྒང་དུ་ང་ཚོའི་སྟོད་ཀྱི་ནང་ལ་ཡ་དེ་ནི་ལྷ་བབས་དུས་ཆེན་རེད། དྲུག་པ་ཚེས་4་རེད། དུས་ཆེན་ཁག་ལ་ཡ་ཨ་ནི་ཅིག་གང་ཟག་བླ་མ་མ་ཎི་ཡ་ཟེར་གྱི་ཡོད་རེད། བུ་ཆེན་ཡ་ཟེར་གྱི་ཡོད་རེད། དེ་འདྲ་གི་ཡ་དེ་ནི་གང་ཟག་ལོ་རྒྱུས་དེ་ནི་ཡ་གསལ་བཤད་གནང་གི་ཡོད་རེད། དེ་དུས་སྒང་དུ་སྲས་གུ་རུ་ཆོས་དབང་གི་ལོ་རྒྱུས་མར་གསལ་བཤད་གནང་གི་ནང་ལ་ཨ་ནི་སྲས་གུ་རུ་ཆོས་དབང་གི་མར་སྒོ་མང་ཁྱིམ་མང་དེ་ཨ་ནི་བ་ཟུར་དུ་ཡ་གྲོང་ཁ་དམ་པ་གི་དེ་ནི་ཁང་པའི་མེ་ཐབ་ཀྱི་འོག་ལ་ཡ་དེ་ནི་སྡིག་པ་ར་ཙ་ལ་ཡ་སྐྱེས་བྱས། ཨ་ནི་དེ་ཡུམ་འདི་ཡ་སངས་རྒྱས་ཞིང་བ་ཡ་དྲན་བྱེད་ཀྱི་དོན་དག་ལ་སྲས་གུ་རུ་ཆོས་དབང་གི་མི་ཚང་དེ་གི་ལུག་རྫི་བྱས་ནས་ལོ་30་བཞུགས། ཨ་ནི་དེ་ནི་གཞུག་ལ་ཐབ་དེ་ཡ་སྔོན་ནས་སྡིག་པ་ར་ཙ་དང་ར་ཡ་དེ་དག་ས་གི་མཐའ་དང་དེ་བཅས་གང་ག་བཏུང་ནས་དེ་ལ་དེ་ནི་ཐུབ་དབང་སྐུ་དང་སྒྲོལ་མ་མཆོད་རྟེན་ལ་སོགས་པ་དེ་འདྲ་ཡ་རྒྱབ་བྱས། དེ་ནང་མི་ནང་ལ་ཡ་བཀོད་ནས་སྲས་ཀྱི་ཐུགས་སྨོན་གནང་ནས་ཨ་ནི་ཕྱེད་ཀ་གང་ཟག་བུ་ཁྲིད་རེད་དང་ཕྱེད་ཀ་རྩིབ་ལ་བབས་པ་རེད་ཟེར་བྱས་ནས་དེའི་ལོ་རྒྱུས་དེ་རྒྱ་དེ་བུ་ཆེན་གྱིས་གསལ་པོ་ཞེ་པོ་གསུང་གི་འདུག་གསལ་པོ་ཞེ་པོ་གསུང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 ་ང་དེ་སོ་སོ་ཆུང་ཆུང་སྒང་ནས་ད་དེ་རྣ་བ་ལ་ཐོས་བསྡད། ཨ་ནི་དངོས་གནས་དྲང་གནས་དད་པ་དང་ཁྱད་མེད་ཤུགས་ཆེན་པོ་ཅིག་ཡོད་དུས་སྒང་དུ་ཨ་ནི་དེ་རིང་ང་རང་ལོ་ཤས་སྔོན་ལ་ཡ་ཟུར་ཚོ་ལ་ང་མང་པོ་བསྡད་མྱོང་། ཟུར་ཚོ་ཤར་ལི་བདེ་སྐྱིད་དེ་ཁང་པ་ལ་ང་ཚོ་འགྲོ་དབང་ཡོད་རེད། ང་ཟུར་ཚོ་ལ་ཡ་བསྡད་དུས་སྒང་དུ་སྲས་གུ་རུ་ཆོས་དབང་གི་གསུང་གི་ཨ་ནི་ནང་མ་དེ་དང་ག་འདྲ་ཡོད་འགྲོ། མི་ཚང་དེ་དང་ག་འདྲ་ཅིག་ཡོད་འགྲོ་ཟེར་ནས་ང་ལྟ་དུ་འགྲོ་དུས་སྒང་དུ་ངས་མི་ཚང་དེ་ཡང་མཐོང་མྱོང་། ནང་མ་དེ་ཡང་མཐོང་མྱོང་། ཨ་ནི་དེ་གང་ཡོད་པ་དེ་ཡ་དེ་ངས་ད་ལྟ་ལོ་རྒྱུས་ནང་ལ་ཞུས་ཡོད། དེ་ལ་ང་ཞུ་ཡས་དེ་ཨ་ནི་སྲས་གུ་རུ་ཆོས་དབང་གི་ཨ་ནི་གསུང་གནང་གི་ནང་ལ་དེ་གསུང་དུས་དེ་འདྲ་རེད་འདུག་ཟེར་ནས་ངས་མ་ཞུས་ཡོད། མིན་དེ་ས་ཅི་ནི་དེ་མིན་པ་ཅིག་གི་དེ་ངས་ལོ་རྒྱུས་མང་པོ་ཅིག་ལ་བལྟས་པ་ཡིན། དེ་ཡིན་དེ་ངས་ཤེས་པ་དེ་འདྲ་ཡིན་ཟེར་ངས་རྩ་ནས་ཞུས་མེད། མི་ཤེས་རྒྱུ་མཚན་གང་ཡིན་ན་སོ་སོ་དངོས་སུ་ག་ཚོད་སོ་སོས་ཐོས་པ་དེ་དེའི་ནང་ལ་ཞུས་ཡོད་རེད། ཨ་ནི་ངའི་སྐད་ཆ་བཤད་པ་དེ་བདེན་པ་ཡིན་ན་ནི་ཨ་ནི་བུ་ཆེན་སྐུ་བ་བདེན་པ་བཤད་ཀྱི་རེད། ངས་དེ་བདེན་པ་མེད་ན་བུ་ཆེན་བཤད་པ་དེ་བདེན་པ་མེད་པ་ཆགས་འགྲོ་གི་རེད། གང་ལྟར་ངས་བུ་ཆེན་གང་བཤད་པ་དེ་ནང་དག་ཅིག་ཐུག་བཤད་ཡོད་རེད། ལྷག་པར་དུ་ད་ངས་ད་ལྟ་ཅིག་གང་ཟག་སྐུ་དེར་སྨད་སྟོད་སྐུ་དེ་ང་རང་ལ་གཅིག་ཡོད། ཨ་ནི་སྨད་སྟོད་སྐུ་དེ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་བསྟོད་པའི་གི་བརྟན་བཞུགས་ཕུལ་དུས་སྒང་དུ་བསྟོད་པ་བྱེད་ཀྱི་སྨད་སྟོད་སྐུ་གཅིག་དང་། ཨ་ནི་ཅིག་གང་ཟག་ཕ་ག་གཟི་ལ་སོགས་པ་དེ་འདྲ་མང་པོ་ཅིག་ཕུལ་མཁན་བྱུང་སོང་། དེ་དངོས་གནས་ནི་དེ་རྒྱ་དེ་གནས་རྩ་ཆེན་པོ་སོང་དུས་སྒང་དུ་དོ་བདག་སོ་སོ་ཡར་སྐུ་ངོ་ཡིག་ཚང་ལ་ཡར་ཁྲིད་བྱས། སྐུ་ངོ་དྲུང་ཆེ་ལ་ཡར་ཐུགས་སྲས་ཕུལ་བྱས་པ་ཡིན། ད་ལྟ་དེ་མི་དེ་གི་ཅིག་སྐུ་དེ་ད་ལྟ་སྐུ་ངོ་ཡིག་ཚང་ལ་བསྟན་རོགས་གནང་ཞུས་ན་བསྟན་ཡ་ཡོད་རེད། ང་ལ་སྐུ་དེ་བསྟན་ཡ་ཡོད། མཆོད་རྟེན་དེ་བསྟན་ཡོད། མཆོད་རྟེན་དེ་ལ་ནང་མ་ནང་ལ་ཡར་ཟེར་བའི་གི་གང་ལྟར་མཆོད་རྟེན་དེ་ཞུ་དགོས་ཡ་ཨི་ཁུང་དེ་ད་ལྟ་འདུག་འདུག་དེ་ད་ངས་ནང་མ་དེ་མཐོང་མྱོང་། དེ་ཐོག་ནས་ངས་དེ་བདེན་པ་རང་ལ་བརྩིས་ནས་ངས་འདུག་སེ་མ་བཏོན་པ་ཡིན། གལ་སྲིད་ངས་དེ་བདེན་པ་མེད་པ་ལ་ཡིན་ན་དེ་ད་ལྟ་ཅིག་གང་ཟག་དབང་ཕྱུག་ལགས་གསུང་སྟངས་ལ་གང་གསུང་འདུག་གོ་ཟེར་ན། སྲས་གུ་རུ་ཆོས་དབང་གིས་མ་སྒོ་མང་ཆོས་དབང་དེ་འདས་རྗེས་ཕུ་རི་ཁང་ཁ་བའི་བོང་བུ་ལ་སྐྱེ་བ། བོང་བུ་སྐྱེ་བ་དང་བོང་བུ་དེ་གསུང་མཁན་ཅིག་ད་ལྟ་ཁོང་རང་གི་དེ་ཡིག་དེ་ན་བཀོད་འདུག་ག་དེ་ལྷན་རྒྱས་གང་ག་གིས་གཟིགས་ན་མཁྱེན་གྱི་རེད་བ། དེ་ཟེར་དུས་གང་དུ་དེ་ནི་ཁང་ཁ་ཕུ་རི་ཁང་ཁ་གི་ནང་ལ་སྐྱེ་བ་དེ་དབང་ཕྱུག་ལགས་ཁོང་རང་ལ་ད་ལྟ་གསལ་པོ་ཞེ་པོ་ཅིག་གསུང་ཡ་ཡོད་ཀྱི་རེད། གསལ་པོ་ཞེ་པོ་ཅིག་གསུང་ཡ་ཡོད་ན་ང་ཚོ་ད་དེ་ཤེས་དགོས་ཀྱི་འདུག་གང་ཟག་དེ་དངོས་ཡོད་ཀྱི་གནས་ཚུལ་ཡ་གསལ་པོ་ཅིག་ཤེས་ན་དེ་སྔ་མ་ངག་རྒྱུན་ལོ་རྒྱུས་གསུང་བ་དེ་བདེན་པ་མེད་པ་ཅིག་ཆགས་འགྲོ་གི་རེད་བ། དེ་ལྷག་པར་དུ་དེ་གང་ལྟར་ཁོང་རང་དེ་རུ་བོང་གུ་ལ་ཡར་སྐྱེ་བ་བླངས་ང་དེ། དེ་ངས་ད་ལྟའི་མི་རྩ་ནས་གོ་མ་མྱོང་། ད་ལྟའི་མི་རྩ་གོ་མ་མྱོང་གོང་དུ་ངས་དེ་རིང་གང་ཞུ་ཡོད་རེད་ཟེར་ན། ངས་དེབ་ལ་ཡར་བཀོད་པ་དེ་ཨ་ནི་ངག་རྒྱུན་ནང་ལ་བུ་ཆེན་གང་གསུང་བ་དེ་དང་། སྐབས་དེ་དུས་སྐབས་དུ་སོ་སོ་གི་དེ་བདེན་པ་ཡིན་ག་འདྲ་ཡིན་ན་བསམ་ནས་ལུང་པ་དེ་རང་ལ་ཕྱིན་ནས་ནང་མ་དང་མི་ཚང་དེ་བ་བསྐྱལ། ཡང་མིག་གིས་མཐོང་དུས་སྐབས་དུ་ལྷག་པར་དུ་དེ་མི་ཚང་དེ་ཡང་བདེན་པ་ཡིན་ནམ་མིན་ནམ་བསམ་ནས་དོགས་པ་ཆེ་བྱས་ནས། ཨ་ནི་ད་ལྟ་ཉི་མ་ལྔ་དྲུག་དྲུག་དུས་ཀྱི་སྔོན་ལ་ཨ་ནི་སོ་སོ་ད་ཅིག་ག་བེ་གར་ཇོ་དངོས་གྲུབ་ལགས་དགུང་ལོ་90་ཐམ་པ་རེད། ཁོང་རང་ལ་བཀའ་འདྲི་ཞུས་དུས་སྒང་དུ་ང་ཚོ་བསམ་ཚུལ་གཅིག་པ་རེད་འདུག་ཁོང་རང་གིས་འོ་ད་མི་ཚང་དེ་དང་དེ་དེ་དེ་ག་ཟེར་རེད། ད་ག་རང་རེད་ཟེར་ནས་གསུངས་བྱུང་། དེ་གསུངས་དུས་སྒང་དུ་ངས་ད་ལྟ་གང་ལྟར་དེབ་ལ་བཀོད་ཡོད་ན་འདྲ། ད་ལྟའི་འོ་མ་ཞུས་ཡོད་ན་དེ་ངག་རྒྱུན་ལོ་རྒྱུས་དེ་ད་ག་རང་ཞུས་པ་ཡིན། དེ་ལ་ང་ག་ས་མ་ཕྱི་དྲན་དང་ཁྱིམ་མི་ཞུ་དགོས་ཡ་རྩ་བ་རང་ནས་མེད། ངས་དེ་ང་རིགས་ཆེད་དུ་བ་བཟོས་བཞག་ཡ་གང་ཡང་མེད་ཟེར་ནས་ངས་ཐག་ཆོད་པའི་ཐོག་མ་ཞུ་ཡ་ཡིན། ཐོག་མར་ངས་ལ་སྟོད་ཕ་ས་གི་ཨ་ནི་ཚོགས་གཙོ་མཆོག་དང་ཨ་ནི་རྒྱུན་ལས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ང་ད་རིང་བཙན་རྒྱལ་རྒྱ་དམར་གྱིས་ཕྱི་ལོ་1965་ལོ་ནས་ལ་སྟོད་ཤེལ་སྡིངས་ཁུལ་གྱི་དགོན་གནས་རྩ་གཏོར་མ་བཏང་གོང་གི་ཨ་ནི་ངས་གང་ས་ཤེལ་སྡིངས་ཁུལ་གྱི་དེ་རིང་ངས་མ་བཤད་ཡ་དེ་དེ་ཤེལ་དཀར་ཆོས་སྡེ་དང་དེའི་ནང་གི་དགོན་པ་དེ་གྱད་དེ་གི་ཡ་ཞེ་དྲག་བྱས་མ་དེ་བཤད་ཡ་ཡིན། ད་མ་ངས་དེ་ཞུ་ཡ་ལ་དིང་རི་སྒང་དཀར་གྱི་ཤར་ཕྱོགས་རུ་ཀི་ལོ་མི་ཊར་60་ཙམ་གྱི་ས་ཡོད་པའི་ཤེལ་དཀར་ཆོས་སྡེ་ཆེན་པོ་ལོ་རྒྱུས་དང་འདི་དགོན་སྡེ་ཁག་གི་མིང་གསལ་བཤད་ཞུ་གི་ཡིན། རྡོ་རྗེ་གདན་ན་བྱང་དུ་དཔག་ཚད་100། འགྲོ་ལྟར་ཕྱག་ན་པདྨོའི་ཞིང་གངས་ཅན། དེ་ན་རུ་ལག་ཤེལ་དཀར་རྡོ་རྗེའི་རི། རྒྱ་ཁྱོན་ཕག་མོའི་གཟུགས་སུ་སྐུ་ཡི་འོད་ཅེས་དང་། རྗེ་དཀོན་མཆོག་འབངས་ཀྱིས། དེ་ན་ཤེལ་དཀར་རྒྱལ་སྲིད་བྱ་ཐབས་དང་། ཉེ་བའི་དགེ་འདུན་གཙུག་ལག་ཁང་ཆེན་ཡི། ཉི་ཟླ་ལྟར་འདྲ་མཁས་གྲུབ་རྣམས་ཀྱིས། བསྟན་པའི་བྱི་དོར་མཛད་པའི་རྩོད་དྲི་དག་གསུངས་པ་རེད། དེ་གང་ཡིན་ཟེར་ན་ད་ལྟ་དུ་གཞུག་ལ་ཐོན་དགོས་རེད། ང་ཚོ་གི་ཤེལ་དཀར་གྱི་རི་དེ་ཨ་ནི་རྗེ་བཙུན་སྒྲོལ་མ་ནང་ལྟར་ཅིག་ཡ་ཡོད་ཟེར་ནས་རྗེ་བཙུན་སྒྲོལ་མ་ནང་ལྟར་ཅིག་ཡོད། ཨ་ནི་རྗེ་བཙུན་སྒྲོལ་མ་འདི་གི་སྐུ་པང་ལ། རྗེ་བཙུན་སྒྲོལ་མ་དེ་སྐུ་པང་ལ་ཨ་ནི་གང་ས་ཤེལ་དཀར་ཆོས་སྡེ་དེ་འདུག་ཟེར་ཡ་ཆགས་ཡོད་རེད་གསུང་གི་ཡོད་རེད། དེ་ལྟ་དེ་ལོ་རྒྱུས་དེ་ནང་ལ་ཚད་མེད་ལུང་གིས་ཟིན་པའི་རི་དེ་ཡི་ཁང་པར་ཤེལ་དཀར་ཆོས་སྡེ་ཆེན་པོ་ཞེས་ཡོངས་སུ་གྲགས་པ། མཚན་དངོས་དགའ་ལྡན་ལེགས་བཤད་གླིང་ཞེས་པའི་ཆོས་གྲྭ་ཆེན་པོ་དེ་ཉིད་ཀྱི་ཐོག་མའི་ལོ་རྒྱུས་ནི། སྔོན་བོད་སིལ་བུར་འཐོར་རྗེས། ལ་སྟོད་ལྷོ་བདག་དང་བྱང་བདག་ཟེར་སྦྱིན་བདག་ཁག་གཉིས་བྱུང་ཡོད་རེད། སྦྱིན་བདག་ཁག་གཉིས་བྱུང་བྱས། དེ་ནི་སྐབས་ཤིག་ལ་ལ་སྟོད་ལྷོ་བདག་གི་གཡོག་ཅིག་ཕ་གིར་བློ་མ་རུང་བ་བྱས། བྱང་བདག་ལ་གསང་རྟགས་སྤྲད། བྱང་བདག་ལ་གསང་རྟགས་བཀྱགས་ཏེ། བྱང་བདག་གིས་ལྷོ་ལ་ཡར་ཚུར་དམག་དྲངས། དམག་དྲངས་ནས་ལྷོ་བདག་གི་གནས་པོ་རིན་ཆེན་སྒང་བཅོམ། དེ་ནས་ལྷོ་བདག་ཡར་བཟུང་ནས་ཡར་ཁྲིད་བྱས། དེ་འདྲས་ཟེར་རེད་མ། ད་དེ་རིང་ལྷོ་བདག་ཟིན་ནས་མར་ཁྲིད་འགྲོ་དུས་གང་འདུག་དེ་ནས་གང་ཟག་ཤེལ་རི་རིའི་མདུན་དུ་མར་ཕེབས་དུས་གང་དུ་སྒྲོལ་མའི་གི་ལུང་བསྟན་པ་གནང་རེད་ཟེར་འདུག་དེ་བྱང་བདག་གི་ལྐོག་ལབ་ཏུ་ཁོ་ཚོ་གི་ད་དམག་མི་དེ་གྱིས་གང་བཤད་རེད་ཟེར་ན། ད་རང་ཁོའི་རྫོང་དེ་བཙན་པོ་མེད་པ་ལ་ང་ཚོ་གི་ད་འདི་ཁོ་ལས་སླ་པོ་བྱས་ལེན་ཐུབ་པ་རེད་ཟེར། རི་དེ་འདྲ་གི་རྩེ་ལ་རྫོང་བཙལ་ན་ང་ཚོ་ལས་ཐུབ་ཐབས་ཡོད་མ་རེད་ཟེར་ནས་ཁོ་ཚོས་ལྐོག་ལབ་དེ་འདུག་སེ་མ་རྒྱག་དུས་གང་དུ་དེ་བྱང་བདག་གི་ཐུགས་སེམས་པ་ནང་བྱས་ཐུགས་བྱུང་འདུག་བ། དེ་ནས་ཁོང་ཁ་ཏ་ཀོ་བྲག་ཏུ་དེ་ནི་གང་ཚ་ལྷོ་བདག་མ་ཆུ་ལ་མ་གཡུག་ཡས་ལ་མ་ཁྲིད་འགྲོ་དུས་གང་དུ། ཨེ་ནི་ཆེ་ལ་ཟེར་མཁན་དེ་ལག་གི་ནང་ལ་མི་དམར་རྟ་དམར་ཅིག་མི་དམར་པོ་རྟ་དམར་པོ་ཅིག་བྱང་ནས་ཡོང་ང་ཡིན། མི་དེ་བྱང་རང་དུ་ཁྲིད་ཤོག་ཟེར་གྱི་འདུག་ཟེར་བྱས་དེ་ལབ་དུས་གང་དུ་དེ་དིང་རི་སྒང་མ་ལྷ་བཙན་གྱི་ལྷ་བཙན་ཡིན་པ་ཤེས་ནས་ལ་ཡི་མིང་ལ་ཆེ་ལ་ཟེར་ཐོགས་པ་རེད་ཟེར་གྱི་འདུག་ཨ་ནི་ད་ལྟ་ཕུན་ཚོགས་ལྷ་ཁང་གི་སྒང་ལ་སྒང་མ་གི་ལྷ་ལྡན་ཡོད་པ་དེ་དང་རྒྱུ་མཚན་དེ་ལ་བརྟེན་ནས་རེད་ཟེར་ནས་དེ་ང་ཚོའི་གསུང་རྒྱུན་ནང་ལ་ཡོད་རེད། ཆོས་འབྱུང་ནང་ལ་ཡང་གངས་དམར་ལྷ་ལྡན་ཡོད་པ་དེ་རྒྱུ་མཚན་གང་ཡང་གསལ་གྱི་མི་འདུག་གང་ལྟར་ལྷོ་བྲག་བྱང་དུ་འབྱོར་ནས་དོ་དམ་ལ་ཞག་སྡོད་སྒང་དུ། དེ་ནི་སྔོན་གྱི་ལས་དང་སྨོན་ལམ་དབང་གིས་བྱང་བདག་གི་སྲས་མོ་ཁོང་ཚོ་གཉིས་ཞག་ཐུག་ཞག་ཐུག་ནི་བྱང་བདག་རང་གི་དང་ཨ་ནི་བ་ཞིབ་དཔྱད་བྱེད་དུས་སྒང་དུ་མི་ཡ་རབས་སྤྱོད་བཟང་ཅིག་ཡོད་པ་ཤེས་བྱས། ཨ་ནི་བྱང་བདག་སླར་ཡང་དེ་ནི་ཡ་བྱང་བདག་གི་ལྷོ་ལ་ཡར་ལོག་ག་གནང་རེད། ད་ལྷོ་དང་། ལྷོ་ལ་ཡར་ལོག་ག་གནང་དུས་སྒང་དུ་དེ་ནི་དུས་ཡུན་གང་འཚམ་ཅིག་སོང་གི་རྗེས་ལ་ཤེས་རིག་གི་མདུན་དུ་སྡོད་ཁང་བཟོས་ཆོག་པ་དང་། བཟོས་ཆོག་པ་བྱང་བདག་ལ་ཡི་གེ་ཅིག་ཕུལ་བ། བྱང་བདག་ནི་ཆོག་མཆན་ཐོབ་བྱས་ཆུ་བོའི་རིང་གི་མཁར་དེ་ཡར་བརྩིགས་པ་ཡིན་ཟེར། དེ་ནས་སླར་ཡང་བྱང་བདག་ལ་ཡི་གེ་ཕུལ་ནས། ཨ་ནི་རི་དྭགས་ཀྱི་འབབ་སྲུང་ཡས་ཀྱི་ཉེན་སྲུང་གི་ཆེད་དུ་མཐའ་མ་ལ་ལྕགས་རི་བསྐོར་ཆོག་པ་དང་། དེ་ནས་དེ་དུས་སྡོད་ཁང་དང་རི་སྲུང་གནས་སྤོ། སྡོད་ཁང་རི་སྐེད་དུ་སྤོས་དུས་བཅས་གནང་བ་ཐོབ་ནས་ཡར་ཞུས་ནས་གནང་བ་ཐོབ་བྱས། དེ་ནས་རྫོང་བཅས་རིང་ཕར་སྐྲུན་ནི་ཡར་གནང་བ་ཐོབ་བྱས་དེ་ཡར་བཟོ་གནང་འདུག་དེ་ནས་ཅིག་དགོན་པ་གི་མུན་རི་ནག་པོ་སྲིན་པོའི་གདོང་འདྲ་བ་དེ་ཅིག་ཡོད། དེའི་ས་ཁྲ་འགོག་ཡས་ཀྱི་ཆེད་དུ་ལྷ་ཁང་གསུམ་བཞེངས་ཡས་ཀྱི་ཐུགས་ཐག་བཅད་བྱས། དེ་ནས་ཉིན་གཅིག་བལ་པོ་འགའ་ཞིག་ཡོང་ནས། དེ་ནི་ར་ཇ་ཁྱེད་རང་ལ་སྐུ་རྟེན་འདྲ་བཞེངས་མི་དགོས་པའམ་བསམ། ཞོག་གནང་འདུག་ཞོག་གནང་འདུག་དེའི་ལན་ལ་དེ་ལྟར་དགོས་ཀྱི་ཡོད། དེ་ལྟར་དགོས་ཀྱི་ཡོད། རྒྱུ་ཆ་གང་གང་དགོས་རེད་ཟེར་དུས་སྒང་དུ། དེ་རྒྱུ་ཆ་ང་རང་ཚོ་ལ་ཡོད་ཟེར་ཞུས་ནས། འོ་ན་རྟེན་གཙོ་བོ་རྡོ་རྗེ་འཆང་དང་བྱམས་པ་འཇམ་དབྱངས་ལ་སོགས་པ་བཞེངས་དགོས་གསུངས་ནས་གསུངས་པ་བཞིན། ད་ལེགས་པར་དེ་ཡ་དེ་ག་ཚོད་ཡར་བཞེངས་བྱས་གྲུབ་ནས། ལྷ་ཁང་དང་པོ་བསམ་གྲུབ་ལྷ་ཁང་དང་། དེ་ནས་ལྷ་ཁང་གཉིས་པ་རིམ་གྱིས་བཞེངས་དགོས་དགོངས་པ་གཅིག་གོང་ས་རྒྱ་གི་ཤྲི་གསང་གསུམ་སྒྲོལ་མ་ལྷ་ཁང་དང་། དེ་ནས་ཤེལ་དཀར་དུ་སྒྲོལ་མ་ལྷ་ཁང་དང་། ཕུན་ཚོགས་ལྷ་ཁང་གཉིས་རིམ་པས་ཡར་བཞེངས་རེད། དེ་དུས་སྒང་གི་སྒྲོལ་མ་ལྷ་ཁང་གི་རྟེན་གཙོ་ཕལ་ལུགས་བྲག་སྟོད་དགོན་པའི་སྒྲོལ་མ་གསུང་ཆོས་དེ་ཡིན་པ་རེད། ཟེར་འདྲའི་ལོ་རྒྱུས་ནང་ལ་གསུང་གི་ཡོད་འདྲ། ཡང་ཆོས་འབྱུང་དང་དེ་འདྲའི་ནང་ལ་ནི་ག་གང་ཡང་གསལ་གི་མི་འདུག་ཟེར་དེ་འདྲའི་ཅིག་གསུང་མཁན་ཡོད་རེད། སྐབས་དེ་དུས་ལོ་ཆེན་བྱང་ཆུབ་རྩེ་མོ་སོགས་དེ་མཁས་གྲུབ་མང་པོ་ཤེལ་དཀར་ལ་ཕེབས་ཡོད་རེད། དེ་དུས་སྒང་དུ་རི་རྩེ་ཡར་གཟིམ་ཁང་ཁུ་ཐུག་ཅིག་བཞེངས་འདོད་བྱུང་ནས་ཤེལ་དཀར་རྩེ་བཀྱག་བཞེངས་རེད། དེ་ལ་སྲས་ཅིག་འཁྲུངས་པ་དང་། སྲས་དེ་འཁྲུངས་པ་དེ་དམ་པ་མང་པོས་ཆོས་རྒྱལ་ཟླ་བ་བཟང་པོའི་སྤྲུལ་པ་རེད་ཟེར་ནས་ལུང་བསྟན་དེ་འདྲ་བྱུང་བྱས། ཨ་ནི་སྲས་དེ་གི་མཚན་ལ་སྲས་དེ་སི་ཏུ་ཆོས་ཀྱི་རིན་ཆེན་ཟེར་ནས་ཡང་སྲས་དེ་ལ་མིང་དེ་འདྲ་བཏགས་ཡིན་ས་རེད། དེ་ནི་གཞོན་ནུའི་དུས་སུ་དེ་ཁོང་དཔལ་དུས་ཀྱི་འཁོར་ལོའི་ཉམས་བཞེས་ལ་བརྩོན་པའི་རྫོང་བར་དུ་དུས་འཁོར་ལྷ་ཁང་ཤ་ལྔ་ལ་སོགས་པ་ད་དེ་འདྲའི་ལོ་རྒྱུས་མང་པོ་འདུག་ད་ལོ་རྒྱུས་མར་གསུང་མཁན་གྱི་མིའི་མིང་དེ་ཨ་ནི་མར་རྗེས་སུ་མར་ཐོན་གྱི་རེད། ལྷན་རྒྱས་མཁྱེན་གྱི་རེད། དེ་ནི་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་ཇི་བཞུགས་རགས་བསྡུས་ཙམ་ཟེར། ད་ཁོ་རང་མར་ལོ་རྒྱུས་གསུང་མཁན་དུ་ལ་བཀོད་པའི་སྒྲོལ་མ་ལྷ་ཁང་དང་དུས་འཁོར་ལྷ་ཁང་གཉིས་སྔར་ནས་ཉམས་ཆག་སོང་ཚར་འདུག་ཟེར། གཞན་གོང་ས་བསམ་གྲུབ་ལྷ་ཁང་དང་ཕུན་ཚོགས་ལྷ་ཁང་དུས་འཁོར་ལྷ་ཁང་ཆེན་མོ་བཅས་དང་། འདུ་ཁང་གི་གཙང་ཁང་། ཐུབ་ཆེན་ལྷ་ཁང་། ཐོག་བརྩེགས་མ་གསུམ་ཡོད། སྟེང་དུ་ཞབས་རའི་ལྷ་ཁང་གི་ཐུབ་པ་རིན་པོ་ཆེ། དབུས་རྒྱབ་ཏུ་བཀའ་འགྱུར་ཤེལ་དཔེ་ཞེས་པའི་གསེར་ཆོས། དབུ་ཤོག་གི་རྒྱ་གར་སྐད་དུ་ཟེར་མཁན་དེ་གཡུ་དང་མུ་ཏིག་གིས་ཧ་བྲིས་བཞག་ག་ཅིག་དེ་འདྲ་ཡོད་རེད། ཞབས་རའི་མདུན་ལྷ་བདུན་སྒྲོལ་མ་ཞེས་གསེར་ཟངས་ཀྱི་སྒྲོལ་མ་གསུང་ཆོས་མ་ཟེར་བ་ཅིག་ཡོད་རེད། དེ་དཔང་པོའི་སྐུ་བརྙན་སོགས་བླ་མ་ཡི་དམ་གྱི་སྐུ་བརྙན་སྣ་ཚོགས་ཡོད་གསུངས་འདུག་ནུབ་ཏུ་སྲུང་མ་ལྷ་ཁང་གི་ནང་ལ་སྐུ་རྒྱུ་ཕ་ལམ་ལས་གྲུབ་པའི་སྟོན་པའི་སྐུ་བརྙན་ཁྲུ་གང་མ་ལོངས་ཙམ་ཡོད་པ་དེ་བཅོས་བསྒྱུར་གྱི་སྐབས་ལ་རྒྱ་དམར་གྱིས་དེ་ནི་འགྲེམས་སྟོན་ནང་ལ་ཕར་ཁུར་བྱས་དེ་འདྲ་བྱས་པ་རེད་གསུངས་འདུག་གང་ལྟར་ད་རྡོ་རྗེ་ཕ་ལམ་གྱི་པའི་སྐུ་ཁྲུ་གང་ཙམ་ཡོད་པ་རེད་འདུག་པ་ཞེ་པོ་ཅིག་ དེ་ནས་ཞྭ་ཏའི་ལྷ་ཁང་གི་མདུན་དུ་འོག་མིན་ལྷ་ཁང་གསེར་ཟངས་ཀྱི་བྱམས་པ་ཐོག་ཚད་མ་དང་། དགེ་འདུན་ནོར་བུའི་སྐུ་གདུང་སངས་རྒྱས་གཏོང་གི་ཡོད། དེ་ཡི་འདབས་གསེར་གདུང་ལྷ་ཁང་ནང་ལ་དངུལ་དང་གསེར་ཟངས་ཀྱི་སྐུ་གདུང་བཅུ་ཕྲག་ཙམ་ཞིག་ཡོད། གནས་བརྟན་16་གི་སྐུ་བརྙན་མི་ཟད་པ་རྟེན་གཙོ་ཐུབ་དབང་དང་བཅས་པ་དེ་འདྲ་ཡོད། དེ་ཡི་སྦུག་ན་དཔལ་ལྡན་ལྷ་མོ་མ་སོགས་མི་ཞག་དང་བཀའ་ཉན་མ་གྲགས་པ་ཞེས་པ་དེ་ཡོད། དེ་ལ་ཟླ་བ་རེ་རེ་བཞིན་ནི་གྲྭ་པ་བཞི་བཞི་ནི་དེ་བསྐང་གསོ་བཏང་དགོས་ཡོད་རེད། འདུ་ཁང་དེ་གི་སྟེང་དུ་སྔགས་ཁང་ནང་གསང་བདེ་འཇིགས་གསུམ་དང་། མཁའ་སྤྱོད་མའི་སྐུ་བརྙན་ཡོད་སོགས་དང་། རྗེ་བཙུན་ར་ལོ་པའི་ཕྱག་ཚ་སོགས་ཞལ་ཐང་བཀའ་ཉན་གྲངས་མང་ཡོད། ཕུ་ན་མགོན་ཆོས་ལྷ་མོ་སོགས་ཀྱི་ཚུལ་ཞལ་འབག་སྣ་ཚོགས་མང་པོ་ཡོད། མགོན་ཆོས་ལྷ་མོ་དེ་ནི་མཚམས་རྒྱག་དེ་འདྲ་ཞལ་འབག་དེ་འདྲ་སྣ་ཚོགས་མང་པོ་ཡོད། རུ་ཁང་གི་སྟེང་སྤྱི་ཁང་གི་ནང་ལ་གསེར་ཟངས་ཀྱི་བྱམས་པ་ཐོག་ཚད་མ་གཅིག་དང་། ཀུན་མཁྱེན་ལྔ་པ་ཆེན་པོའི་སྐུ་བརྙན་དང་། དུས་གསུམ་སངས་རྒྱས། རིགས་གསུམ་མགོན་པོ་མི་ཟད་མ་སོགས་ཚང་མ་གསེར་ཟངས་དང་། རྒྱལ་དབང་རིམ་བྱོན་གྱི་ན་རིམ་ནས་བཙལ་བའི་བྱིན་རྟེན་རིན་པོ་ཆེ་བཞུགས་པའི་བྱིན་རྟེན་གྱི་བཞུགས་སྒྲོམ་ཡོད་རེད། སྤྱི་སོས་དགུང་གསར་སོགས་མཛད་སྒོ་ཕལ་ཆེན་དེའི་ནང་དུ་ཡར་ཚོགས་པ་གནང་གི་ཡོད་རེད། ཐུབ་ཆེན་ལྷ་ཁང་གི་རྟེན་གཙོ་འཛམ་གླིང་འོད་དཔག་མ། ཤེལ་དཀར་གླིང་ག་བཀའ་འགྱུར་ཚུལ་ཁྲིམས་རྒྱལ་མཚན་དབུ་མ་ཁང་ཆུང་མཛད་པའི་སྐབས་ལ་དེ་ལ་ཡར་པྲོག་ཞུ་ཕུལ་བ་གནང་རེད། དེའི་གཡས་གཡོན་དུ་ཉེ་སྲས་བརྒྱད་ལ་སོགས་པའི་ཐོག་ཚད་མ་ལྷག་ཙམ། སྐུ་མདུན་དུ་ཇོ་བོ་དང་རྗེ་རིན་པོ་ཆེའི་སྐུ་བརྙན། གོང་ས་སྐུ་ཕྲེང་13་པ་ཆེན་པོའི་སྣང་བརྙན། བཤེས་སྤྲིང་བཀའ་འགྱུར་ཚུལ་ཁྲིམས་རྒྱལ་མཚན་དང་བཤད་ཟུར་ཉི་མ་རྒྱལ་མཚན། མཁས་གྲུབ་བསྟན་དར་སོགས་ཀྱི་སྣང་བརྙན་དང་། བྱམས་པ་གསུང་ཆོས་མ་གྲགས་པ་ཞིག་ཡོད་རེད། བྱམས་པ་གསུང་ཆོས་མ། ངམ་གྲོག་གི་ཐུགས་སྲས། ངམ་གྲོག་གི་ཐུགས་ལྗགས་སྤྱན་གསུམ་བཞུགས་པའི་སྐུ་གདུང་སོགས་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་གྲངས་ལས་འདས་པ་དང་། དེ་བཞིན་འདུ་ཁང་ཆེན་མོའི་ནང་ལ་གོང་ས་ལྔ་པ་ཆེན་པོའི་སྐུ་བརྙན་གཙོས་བླ་སྐུ་མི་ཟད་མ་ལྷག་ཙམ་14་ཙམ་ཡོད། རྒྱབ་ཏུ་སྒྲོལ་མ་སེང་ལྡེང་ནག་སྒྲོལ་མ། མདུན་གྲལ་གཡས་གཡོན་དུ་དངུལ་ལས་གྲུབ་པའི་འཇམ་དབྱངས་དང་། དབུས་སུ་གསེར་ཟངས་ཀྱི་སྨན་བླའི་དཀྱིལ་འཁོར་བཅས་ཡོད། དེ་མིན་སྐུ་ཚད་མ། དེ་བཞིན་སྐུ་བརྙན་ཚང་མ་ཐུགས་དྲན་གསོ་ཡ་ཁག་པོ་འདུག་གལ་ཏེ་དྲན་གསོ་བ་ལ་ཅིག་ཡིན་ན་ད་དེ་ནི་ཡི་གེ་རྒྱུ་ཚོགས་མང་པོ་ར་ཅིག་མེད་དེ་མི་ས་གི་ཁོ་ཅིག་སི་ཕན་ཐོགས་ཡ་སི་མི་འདུག་དེ་ནི་ཤེལ་དཀར་དཔའ་བོད་དུ་བཀའ་འགྱུར་རི་བོ་དང་། བཀའ་འགྱུར་བཀའ་གསང་དཔལ་ལྡན། བཀའ་འགྱུར་སྒང་མ། བཀའ་འགྱུར་གསར་བ་བཅས་དང་བསྟན་འགྱུར་ཆ་ཚང་གཉིས། རྡོ་ཆག་གཞུང་ཕུད་ཀྱི་སྟེང་ལ་ལམ་རིམ་ལྷ་ཁང་། སྒོ་ཡི་གཡས་གཡོན་དུ་མ་ཎི་དུང་ཕྱུར་གཉིས། དགོན་པའི་དཀྱིལ་དུ་བཀའ་གསང་ལྷ་ཁང་ནང་གསེར་ཟངས་ཀྱི་རྡོ་རྗེ་འཆང་སོགས་སྐུ་བརྙན་སྣ་ཚོགས་དང་། བཀའ་འགྱུར་ཆ་ཚང་ཡོད། འབྲོག་གླིང་རྩེར་མ་ཎི་དུང་ཕྱུར་ལྷ་ཁང་ནང་ཐུབ་དབང་སོགས་ཀྱི་སྐུ་བརྙན་དང་། འབུམ་རྒྱས་འབྲིང་བསྡུས་གསུམ། ལྷོ་ནུབ་ཏུ་དགའ་ལྡན་ལྷ་ཁང་སྟེང་མ་རྗེ་ཡབ་སྲས་གསུམ་གྱི་སྐུ་བརྙན་ཐོག་ཚད་ཕྱེད་གཉིས་ཙམ་ཡོད་པ། གཞན་ཡང་སྐུ་བརྙན་དང་གསུང་མང་པོ་ཡོད། ལྷ་ཁང་འོག་ཏུ་རྡོ་རྗེ་འཆང་སོགས་གསེར་ཟངས་ཀྱི་སྐུ་བརྙན་དུ་མ་དང་། གཟུངས་འདུས། ཤེལ་དཀར་ཆོས་སྤྱོད། མན་ངག་རིན་ཆེན་སྤུངས་པ། འགྲེལ་པ་དོན་ལྡན་ལ་སོགས་པ་གཞན་ཡང་མདོ་སྔགས་ཆོས་བརྒྱུད་སྣ་ཚོགས་ཀྱི་ཤིང་པར་སྟོང་ཕྲག་ཡོད། ཤིང་གི་པར་ཀྱང་ཤིང་པར་འོ་ར་སྟོང་ཕྲག་མང་པོ་ཡོད། དེ་ཡི་བྱང་གནས་ཆུང་ལྷ་ཁང་སྟེང་མ་མི་སྟེང་མ་གསེར་ཟངས་ཀྱི་ཇོ་བོ་སོགས་སྐུ་བརྙན་དང་གསུང་པོད་དང་སྣ་ཚོགས། ལྷ་ཁང་འོག་ཏུ་གནས་ཐང་ གནས་བརྟན་16་མི་ཟད་པ་ཙམ། ནུབ་ཏུ་ཕག་ཕྲུག་མི་ཟད་ཀྱི་ལྷ་ཁང་ནང་རྗེ་ཡབ་སྲས་གསུམ་དང་བཀའ་གདམས་ལྷ་བཞི། རིགས་གསུམ་མགོན་པོ། ཀུན་རིག་བཅས་མི་ཟད་མ་ཙམ་ཡོད། འཇིགས་བྱེད་དཔའ་བོ་གཅིག་པུའི་སྐུ་བརྙན་ཐོག་ཚད་ཙམ་དང་། དཔོན་ཟུར་ངག་དབང་བློ་བཟང་གི་སྣང་བརྙན། འཇིགས་བྱེད་ལྷ་13། མགོན་ཆོས་གསུམ་བཅས་དང་། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་སོགས་གསུང་པོ་ཏི་བརྒྱ་ཕྲག་མང་ཡོད། གུང་གླིང་དུ་ལྷ་ཁང་གསར་བ་ནང་གསང་བདེ་འཇིགས་གསུམ་དང་། བཀའ་གདམས་མཆོད་རྟེན་སྣ་ཚོགས། ཀ་ནི་ཀར་མ་ཎི་ལྷ་ཁང་གཅིག། བྲག་རྩེར་པདྨ་ནི་ལྷ་ཁང་གཅིག། བསམ་འགྲུབ་ལྷ་ཁང་གི་སྐུ་བརྙན་ལམ་འགྲོ་གོང་དུ་འཁོད་པ་ནང་ལྟར་ཡིན། གསུང་རྟེན་བཀའ་འགྱུར་ཆ་ཚང་། ལྷག་པར་རྡོ་རྗེ་གཡུ་སྒྲོན་མའི་སྐུ་བརྙན་བཀའ་ཉན་ཐུགས་ཀར་གཡུ་དམར་གྱི་རྡོ་རྗེ་ཡོད་པ། བོད་ཟླ་4་པའི་ཚེས་15་ལ་མ་གཏོགས་ཞལ་ཕྱེ་མི་ཆོག་པ་ཞིག་ཡོད། དེ་ཡི་འདབས་ལྷ་ཁང་བྱང་ཞེས་པ་ཇོ་བོ་ཤེལ་དཀར་མའི་སྐུ་བརྙན་སོགས་སྐུ་གསུང་ཐུགས་རྟེན་སྣ་ཚོགས་ཡོད། དཀོན་གཉེར་གྲམ་སོ་ཟིང་དཀར་མཆོད་རྟེན་ནི་ཡོང་གི་ཡོད་རེད། མཆོད་པའི་ཡོ་བྱད་ཀྱང་གྲངས་ལས་འདས་པ་མ་ཟད། གྲྭ་ཤག་ཁག་ལའང་ལྷ་ཁང་སྣ་ཚོགས་ཡོད་པ། གླིང་དཀར་བླ་བྲང་གི་བླ་མ་ལྷ་ཁང་ནང་རྗེ་ཡབ་སྲས་གསུམ་སོགས་སྐུ་བརྙན་སྣ་ཚོགས་དང་། རྗེ་ཡབ་སྲས་ཀྱི་གསུང་འབུམ་སོགས་དགེ་ལུགས་ཕྱོགས་ཀྱི་མདོ་སྔགས་ཆོས་བརྒྱུད་ཀྱི་ཕྱག་དཔེ་ཚང་མ་མེད་པ་མ་ཚང་བ་མེད་པ་ཡོད། དེ་ཡི་འདབས་གསེར་ཟངས་ཀྱི་སྒྲོལ་མ་21། བཀའ་འགྱུར་ལྷ་ཁང་ནང་ཇོ་བོ་འཇམ་དབྱངས་རྡོ་རྗེ་དང་། ཇོ་བོ་དགོས་འདོད་ཀུན་འབྱུང་། བཀའ་འགྱུར་ཚུལ་ཁྲིམས་རྒྱལ་མཚན། བཀའ་འགྱུར་ཚུལ་ཁྲིམས་རྒྱལ་མཚན་གྱི་སྐུ་གདུང་། བཀའ་བསྟན་ཆ་ཚང་། དགེ་ཕྲུག་བློ་བཟང་མཁས་མཆོག་གི་བཀའ་འགྱུར་ལྷ་ཁང་ནང་རྟེན་གཙོ་ཇོ་བོ་སོགས་སྐུ་བརྙན་སྣ་ཚོགས། གཡས་སུ་མ་ཎི་ལྷ་ཁང་། སྣོད་གཙང་གི་བཀའ་འགྱུར་ལྷ་ཁང་ནང་རྟེན་གཙོ་ཇོ་བོ་དང་ཇོ་བོ་ཡབ་སྲས་གསུམ་དང་། མི་དཔོན་རྣམ་གསུམ་སོགས་སྐུ་བརྙན་སྣ་ཚོགས་དང་། སྨྱུང་གནས་ལྷ་ཁང་ནང་རྟེན་གཙོ་11་ཞལ་ཤོག་སྐུ་བརྙན་སྣ་ཚོགས་དང་བཀའ་འགྱུར་ཆ་ཚང་བཅས་ཡོད། དེ་བཞིན་སྐུ་རྒྱན་དང་མཆོད་རྫས་སོགས་འདི་ཡི་གེ་མང་པོ་བྱས་ནས་བཀོད་ཐུབ་མེད། གོང་གསལ་ལ་སྟོད་ཤེལ་དཀར་ཆོས་སྡེ་ཆེན་པོའི་དགོན་པའི་ལོ་རྒྱུས་མདོར་བསྡུས་འདི་ག་ནས་བྱུང་བ་ནས་ཟེར་ན། ལོ་རྒྱུས་རྩོམ་པ་པོ་ཕེ་རུག་པ་པ་སངས། ཕེ་རུག་པ་པ་གསུམ་ཕུན་རབ་ཀྱི་བུ། དགེ་སློང་ངག་དབང་ཆོས་འཕེལ་མཆོག་དགུང་ལོ་6་ནས་ཤེལ་དཀར་ཆོས་སྡེ་ཆེན་པོའི་ཆོས་ཞུགས་གནང་། དེ་ནས་དགོན་པའི་ཕྱག་ལས་སོགས་སྣེ་མང་གནང་མྱོང་ཡོད་པའི་ཐོག་རྒྱལ་གཅེས་ལྷག་བསམ་དང་ཤེས་ཡོན་གཉིས་ལྡན་གྱི་ཞིག་ཡིན་པར་བརྟེན། བསྟན་དགྲ་རྒྱ་དམར་ནས་ཁོང་སྤྱི་ལོ་1959་ལོ་འཛིན་བཟུང་གིས་བཙོན་འཇུག་མི་ལོ་12་དང་། དེ་ནས་སྡུག་ལས་ཁོ་ན་གྱི་ཉིན་ནམ་ཉིན་མེད་པར་སྐུ་སྐྱེས་ཀྱང་59་ལོ་10། གང་ལྟར་མི་ལོ་22་རིང་དཀའ་སྡུག་ཚད་མེད་པའི་མྱངས་བྱས། མཐའ་མ་དེ་ཁོ་བ་ས་ཤ་ཀུན་པོ་ཡར་བརྒྱུད་ནས་བལ་ཡུལ་མཆོད་རྟེན་དུ་ཡར་ཕེབས་པ་རེད། བལ་ཡུལ་མཆོད་རྟེན་དུ་ཕེབས་དུས་སྒང་དུས་དེ་ནི་ཁོང་གིས་བལ་ཡུལ་མཆོད་རྟེན་གྱི་ཡར་ད་དང་རྩོམ་སྒྲིག་གནང་བ་རེད། ད་ཁོང་རང་ཤེལ་དཀར་ནས་ལོ་6་ནས་བསྡད་ནས་ཕྱག་གནང་མཁན་ཞིག་སོང་ང་ད། དེ་ནི་ཁོང་རང་གིས་ད་ང་ཚོའི་ཤེལ་དཀར་ལ་ཡོད་པ་དེ་རྒྱ་དེ་བཙན་རྒྱལ་རྒྱ་དམར་གྱིས་ཆ་ཚང་རྩ་མེད་བཏང་ནས་ཡོད་མ་རེད་བ། རྩ་མེད་བཏང་ནས་མེད་དུས་སྒང་དུ་ཏན་ཏིག་གིས་དེའི་སྔོན་ལ་གང་ཡོད་པ་དེ་ད་མཁྱེན་རྟོགས་ཀྱི་ཆེད་དུ་ཨ་ནི་ཁོང་རང་གིས་བས་དེ་གང་ཟག་ལོ་རྒྱུས་དེ་རྒྱ་དེ་ཡར་བཟོ་བ་གནང་བྱས། དེ་ཤེལ་དཀར་ཆོས་སྡེ་དཔལ་སྡེ་ཆེན་པོའི་དགའ་ལྡན་ལེགས་བཤད་གླིང་གི་ལོ་རྒྱུས་དྲན་པའི་གདུང་དབྱངས་ཞེས་བྱ་བ་ནས་འདི་མདོར་བསྡུས་ཅིག་ཡར་བཀོད་ཡོད། དེ་ནི་རྒྱས་པར་ཁྱེད་རང་ཚོས་མཁྱེན་འདོད་ཡོད་ན། ངག་དབང་ཆོས་འཕེལ་ལགས་ཀྱི་བརྩམས་དེབ་ངོ་མ་དེ་རང་ལ་ལྷན་རྒྱས་ཚོས་གཟིགས་ན་མཁྱེན་གྱི་རེད་ཟེར། ངས་དེ་རིང་མ་ཤེལ་དཀར་གྱི་ཆོས་སྡེ་གི་བྱས་འདི་ད་ང་ཚོ་གི་གང་ལྟར་བཤེས་སྤྲིང་ལྔ་ཆར་ནང་ན་ད་དགོན་པ་ཆེ་ཤོས་དེ་རེད། དེ་དགོན་པ་དེས་གཙོས་པ་ཅིག་གིས་ང་ཚོའི་དགོན་པ་110་ཙམ་ཅིག་རྒྱ་མི་གིས་རྩ་མེད་ཀྱིས་བཏང་ཡོད་རེད། རྒྱ་མི་རྩ་མེད་བཏང་དེ་གོང་དུ་མི་དེ་རིང་ཡང་ དགོན་པ་ཆེན་པོ་འདི་གི་ད་སྔ་མ་རྒྱ་མིས་བཙན་གནོན་མ་བཏང་གོང་ལ་གང་གང་གང་ཡོད་རེད། དེ་ག་དེ་ངས་ལྷན་རྒྱས་ཚོ་ཡ་གསལ་བཤད་ཞུ་ཡས་དེ་ཨ་ནི་མི་ཐོག་རྗེས་མ་ཚོ་གི་ཡ་མཁྱེན་རྟོགས་ཡོང་ཡས་ཆེད་དང་། དེ་ང་ཚོ་ཡང་འདི་བོད་གཞུང་ཡིན་ན་དགོན་པ་6000་གཏོར་རེད། དགོན་པ་6000་གཏོར་དུས་གང་དུས་ང་ཚོའི་ནང་ལ་དགོན་པ་100་ལྷག་ཙམ་ཡ་གཏོར་ཡོད་རེད། དེ་ཡ་གསལ་བཤད་ཡོང་གི་རེད་བསམ་ནས་གི་ངས་ད་ལྟ་ཡ་སྙན་སེང་ཞུ་ཡས་དེ་ཡིན། དེ་ནི་ངས་གང་ཞུ་གི་ཡོད་ཟེར་ན། དིང་རི་སྒང་ག་གི་ད་ངས་ཤར་ཕྱོགས་ངོས་ལ་རེད། ཁ་སང་འདི་སྔས་ལ་ངས་ནུབ་ཕྱོགས་ངོས་ཀྱི་ལྷ་ཁང་དེ་ཡ་དེ་ཞུས་པ་ཡིན། དེ་ངས་གཞུག་ལ་ཡ་བྱང་ཕྱོགས་ངོས་ལ་གང་ཡོད་པ་དེ་ཞུ་ཡ་ཡིན། དེ་རིང་ངས་ཤར་ཕྱོགས་ཀྱི་ནང་ལ་ད་དགོན་པ་ག་འདྲ་ཡོད་མེད་ངས་དེ་ཡ་སྙན་སེང་ཞུ་གི་ཡོད། དང་པོ་དེ་ལ་ཤེལ་དཀར་ཆོས་སྡེ་དགའ་ལྡན་ལེགས་བཤད་གླིང་། གཉིས་པ་ཤེལ་དཀར་གླིང་ག་དགོན་པ། གསུམ་པ་ཞོར་ལ་མེན་ཏོག་དགོན་པ། བཞི་བ་གྲམ་སོ་ཟིང་དཀར་ཆོས་སྡེ། ལྔ་བ་རྫ་ཕུག་དགོན་པ། དྲུག་པ་དགའ་ལྡན་ཆོས་དགོན། བདུན་པ་བཙུན་དགོན་ནོར་བུ་དགོན་པ། བརྒྱད་པ་བཙུན་དགོན་སྒོ་དཀར་དགོན་པ། དགུ་པ་རྫི་བོ་དགོན་པ། 10་པ་མཚོ་སྒོ་ཆོས་སྡེ། 11་པ་དགོན་བདག་ཕུག་12་པ་མུ་སྟེགས་དགོན་པ། 13་པ་ཆོས་ལུང་དགོན་པ། 14་པ་རབ་ཞི་དགོན་པ། 15་པ་བླ་མ་རྒྱལ་མཚན་གྱི་གདན་ས་བདེ་སྐྱིད་གླིང་དགོན་པ། 16་པ་སེ་ར་ལྷུན་པོའི་དགོན་པ། 15་པ་ཆོས་སྡེ། 15་པ་ཆོས་སྡེ། 15་རེད་མི་འདུག 17་པ་རེད། 17་པ་ཆོས་རྔ་ཆོས་སྡེ། 18་པ་ཉི་ཤར་དགོན་པ། 19་པ་དཔེ་ལ་དགོན་པ། 20་པ་ཆུ་འདུས་རིན་པོ་ཆེ་དགོན་པ། 21་པ་རྫ་ལུང་དགོན་པ། 22་པ་མ་ཎི་བཙུན་དགོན། མ་ཎི་དགོན་བཙུན་དགོན། 23་པ་བཙུན་དགོན་ར་ཕུག 24་པ་ངན་པ་ཕུར་བཙུན་དགོན་བཅས་བསྡོམས་གང་ལྟར་དགོན་པ་24། ད་རྒྱ་མི་ཡ་རྩ་བའི་གཏོང་ཡ་དེ་ལ་ངས་ཤར་ཕྱོགས་དེ་ལ་ཡ་དགོན་པ་24་ཐུགས་སུ་ཡོད་རེད། དེ་ངས་དེ་གང་ས་རྒྱལ་པོ་གི་ད་གང་ཤེས་ཤེས་ཀྱི་དེ་དངོས་གནས་དྲང་ད་ཆུང་མ་དེ་གྱ་དེ་མི་རབས་ཆུང་མ་དེ་བ་ཀྱ་ལ་ཐུགས་ཕན་གསོས་ན་ཟེར་ལྷན་རྒྱས་ཀྱིས་དེ་རིང་ང་ལ་རེ་བ་གནང་དང་གནང་ང་ཞེས་གསུངས། དེ་ངས་དེ་རིང་ཡ་ཆ་ཚང་ཐུགས་སུ་སྙན་སེང་ཞུས་པ་ཡིན། དེ་རིང་དེའི་མཚམས་སུ་བཞག་ཡ་ཡིན། ལ་སྟོད་ཕ་ས་ནང་གི་མི་མང་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དེ་བྱས། ངས་ད་ལྟ་ཅིག་སྔ་མ་ཡ་དེ་བོད་གཞིས་བྱེས་གཉིས་ཀྱི་ནང་མཐོང་ཐོས་བྱུང་མྱོང་རྒྱུ་གི་ཅིག་ཟེར་དེབ་དེ་ནང་ལ་ཡ་ཨ་ནི་ཅིག་གང་ཟག་བུ་ཁྲིད་ཀྱི་ཡ་གནས་ཀྱི་སྐོར་ལ་ཡ་དེ་དུས་གང་དུ་ཨ་ནི་མ་སྐུ་མང་སྐྱེ་མང་ཡ་གང་ཟག་ཐབ་ནང་སྡིག་པ་རང་ས་ལ་སྐྱེ་ས་དེ། དེ་ནི་ངས་འབྲོང་ཆུང་ངས་ཟེར་མཁན་དེ་ངས་དེ་གང་ཟག་དེབ་ཀྱི་ནང་ལ་དེ་འཁོད་འདུག་ད་ལྟ་དེ་འཁོད་འདུག་གསུང་ང་དེ་བདེན་པ་རེད། འབྲོང་ཆུང་ནང་ལ་འཁོད་འདུག་ད་ཡིན་ན་དེབ་དེ་ངས་སྐབས་དེ་དུས་གང་དུ་ཕ་གའི་ག་ཚོད་གསུམ་བཅུའི་དུས་ཆེན་མཛད་སྒོ་ལ་ཡ་བཀའ་བློན་དབུ་འཛིན་གནང་ང་རེད། དེའི་སྐབས་དུ་དེབ་ཕལ་ཆེར་བརྒྱ་ཕྲག་གཅིག་ཙམ་ཅིག་ཕ་ག་ར་ཕྱིན་སོང་། དེ་དེའི་གཞུག་ལ་སྟོད་བོད་ཀྱི་ཚོགས་ཆེན་དེ་དབུས་གཙང་ཚོགས་ཆེན་དེ་ཚོའི་ནང་ལ་ཡ་ད་དེབ་དེ་མང་པོ་ཅིག་བཀྲམ་ཚར་རེད། གཞུག་ལ་གཞི་ནས་གང་ལྟར་དེ་ནོར་ར་ད་ཧ་གོ་སོང་། ནོར་ར་ད་ཧ་གོ་དུས་སྐབས་དུ་ངས་ད་ལྟ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱི་ཕར་བྱ་བྱས། ད་ངའི་དེབ་དེ་ནང་ལ་སྐུ་ངོ་འབྲོང་ཆུང་ང་ཟེར་དེ་འཁོད་འདུག་དེ་འདུག་སེ་ནོར་འདུག་ཟེར་ཏེ་སྐུ་ངོ་ད་ལོ་མང་པོ་ཅིག་གི་སྔོན་ལ་ཡ་བཀའ་མོལ་བྱུང་། བཀའ་མོལ་བྱུང་བ་ནང་ལྟར་ཅིག་གིས་དེ་ནས་ད་བེ་ཀ་ར་ཅོ་དངོས་གྲུབ་ལགས་ང་ཚོ་སྟོད་པའི་སྐྱིད་སྡུག་ལ་ང་ཚོ་མཉམ་དུ་རེད། ཡང་སེ་ཡང་སེ་ང་ཚོ་མཉམ་དུ་འཛོམས་ཀྱི་ཡོད་རེད། ཅོ་དངོས་གྲུབ་ལགས་ལ་ཐུགས་སེ་ནོར་འདུག་ཟེར་ནས་བཀའ་མོལ་བྱུང་། ད་རེས་ངས་གང་ཚ་ད་ཅིག་གིས་ཡ་ལོ་རྒྱུས་ཡ་སྟོན་དུས་གང་དུ་ཅོ་དངོས་གྲུབ་རྩ་ལ་ཡ་ད་ཉི་མ་བཞི་ལྔ་ལྔ་རེ་ཅིག་ཡ་ང་ལ་ཡ་སྐད་ཆ་བཀྱག་ནས་དེ་ཡང་ད་དེ་ང་སྒོ་མ་སྒྱུ་མ་འཁྲུངས་སྲོལ་གྱི་དེ་ནི་མི་ཚང་དེ་མིང་དང་ཨ་ནི་དེ་ནང་ལ་སོགས་པ་དེ་གྱད་དེ་བཀའ་མོལ་ཞུས་བྱས་ནས་སྔ་མ་ནོར་ར་དེ་ད་རེས་ངས་དེའི་ནང་ལ་ཡ་ཨ་ནི་མ་གསལ་པོ་བརྒྱབ་ཡོད་ཟེར་ནས་ཞུས་ཡིན། ཐུགས་རྗེ་ཆེ། སྟོད་ཕ་ས་ཟུར་གཙོ། སྟོད་ཕ་ས་ཚོགས་གཙོ་ཟུར་གཙོ་རྒྱ་མཚོ་ལགས་གཙོས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་རྫ་རོང་པོའི་དགོན་པ་དང་གནས་ཀྱི་སྐོར་ལ་མར་གསལ་བཤད་ཞུ་གི་ཡིན། དིང་རི་སྒང་ག་གི་ལྷོ་ཕྱོགས་སུ་ཀི་ལོ་མི་ཊར་80་ཙམ་ཡོད་པའི་ས། བོད་ལྗོངས་བརྟན་མ་12་ཀྱི་ནང་ཚན། ཚེ་རིང་མཆེད་ལྔའི་ཡ་གྱལ། མི་ཡི་བློ་བཟང་མའི་གནས་ཁྱད་པར་ཅན། འཛམ་གླིང་ནང་ལ་མཐོ་ལ་བརྗིད་པའི་རིའི་རྒྱལ་པོ་ གངས་རི་ཇོ་མོ་གླང་མའམ། ཕྱི་རྒྱལ་གྱི་སྐད་ཡིག་ལ་ཨེ་ཝེ་རེསྚ་ཞེས་ཡོངས་སུ་གྲགས་པ་དེ་ཡི་སྐུ་པང་དུ་ཡོད་པའི་རྫ་རོང་པོ་ནི། རོང་པོ་རྫ་ཡི་སྒང་གི་གནས་ཡིག་དད་པའི་གདོང་ལྡན་དགའ་སྐྱིད་གཡག་གི་རྔ་སྒྲ་ཞེས་པ་ནས་དེའི་མདོར་བསྡུས་ཅིག་ཞུ་གི་ཡིན། ན་མོ་གུ་རུ་པདྨ་ཀ་ར་སིདྡྷི་ཕ་ལ་ཧཱུྃ། གདོད་མའི་ཞིང་ན་དག་སྐུ་ཀུན་ཏུ་བཟང་། ངེས་པ་ལྔ་ལྡན་དྲུག་པ་རྡོ་རྗེ་འཆང་། གང་འདུལ་མི་མཇེད་ཐུབ་དབང་ཤཱཀྱའི་རྒྱལ། དབྱེར་མེད་གཅིག་བསྡུས་མཚོ་རྒྱལ་རྒྱ་མཚོར་འདུད། མགོན་གྱི་ཐུགས་རྗེ་ཕྱོགས་བྲལ་འགྲོ་བ་ལ། བདེ་ལེགས་མཛད་པའི་མྱུར་སྒྲ་བསམ་ཡས་ཀྱང་། ཁྱད་པར་གངས་ཅན་བོད་ཀྱི་རི་བྲག་ཀུན། སྒྲུབ་གནས་བྱིན་གྱིས་བརླབས་ལ་ཟབ་མོའི་གཏེར་གྱིས་བཀང་། ལྷག་པར་ཤམ་པོ་གངས་ལ་ལམ་བཟང་ལ་སོགས་ཏེ། བོད་ཀྱི་གངས་ཆེན་བརྒྱད་ཀྱི་ཡ་གྱལ། གཏེར་བྱང་བྱང་དུ་ཀུན་ལ་གསལ་བར་བསྟན་པའི། རོང་པོ་རྫ་ཡི་སྒང་སུ་གྲགས་པ་ཡི། གནས་ཡིག་དད་པའི་དཔའ་གི་མཐོང་རྣམས་ནས། དོན་ལྡན་བྱ་གྱི་ལྷག་པའི་བསམ་པ་ཡིས། ལོ་རྒྱུས་རགས་རིམ་ཙམ་ཞིག་བཟོ་མིན་པས། ཁུངས་ལྡན་རྗེས་ཀྱི་གུས་པའི་ཡིད་ཀྱིས་ཉོན། དེ་ལ་འདིར་རོང་པོ་སྒང་གི་འདྲ་བའི་གནས་སྤྱི་ཡི་མཚན་ཉིད་བཤད་པ་དང་། བྱེ་བྲག་གནས་རང་གི་བཀོད་པ་བཤད་པ། སྐྱེས་བུ་དམ་པ་མང་པོ་བྱོན་ནས་བྱིན་གྱིས་བརླབས་པ། གནས་རྟེན་གྱི་མཆོད་པའི་ཕན་ཡོན་དང་བཅས་པ་ས་བཅད་བཞི་བཤད་པ་ལས། དང་པོ་འཇིག་རྟེན་གྱི་ཁམས་ཆགས་ཤིང་གནས་པ་ན། ཐོག་མར་རུ་ཏྲའི་གྲགས་པ་ཅན་རྣམས་ཀྱིས་འཛམ་བུ་གླིང་གི་ཡུལ་24དང་གནས་32བཟུང་ནས་ལོག་པའི་བསྟན་པ་ལ་ཞུགས་ཤིང་། ཡུན་རིང་མོ་ཞིག་ནས་བཅོམ་ལྡན་འདས་རྡོ་རྗེ་འཆང་གིས་མ་རུངས་པ་རྣམས་དང་བཏུལ་ནས་མཁའ་སྤྱོད་ཀྱི་ཞིང་དུ་གྱུར་བ་ལས། མི་ཡི་འགྲོ་བ་ཆེར་མེད་པར་བརྟེན། ཤ་ཟའི་མཁའ་འགྲོ་རྣམས་ཀྱིས་བཟུང་། དེ་ནས་ཐུབ་པའི་བསྟན་པ་ཇེ་རྒྱས་སུ་སོང་ནས། རྒྱ་གར་གྱི་གྲུབ་པའི་སློབ་དཔོན་ཆེན་པོ་རྣམས་ཀྱིས་གསང་སྔགས་རྡོ་རྗེ་ཐེག་པའི་སྲོལ་ཕྱེ་ནས། ཡུལ་གནས་རྣམས་ཞབས་ཀྱིས་བཅགས། སྤྱན་རས་གཟིགས་ཀྱིས་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་སྤྲུལ་ནས་བོད་འཁོན་མཛད་པ་ནས། ཤ་ཟའི་མཁའ་འགྲོ་མ་ཅུང་ཟད་འཇམ་དུ་སོང་ནས། མི་ཡི་འགྲོ་བ་ཇེ་རྒྱས་སུ་དར་འདུག་དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་མཁན་སློབ་ཆོས་གསུམ་དང་། ལོ་པཎ་གྲུབ་བརྙེས་མང་པོ་བྱོན་ནས་རྒྱལ་བསྟན་ཇེ་རྒྱས་སུ་འགྲོ་སྐབས། ཨུ་རྒྱན་རིན་པོ་ཆེས་ཤ་ཟའི་འདྲེ་སྲིན་རྣམས་དམ་ལ་བཏགས། ཚེ་རིང་མཆེད་ལྔ། རི་མཚོ་བྲག་རི་དང་མཚོ་བྲག་མང་པོ་སྒྲུབ་གནས་སུ་བྱིན་གྱིས་བརླབས། ཟབ་གཏེར་གྱི་རྒྱས་བཏབ་པ་ལ་བརྟེན་ནས་བོད་ཡུལ་དུ་སངས་རྒྱས་ཀྱི་བསྟན་པ་ཉི་མ་བཞིན་དུ་ད་ལྟའི་བར་དུ་དར་བ་དང་། ཨུ་རྒྱན་རིན་པོ་ཆེ་བོད་དུ་ཕེབས་དུས་བོད་སཱ་ལུའི་ལྗོངས་རྒྱས་པའི་སྐབས་ཡིན་ཞིང་། དེ་ཡི་དུས་ཁུལ་དེ་ཡི་ལའང་ཕ་རུག་རྒྱ་མོ་རོང་ཞེས་ནགས་ཚལ་དང་སྟག་གཟིག་རྒྱུ་བའི་གནས། དེ་ཡི་ཕུ་ན་ཡོད་པའི་རོང་པོ་རྫ་ཞེས་བརྗོད་པ་ནི་པདྨ་བཀའ་ཐང་དུ། རོང་པོ་རྫ་ལ་ཟླ་གཅིག་བསྡད་གསུང་བ་དང་། ཨུ་རྒྱན་མཆོག་གིས་བོད་ཀྱི་གངས་ཅན་དུ་ལན་གཅིག་མ་ཡིན་པར་ཡང་ཡང་ཕེབས་ཏེ། ཡང་གསུང་གི་ཐ་ཚིག་ཉིང་ཁུ་མར་གནས་མཆོག་རོང་པོའི་རྫ་ལ་ཟླ་བདུན་བསྡད། པདྨ་ངས་ཀྱང་ཆོས་ཀྱི་དངོས་གྲུབ་ཐོབ། གསང་བ་རྨད་བྱུང་གསང་འདི་སྤྱོད་པ་ཡང་། གནས་མཆོག་འདི་རུ་མཐར་ཕྱིན་རྫོགས་པར་བྱས། དགེ་བ་གང་བྱས་འབུམ་དུ་འགྱུར་བ་དང་། མཐོང་ཐོས་དྲན་རེག་འགྲུབ་པར་བྱིན་གྱིས་བརླབས། ཞེས་གསུངས་པ་དང་། དེ་ཡི་སྐབས་བོད་ཡུལ་ཐམས་ཅད་ཤ་ཟ་འདྲེ་སྲིན་གྱིས་གཅོད་པའི་དུས་དང་། དེ་ཡི་ཚེ་བཀྲ་ཤིས་ཚེ་རིང་མཆེད་ལྔའི་ནང་ཚན། མི་ཡུལ་ལོག་སོང་མའི་ས་སྤྱོད་ཀྱི་གནས་གངས་རི་མཐོ་ཞིང་ལྷུན་དུ་ཆགས་པ་གངས་ཇོ་མོ་གླང་མའང་གྲགས་པ་དེ་ཡི་མདུན་དུ། ཨུ་རྒྱན་རིན་པོ་ཆེ་བྱོན་ནས་མི་ཡུལ་ལོག་སོང་མ་ལ་སོགས་པ་བཀའ་བསྒོས་དམ་ལ་བཏགས། སྒྲུབ་པའི་གནས་མཆོག་ཏུ་བྱིན་གྱིས་བརླབས་པར་མཛད་པས། ཁྱད་པར་བལ་ཡུལ་མཁན་པ་ལུང་གི་གནས་སྒོ་བྱང་དུ་བསྟན། སྟོན་སྲས་རྒན་བྱེད་རྣམས་ཀྱིས་སྒྲུབ་པའི་ལམ་ཡིག་གནས་ཡིག་ཏུ་གསལ། ཁྱད་པར་དུ་བྱ་བཏང་ཤཱཀྱ་པ་སངས་ཀྱི་གནས་བཤད་ཀྱི་ནང་ལ། བོད་ཀྱི་གངས་ཅན་ལྷོ་བྲག་ ཕུ་ཡི་མཛའ། ཞེས་པའི་ཡོན་ཏན་རྒྱ་མཚོ་ལྟ་བུ་ལ། ཅུང་ཟད་ཚིག་ལེགས་ཙམ་གྱིས་དེ་བརྗོད་པས། འགྲོ་ཀུན་དག་པའི་དཔལ་འདི་འདི་ལྟར་རོ། ད་དེ་ནི་ཡང་སྐུ་ཡི་རྟེན་གསུངས་འདུག་ཡ། སྐུ་རྟེན་རང་བྱོན་ལེགས་པར་བཤད་པ་ནི། མདུན་ན་མཉམ་མེད་ཐུབ་དབང་གསར་བ་ནི། སངས་རྒྱས་བསྟན་པ་ཉིན་མོ་བྱེད་པ་དང་། དེ་ཡི་གཡས་ན་རྒྱལ་ཚབ་བྱམས་པ་མགོན་པོ་གསལ། འགྲོ་ཀུན་ས་བཅུའི་ལམ་མཆོག་སྟོན་པའི་ཕྱིར། རྒྱབ་རི་བྲག་ལ་ཁ་ས་པ་ཎིའི་སྐུ། འགྲོ་བ་སེམས་ཅན་ཐབས་ལམ་འགོད་པའི་ཕྱིར། གཡས་ཀྱི་བྲག་ལ་ཨུ་རྒྱན་རང་བྱོན་དེ། བོད་འབངས་ཡོངས་ལ་ཐུགས་རྗེ་བརྩེ་བའི་བརྡ། དེ་ཡི་མདུན་ཕྱོགས་འཇམ་དབྱངས་ནག་པོ་གསལ། འགྲོ་བའི་སྨན་མཆོག་ཤེས་རབ་ཐོབ་པའི་བརྡ། དེ་ཡི་གཡོན་ཕྱོགས་གུ་རུ་བྲག་ལ་ཐིམ། སྐལ་ལྡན་བུ་ལ་དངོས་གྲུབ་སྟེར་བའི་བརྡ། ལྷོ་ནུབ་ལོགས་ན་རྗེ་བཙུན་སྒྲོལ་མའི་སྐུ། སེམས་ཅན་འཇིགས་པ་བརྒྱད་ལས་སྐྱོབ་པའི་བརྡ། དེ་ཡི་མདུན་ན་ཕྱག་ན་རྡོ་རྗེ་གསལ། མཐུ་སྟོབས་ནུས་པ་འགྲོ་ཀུན་འདྲེན་པའི་བརྡ། དབུས་སུ་སྤྲུལ་པའི་ཁྱུང་ཆེན་གསལ་བ་དེ། ཀླུ་གཉན་ས་བདག་ཉི་ཚེ་འཇོམས་པའི་བརྡ། ནུབ་བྱང་ལོགས་ཀྱི་བྲག་ལ་ཕག་མོ་གསལ། སྐལ་ལྡན་མཁའ་སྤྱོད་གནས་སུ་ཁྲིད་པའི་བརྡ། གནས་ཀྱི་མཐིལ་ན་གུ་རུ་གཙོ་འཁོར་གསུམ། གནས་འདི་བསྒོམས་ན་འཇའ་ལུས་འགྲུབ་པའི་བརྡ། ཚེ་དཔག་མེད་མགོན་གསལ་བར་བཞུགས་པ་ནི། མི་མཐུན་ཚེ་ཡི་བར་ཆད་སེལ་བའི་བརྡ། འབུར་དུ་ཐོན་པའི་རྒྱལ་ཆེན་སྡེ་ལྔ་ནི། ཕྱོགས་བཞི་བར་ཆད་སྲུང་བར་བྱ་བའི་བརྡ། གཞན་ཡང་རང་བྱོན་མང་དུ་གསལ་བ་དེ། སྣང་སྲིད་ལྷ་དང་ལྷ་མོ་བཅས་པ་སྟོན་པའི་བརྡ། ད་དེ་ནི་ཡང་གསུང་གི་རྟེན་རྣམས་བཤད་པར་བྱ་བ་ནི། ཕོ་བྲང་དབུས་ཀྱི་ཧཱུྃ་ཆེན་གསལ་བ་དེ། ཡི་དམ་ལྷ་ཡི་རྗེས་སུ་འཛིན་པའི་བརྡ། ཡིག་དྲུག་རང་བྱོན་རྡོ་ལ་འཁྲུངས་པ་ནི། རིགས་དྲུག་སེམས་ཅན་སྡུག་བསྔལ་སྐྱོབ་པའི་བརྡ། ཕ་བོང་ལོགས་སུ་འབྲུ་གསུམ་རང་བྱོན་ནི། འགྲོ་བའི་སྒོ་གསུམ་བྱིན་གྱིས་རློབ་པའི་བརྡ། བྱེ་གཡོན་གསུང་གི་ས་བོན་གསལ་བ་ནི། ཆོས་རྣམས་མ་ལུས་གསལ་བར་སྟོན་པའི་བརྡ། རྒྱལ་ཆེན་གཡས་ན་དྲག་དམར་ཐུགས་སྲོག་ཧཱུྃ། སྡེ་བརྒྱད་དམ་ཚིག་མ་ལུས་བཟློག་པའི་བརྡ། བྲག་དེའི་གཡོན་ན་ཧཱུྃ་ཆེན་གསལ་བ་དེ། བདེ་གཤེགས་ཐུགས་ཀྱི་དངོས་གྲུབ་སྩོལ་བའི་བརྡ། ཡིག་དྲུག་མང་པོ་གང་དུའང་གསལ་བ་དེ། འགག་མེད་གསུང་གི་རང་སྒྲ་སྒྲོག་པའི་བརྡ། ཐུགས་ཀྱི་རྟེན་རྣམས་ཀྱི་ལེགས་པར་བཤད་པ་ནི། ཕུ་ན་གངས་རི་མཆོད་རྟེན་ལྟར་ཆགས་པ། མི་བརྗེད་ལྷ་ཡི་རྗེས་སུ་འཛིན་པའི་བརྡ། ནུབ་རི་མཆོད་རྟེན་ཁང་བརྩེགས་གསལ་བ་ནི། མཐོང་དོན་བྱང་ཆུབ་ལམ་ལ་བགྲོད་པའི་བརྡ། གནས་དེའི་གཡོན་དུ་ཕུར་པ་བྲག་ལ་ཐིམ། མི་མཐུན་བར་ཆད་དབྱིངས་སུ་བསྒྲལ་བའི་བརྡ། ཡོན་ཏན་རྟེན་རྣམས་ལེགས་པར་བཤད་པ་ནི། སྒྲུབ་གནས་མཐིལ་ལ་ཆོས་ཀྱི་གཏེར་མཛོད་འདི། འགྲོ་ལ་ཅི་འདོད་དངོས་གྲུབ་སྩོལ་བའི་བརྡ། རྡོ་ལ་ནོར་བུ་རང་བྱོན་གསལ་བ་ནི། འདོད་ཡོན་རྒྱུན་ཆད་མེད་པར་འབྱུང་བའི་བརྡ། ཐུབ་པའི་གཡོན་གྱི་ཞབས་རྗེས་གསལ་བ་དེ། དེ་རིགས་འགྲོ་བའི་སྡིག་སྒྲིབ་དག་པའི་བརྡ། པདྨའི་སྒྲུབ་ཕུག་ངོ་མཚར་ཅན་ལྡན་དེ། དག་པ་ལྷ་ཡི་ཕོ་བྲང་མངོན་སུམ་ཡིན། དེ་ཡི་ནང་ན་པདྨའི་ཞབས་རྗེས་གསལ། རི་བྲག་བདེ་མཛད། བདེ་མཛད་ཞིང་དུ་བགྲོད་པའི་བརྡ། ཐིག་ལེ་རྟེན་གྱི་ལན། ད་ཐིག་ལེ་རྟེན་གྱི་རྣམས་ལ་ལེགས་པར་བཤད་པ་ནི། གནས་ཀྱི་མཐིལ་དུ་དུང་དཀར་གཡས་འཁྱིལ་གསལ། སྙན་པའི་བ་དན་ཕྱོགས་བཅུར་འགྲོ་བའི་བརྡ། སྲིད་རྩ་མཉམ་པའི་དུར་ཁྲོད་རྔམ་ལྡན་དེ། དམ་ཅན་སྲུང་མས་སྲུང་སྐྱོབ་བྱེད་པའི་བརྡ། རྫ་བྲག་མང་པོ་མཐའ་ནས་བསྐོར་བ་ནི། བུ་སྟོན་བསྟན་པ་ཕྱོགས་བཅུར་རྒྱས་པའི་བརྡ། རྩ་བ་བྲག་ལ་ལྷུན་དུ་ཆགས་པ་དེ། གསང་ཆེན་དོན་ལ་འགྱུར་བ་མེད་པའི་བརྡ། རི་དྭགས་དར་དཀར་གཡོ་བ་བརྐྱངས་འདྲ་དེ། སྒྲུབ་བརྒྱུད་བསྟན་པ་མི་ནུབ་དར་བའི་བརྡ། ཁྲོད་ཀྱི་རྫིང་བུ་དྭངས་པའི་བསིལ་སྒྲ་ནི། སྐྱེ་འགྲོ་ཉོན་མོངས་དྲི་མ་སྦྱོང་བའི་བརྡ། རྫ་རི་མནྡཱ་ར་སྤུངས་ལྡན་ཆགས་པ་ནི། སྣོད་བཅུད་ཞིང་ཁམས་བཀོད་པ་རྫོགས་པའི་བརྡ། མཐའ་ན་བྲག་རི་སེང་དང་འགྱིང་བ་ལ། མགོ་བརྙན་སྣ་ཚོགས་གཟུགས་སུ་ཤར་བ་ནི། དགྲ་བགེགས་བར་ཆད་མ་ལུས་སྲུང་བ་དང་། རྣམ་བཞིའི་ཕྲིན་ལས་འབད་མེད་སྒྲུབ་པའི་བརྡ། ལ་སྟོད་ལྷོ་ཕྱོགས་སྒྲུབ་གནས་ཀུན་གྱི་དབུས། མངོན་པར་མཐོ་བའི་རོང་བུ་གངས་ཀྱི་རྫ་ཞེས་གྲགས། ཕུ་ནི་ཟིན་ཐོ་མཐའ་ནི་གངས་མཚོ་བསྐོར། མདའ་ནི་མ་ཞོ་ཕྱག་རྒྱ་ལྟ་བུ་བསྣོལ། གནས་དོན་ཨེབ་ལ། གནས་དོན་ཨེབ་ལ་བམ་ཡིག་བཞུགས་པ་ལྟར། གནས་འདིའི་རྫ་དང་བྲག་རི་བརྐོ་བ་ནི། སྤྲུལ་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་སོགས། གནས་མཆོག་འདི་ཡི་ཡོན་ཏན་བརྗོད་པ་ལས། མདོ་ཚུལ་ས་བོན་ཙམ་ཞིག་འདི་སྤེལ་བས་འདི་སྤེལ་ལགས་པས། སྐལ་ལྡན་ལས་འཕྲོ་སད་པའི་གང་ཟག་རྣམས། དད་ཅིང་མོས་པས་བསྐོར་བ་ལན་གསུམ་གྱིས། ཚེ་རབས་ལས་ངན་བསགས་པའི་སྡིག་སྒྲིབ་བྱང་། མཆོད་སྤྲིན་འཁྲུ་ཞིང་སྒྲུབ་ལ་བརྩོན་པ་ན། རྒྱལ་བ་སྐུ་དངོས་པདྨས་རྗེས་སུ་བཟུང་། རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་འགྱུར། ཞེས་གོང་ས་རྣམ་རྒྱལ་མགོན་པོའི་ཐུགས་སྲས་མཐུ་སྟོབས་རྣམ་རྒྱལ་གྱིས་གནས་སྒོ་ཕྱེ་བ་ནས་བཟུང་གྲུབ་པ་བརྙེས་པའི་སྐྱེས་བུ་དམ་པ་དུ་མ་གནས་བྱིན་གྱིས་བརླབས་ཏེ། རྡོ་ཕ་བོང་ལ་ཞབས་རྗེས་གསལ་བོར་བཞག། རྣལ་འབྱོར་མ་བྱང་ཆུབ་སྒྲོལ་མ་ལ་སྐྱིད་གྲོང་ཇོ་བོ་མངོན་སུམ་དུ་མཇལ་ནས་མཇལ་ཏེ་ཇོ་བོ་བྲག་ལ་ཐིམ་པའི་རང་བྱོན་ལ་སོགས་པ་ལོ་རྒྱུས་མང་དག་ཞིག་ཡོད་འདུག་པ། འདིར་མདོར་བསྡུས་ཀྱི་མིང་འདི་ཞུ་མ་ཐུབ། རྒྱས་པ་མཁྱེན་འདོད་ཡོད་ན་གནས་ཡིག་དད་པའི་རྫོང་གདན་ལ། རྫོང་གདན་གཡག་གི་ངར་སྒྲ་ལ་གཟིགས་རོགས་གནང་། ངས་ཨ་མདའ་ཤོད་གོང་ས་ལ་སྟོད་བཤེས་སྤྲིང་ནང་གི་གནས་དེ་རྣམས་ལ་སློབ་དཔོན་པདྨ་འབྱུང་གནས། རྗེ་བཙུན་མི་ལ་རས་པ། ཕ་དམ་པ་སངས་རྒྱས་རྒྱ་གར་བ། མ་གཅིག་ལབ་ཀྱི་སྒྲོན་མ། རྒྱལ་བ་རྒོད་ཚང་པ། རྒོད་ཚང་མགོན་པོ་རྡོ་རྗེ། སྲས་གུ་རུ་ཆོས་དབང་། ལྷ་གདོང་རྒྱལ་བ་ཡང་དགོན་པ། ཆོས་རྗེ་རྒྱལ་བ་ཀོ་བྲག་པ་ལ་སོགས་པ་གྲུབ་ཐོབ་80་ཞབས་ཀྱིས་བཅགས་པའི་སྒྲུབ་གཉེར་བླ་མ་མཁའ་འགྲོ་སྤྲིན་དང་ལྡན་པའི་ཚོགས་ཁང་བྱིན་གྱིས་བརླབས་པ་དེ་རྣམས་མཇལ་བ་ཙམ་གྱིས་སྡིག་སྒྲིབ་དག་ཚུལ་ངན་སོང་བྲལ་བའི་གནས་སུ་ཁྱད་པར་ཡིན་པ་ལགས་སོ། ད་དེ་ནི་ངས་མར་སྙན་སེང་ཞུ་ཡ་ཅིག་ལ། དིང་རི་སྒང་ཁ་གི་ལྷོ་ཕྱོགས་སུ་ཡོད་པའི་དེ་ས་དགེ་བཀའ་རྙིང་གི་དགོན་པ་དེ་གྱད་དེ་མར་སྙན་སེང་ཞུ་གི་ཡིན། དང་པོ་རྫ་དུམ་བུ་མདོ་སྔགས་ཆོས་གླིང་། གཉིས་པ་སྐྱིད་ལུང་དགོན་པ། འུ་ཤར་དགོན་པ། བཀྲ་ཤིས་སྨོན་གདོང་དགོན་པ། རོང་ཆུང་དགོན་པ། བྱང་ཆུབ་ཐར་གླིང་དགོན་པ། རོང་བུ་དགོན་པ། དགེ་འདུན་བཙུན་པ་རྣམས་ཀྱི་སྒྲུབ་གནས་བྱིན་གྱིས་བརླབས་པ། བྲག་སྟོད་རྙིང་མའི་དགོན་པ། བྲག་ཕྲུག་སྐུ་ཕྲེང་རིམ་བྱོན་གྱི་རྟེན་གཙོ་ལྷ་ཁང་། ཕད་ཕྲུག་རྙིང་དགོན་ཆོས་ཕུག་དགོན་པ། བྲག་སྟོད་སྒྲོལ་མ་གསུང་བྱོན་ལྷ་ཁང་། དཔའ་ལུང་དགོན་པ། དཔའ་ལུང་བསམ་གླིང་དགོན་པ། དཔའ་གསུམ་རྫ་ཕུག་དགོན་པ། སྒང་དྲུག་རྫོང་རི་དགོན་པ། ཁ་རི་རིན་པོ་ཆེ་གདན་ས་གྲོང་དཀར་ཁ་རི་དགོན་པ། ཐོས་བསམ་གླིང་དགོན་པ། དགོན་པ་དཀར་པོ། རྒྱ་ཤུག་བཙན་དགོན། ཁ་དར་བུམ་ཐང་བླ་བྲང་། སྐུ་ཡི་བླ་བྲང་དགོན་པ། ཡུར་བ་ཆོས་སྡེ་དགོན་པ། ཤར་ལུང་དགོན་པ། ཤར་ལུང་ཕུར་ལྷ་སྡིངས་དགོན་པ། བདེ་ཆེན་དགོན། རྒྱ་ལུང་དགོན་པ་བཅས་དགོན་པ་26་འདུག་ཟིན་འདུག་ངས་ད་ལྟ་བ་སྙན་སེང་ཞུས་འདི་ལ། ཨ་ནི་ངས་ད་སྙན་སེང་ཞུ་དུས་ཀུན་ཏུ་ང་རང་ལོ་རྒན་88་ལ་སླེབས་བྱས། ཨ་ནི་ཏོག་ཙམ་ཡ་ཆམ་པ་ཕོག་པའི་བཟོ་འདྲ་ཡ་སྐད་དེ་གས་དེ་ག་ལྟ་བུའི་བཟོ་འདྲ་ཅིག་འདུག་དེ་ཡང་བ་དེ་སེམས་ཡ་ཡག་པོ་འདྲ་དེ་འདྲ་མ་གསན་པ་ཡོད་ན་དེ་ལོ་རྒན་ལ་ཡ་སོང་གི་དེ་སྐྱོན་རེད། ཨིན་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་ཁ་ས་ད་སྔ་མ་ངས་གང་ཞུས་ཡོད་རེད་ཟེར་ན། ནི་དིང་རི་སྒང་ཁ་དཀྱིལ་དུ་བཞག་ནི་ཕྱོགས་བཞི་གི་ནང་ལ་ཡོད་པའི་གི་དགོན་པ་དང་གནས་ཀྱི་ལོ་རྒྱུས་གསལ་བཤད་ཞུ་གི་ཡིན་ཟེར་སྔ་མ་དེ་ཁས་ལེན་ཞུས་པ་ཡིན། དེ་ནས་ངས་ཕྱོགས་རེ་རེ་ལ་ཕྱོགས་རེ་རེ་བྱས་ནས་རང་ཉིད་ནི་ཕྲན་བུ་ཤེས་པ་རྣམས་ལྷག་བསམ་རྣམ་དག་གི་ཐོག་ནས་གསལ་བཤད་ཞུས་པ་ཡིན། གང་ཕྱོགས་རེ་རེ་ཉི་མ་རེ་རེ་བྱས་ནས་ཉི་མ་བཞི་གསལ་བཤད་ཞུས་པ་ཡིན། དིང་རིའི་སྐྱེ་ཁ་རྫོང་ལྔ་ཆ་ནང་ལ་གོང་ས་ས་དགེ་བཀའ་རྙིང་གི་དགོན་པ་གྲངས་111་ཙམ་ཡོད་འདུག་གུས་ནས་གང་ཤེས་ཀྱི་དགོན་པ་མ་ལུས་པ་གསལ་བཤད་ཞུས་པ་ཡིན། བཤེས་སྤྲིང་རྫོང་ལྔ་ས་ས་རྒྱ་ཆེ་བས་གུས་ནས་མ་ཤེས་པའི་དགོན་པ་འགའ་ཤས་ལུས་སྲིད་པས། གལ་སྲིད་ཆད་ལུས་བྱུང་ཡོང་ན་དགོངས་དག་ལན་བརྒྱ་ཞུ་ཡས་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་སྟེ། གྲུ་འཛིན་ནོར་བུའི་ཕོ་བྲང་པོ་ཏཱ་ལར་ཞབས་སོར་བདེ་འཁོད་ཐུབ་ཅིང་། བོད་དོན་བདེན་མཐའ་མྱུར་དུ་གསལ་ནས་བོད་གཞིས་བྱེས་མཉམ་འཛོམས་ཀྱི་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ། གུས་དིང་རི་དྭངས་ཤར་ཡོན་ཏན་རྒྱ་མཚོ་ནས་ཕྱི་ལོ་2023་ཟླ་བ་གང་རེད། ཟླ་བདུན་པ། ཟླ་བ་བདུན་པའི་ཏ་རིག་ག་ཚོད་རེད། ཚེས་20། ད་ཟླ་བ་བདུན་པའི་ཏ་རིག་20་ལ་དེ་བ་ཅེ་ཐུགས་སྲས་ཞུས་པ་ཡིན། དེ་ཁ་ཚ་ཚེས་གྲངས་དེ་ལམ་སང་དྲན་མ་སོང་བ་བྱས་ཅིག་གོ་དགོངས་དག།